དང་པོ་དེ་ཨ་ནི་སྐུ་མགྲོན་རྣམ་པ་ལྷན་རྒྱས་རེད། ཨ་ནི་ད་རེས་ཀྱི་འོས་མི་སྤྱི་འཐུས་ཀྱི་མི་ནང་བཞེངས་པ་བཞེངས་རེད། ཨ་ནི་དེའི་ནང་སྤྱི་འཐུས་ནང་བཞེངས་དགོས་ཀྱི་རྒྱུ་མཚན་ག་རེ་ཡིན་པ། ཨ་ནི་གལ་སྲིད་རྣམ་པ་སྤྱི་འཐུས་ནང་དངོས་སུ་ཕེབས་ཡོད་ན་དེ་གའི་སྐབས་ནས་ཨ་ནི་སོ་སོ་ངོས་ནས་ཅིག་དམིགས་བསལ་གྱི་འཆར་གཞི་དང་ཨ་ནི་དེ་འདྲ་ག་རེ་ག་རེ་ཡོད། དེ་དང་ཆབས་ཅིག་ཏུ་ཨ་ནི་སོ་སོ་སྒེར་གྱི་ལོ་རྒྱུས་ཨ་ནི་མདོར་བསྡུས་ཅིག་བྱས། ཨ་ནི་སྐར་མ་5འི་ནང་ཨ་ནི་སོ་སོ་སྒེར་ངོ་སྤྲོད་བྱེད་པའི་སྐབས་ནས་རིམ་པ་དེ་འགྲོ་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་ཚོ་དེ་ཨ་ནི་དེ་རིམ་པ་དང་པོ་དེ་འགྲོ་གི་ཡིན། དེ་དུས་ཚོད་ད་རྣམ་པ་བཞིའི་ནང་ནས་ཨ་ནི་དང་པོ་དེ་ཨ་ནི་ཁོང་ ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ང་ལ་འདི་འདྲ་ཞུ་བ་ཐུགས་རྗེ་ཆེ། ག་རེ་ཟེར་འོས་ཤོག་ཡོད་དུས་འདི་ནི་གོ་སྐབས་ག་ཚོད་བྱུང་ན་ཡག་པོ་རེད། སྤྱིར་བཏང་འོས་ཤོག་ནང་ལ་ཞུགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན་རྒན་ཡོལ་འགྲོ་བ་རེད། ད་ལོ་ཟླ་བ་9པ་ནང་ལ་ང་རྒན་ཡོལ་འགྲོ་བ་རེད། རྒན་ཡོལ་འགྲོ་ཚར་དུས་ད་ལས་ཀ་བྱེད་དགོས་ར། སྔོན་མ་ནས་ང་རང་ཆ་རྒྱུས་ནས་དྲ་རྒྱ་དང་དེ་འདྲ་བཟོ་ཡག་ཡིན་དུས་དེ་ནི་ད་ང་ཚོ་ཕ་ཡུལ་གཅིག་པ་དང་གྲོགས་པོ་དང་དེ་འདྲ་མང་པོ་ཅིག་གིས་ཁྱོད་རང་དེ་ཆབ་སྲིད་ཐོག་ལ་ཉམས་མྱོང་མང་པོ་ཡོད་རེད། སྤྱི་འཐུས་ནང་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར་ཁོ་ཚོ་ནས་བཤད་རེད། སྤྱི་འཐུས་ནང་འགྲོ་ཡག་དེ་དེ་ལས་སླ་བོ་བྱེད་ཀྱི་མ་རེད། སྤྱིར་བཏང་ང་དེ་བོད་གཞུང་ལོ་30་30་ཙམ་ཅིག་ལས་ཀ་བྱས་ཡོད་རེད། ལས་ཀ་ཆ་ཚང་དེ་རྒྱ་ཡིག་དང་རྒྱ་མི་དང་འབྲེལ་བ་ཡོད་པ་ལས་ཀ་ཉག་ཅིག་བྱས་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་གཞིས་ཆགས་དང་དེ་ཚོ་འགྲོ་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ཕལ་ཆེར་འབྲེལ་བ་ཡོད་མ་རེད། ཆབ་སྲིད་དོ་སྣང་བྱེད་མཁན་དེ་ཙམ་ཡིན་ན་ཁ་ཤས་ང་ཤེས་ཀྱི་ཡོད་ཀྱི་རེད་མ་གཏོགས་དམིགས་སུ་ང་ངོ་ཁོ་རང་ཤེས་ཀྱི་མ་རེད། སྤྱི་འཐུས་ནང་འགྲོ་དགོས་ན་ངོ་ཤེས་དགོས་རེད་བ། མི་ཐུག་རྒྱུས་ལོན་དགོས་རེད་བ། དེ་ཚོ་ཡོང་ཡ་ཁག་པོ་རེད། དེ་ཀྱང་ཡོང་ཡ་སུ་ཡོད་མ་རེད། ད་ཡོང་གི་རེད་ཡོང་གི་རེད་ཟེར་ནས་ད་ང་ཚོ་གཙོ་ཆེ་ཕ་ཡུལ་གཅིག་པ་ཁ་ཤས་ཀྱིས་སྔོན་མ་ཡིག་ཆ་ཁོ་ཚོ་བཟོས་ནས་བཀྲམ་སོང་། དེ་ངས་ཡ་ཡ་བྱུང་སོང་དེ་འགྲིག་གི་རེད་ཟེར་བ་ཡིན་ད། བྱུང་གི་རེད་ད་དེ་འདྲ་བསམ་མ་དང་པོ་བྱས། དེ་ནས་གྲོགས་པོ་ཁ་ཤས་བཀྲམ་སོང་། གྲོགས་པོ་དེ་ཚོ་བཀྲམ་དེ་མི་མང་པོ་ཤེས་ནས་དེ་ནས་ཁ་པར་བཏང་དེ་ནས་མང་པོ་སླེབས་ནས། ཨོ་ད་དངོས་གནས་ཀྱི་འགྲོ་གི་ཡོད་ས་རེད་བསམ་བསམ་འདྲ་ཞིག་ཡོད་རོ། ཨོ་དེ་འདྲ་བྱུང་བ་རེད། དེ་ནས་སྤྱིར་བཏང་ང་རང་དེ་སྤྱི་འཐུས་ལ་དེ་གྲོགས་པོ་ཚོ་དེ་འདྲ་ཕ་ཡུལ་གཅིག་པ་དང་དེ་ཚོ་སྤྱི་འཐུས་ནང་འགྲོ་གི་རེད་ཟེར་དུས་གལ་ཆེན་པོ་ཡིན་པ་དེ་ཤེས་ཀྱི་ཡོད། ག་རེ་རེད་ཟེར་ན། གོང་ས་མཆོག་གི་དེ་ཆབ་སྲིད་འགན་དབང་དེ་རྩིས་སྤྲོད་བྱས་ཚར་དུས་ད་རྩིས་སྤྲོད་བྱས་ན་ཆབ་སྲིད་འགན་དབང་དེ་ནང་ལོགས་དེ་དུམ་བུ་གཉིས་ཡོད་རེད། གཅིག་ཁྲིམས་བཟོ་གཅིག་འཛིན་སྐྱོང་རེད། འཛིན་སྐྱོང་དེ་སྲིད་སྐྱོང་ལ་རྩིས་སྤྲོད་བྱས་པ་རེད། ཁྲིམས་བཟོ་དེ་སྤྱི་འཐུས་ལ་རྩིས་སྤྲོད་བྱས་པ་རེད། ད་དེ་ཚོའི་ཐོག་ནས་དེ་ནི་འགན་ཆེན་པོ་ཆགས་འདུག་ར་སྤྱི་འཐུས། སྔོན་མ་ནས་ཡིན་ན་ག་རེ་ཟེར་བོད་ཀྱི་རྒྱལ་པོ་ཡིན་ཟེར་ནི་མོ་བོད་ཀྱི་བདག་པོ་ཟེར་ནི་སྐུ་མདུན་ཡོད་དུས་ང་ཚོ་སྤྱི་ཚོགས་ནང་ལ་ག་འདྲ་མོ་ག་འདྲ་ཅིག་རྙོག་དྲ་འདྲ་བྱུང་བ་ཡིན་ན་ཅིག་ཕྲུ་གུ་ཕ་མ་ཡོད་པ་ནང་བཞིན་ཡང་ཞུ་ས་དང་གཏུག་ས་དང་ཐག་བཅད་མཁན་ཅིག་ཡོད་རེད་བ། ད་མ་འོངས་པ་ང་ཚོ་ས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 ོ་ཐག་བཅད། ང་ཚོ་ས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 ོ་གི་དབྱེ་བ་བྱས་ལམ་མདུན་ལམ་དུ་སོ་སོ་སོ་བཙལ་ནས་ད་ལམ་ཁ་དེ་འགྲོ་དགོས་ཀྱི་རེད། འགྲོ་དགོས་དུས་ད་དེ་ག་འདྲ་ཅིག་འགྲོ། ག་བར་འགྲོ་ཡ་ཡིན། ད་དེ་ཚོ་ཚང་མ་སྤྱི་འཐུས་ཀྱིས་ཐག་བཅད་དགོས་རེད། སྤྱི་འཐུས་ཀྱིས་ཁྲིམས་བཟོ་དགོས་རེད། དེ་བྱུང་ད་དེ་རྦད་དེ་གལ་ཆེན་པོ་ཞིག་ཆགས་བསྡད་རེད། དེ་ཚོ་ཐོག་ལ་ནུས་པ་སྟོན་ཐུབ་ཡིན་ན་སྤྱིར་བཏང་ང་རང་དེ་ཉམས་མྱོང་བསགས་ཡོད་རེད། དེ་ནས་ལྷག་པར་དུ་ད་བོད་ཀྱི་འཐབ་རྩོད་དང་དེ་ཚོ་ཐོག་ནས་བཤད་ཡོད་ན་རྒྱ་ནག་དང་དེ་ཚོ་འབྲེལ་བ་དེ་ཚོ་ཐོག་ནས་ཁྱེད་ཀྱི་ནུས་པ་ཏན་ཏན་སྟོན་ཐུབ་རེད་བསམ་སོ་སོ་སོ་ཀྱི་ཡིད་ཆེས་འདྲ་དེ་བྱས་ཏེ་དེ་བྱུང་། ལོ་60་བརྒལ་ཚར་རེད། ལོ་62་བརྒལ་ཚར་རེད། རྒན་ཡོལ་དུས་ཚོད་ཟིན་ཚར་དེ་གཟུགས་པོ་ནི་ཡག་ཐག་ཆོད་ཡོད། དེ་བཞིན་ནང་ལ་བསྡད་དེ་ཅིག་དྲ་རྒྱ་འདྲ་དེ་ནི་སྤྱི་འཐུས་ནང་ཞུ་ཡག་དེ་དེ་ནི་བྱས་ནས་ད་འོས་ཤོག་དེ་ནི་ཅིག་ཐོབ་རེད་བསམ་མ་སོང་། དེ་གི་སྔོན་མ་སྔོན་འགྲོ་སྐབས་སུ་མི་དེ་བཅར་འདྲི་བྱེད་དགོས་ཟེར་དུས་ངས་མིན་ཟེར་དེ་ག་རེ་རེད་ཟེར་ན་ཅིག་ཐོབ་གི་མ་རེད་བསམ་སོང་། མ་ཐོབ་པ་ཡིན་ན། ཅིག་མང་ཐག་ཅིག་བཤད་པ་བྱས་སང་ཉིན་གྲངས་ཀ་ནང་མེད་ན་དཔེ་བཞག་རོགས་ཞལ་འདྲི་བཞག་རོགས། དེ་སང་དེ་ཁ་མ་གྲགས་དེ་ང་མིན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 ་རྐྱང་རྐྱང་ཟེར་བསྡད་ཡོང་རེད། མིན་དེ་ན་སང་ཡུལ་བསྡད་པ་ཨང་ཀི་12་ལས་ཨང་ཀི་12་ཟེར་ད་སྤྱིར་བཏང་དེ་འོས་ཤོག་ནང་ཞུགས་མཁན་མི་མང་པོ་ཞིག་མི་འདུག་སྔོན་མ་ང་བུ་མོ་གི་འཛིན་གྲྭ་ནང་ཡིག་ཚད་བཏང་བ་རེད། ཨ་ང་ཡིག་ཚད་ཨང་དྲུག་པ་ཡིན་ཟེར། ཨ་ལས་ཡག་པོ་སླེབས་འདུག་བསམ་སོང་། སློབ་མ་ག་ཚོད་ཟེར་བདུན་ཡོད་རེད་ཟེར། དེ་འདྲ་བོ། ཨང་ཀི་12་ཟེར་དུས་དོན་ནི་འོས་ཤོག་ནང་ཞུགས་མཁན་22་མ་གཏོགས་མི་འདུག་ཨ། ད་ཡ། དེ་འདྲ་རེད། འོན་ཀྱང་ང་རང་སྔོན་མ་ནས་དེ་འདྲ་སླེབས་རེད་བསམ་མ་སོང་། དེ་གི་ཨང་ཀི་12་རེད་ཟེར་སེམས་ཤུགས་ཕམ། དེ་འདྲ་བྱས་སོང་། འོ་ཡང་བསྐྱར་ཅིག་བལྟས་པ་ཡིན་ན། སྔོན་མ་དང་དེ་ཚོར་བསྡུར་བ་ན་མི་སྟོང་ཕྲག་གཉིས་ཙམ་ཅིག་ཆད་པ་འདུག་ཨ། ཡང་སེམས་ཤུགས་ཆག་དེ་རེད་འདུག་འོན་ཀྱང་ད་དེ་དུས་དེ་ནས་ཡང་དཀའ་ངལ་ཅིག་ག་རེ་རེད་ཟེར་ན། ད་ག་ནས་ཡོང་གི་ཡོད་ཟེར་ན་དེ་ཕ་ཡུལ་གཅིག་པ་གྲོགས་པོ་ཚང་མ་ད་དཔེ་ཞུགས་ཚར་རེད། དགའ་གི་དགའ་གི་རེད། སྡུག་གི་སྡུག་གི་རེད། ད་ཁྱོད་ཡིན་གཅིག་མ་བྱས་ན་དེ་ནི་ཞན་པ་རེད། ངོ་ཚ་རེད། ཁ་ཕོ་རེད་ཟེར་མང་པོ་བཤད་ཡ་འདུག་ད་སེམས་ཤུགས་སྤར་མཁན་མང་པོ་ཞིག་འདུག་ཨ། དེ་བཞིན་ག་རེ་ཟེར་ན་ཅིག་ཆབ་སྲིད་ལས་ཀ་བྱས་ན་འདྲ། སྤྱི་ཚོགས་ལ་ཞབས་ཞུ་ཡིན་ན་འདྲ། རོགས་པ་དང་དེ་ཚོ་སེམས་ཤུགས་སྤར་ཡ། སྤོབས་པ་སྐྱེ་ཡ། གལ་ཆེན་པོ་ཞིག་རེད་ཤག་ཁོ་ཚོ་སེམས་ཤུགས་སྤར་ཏེ་མཐའ་མ་འོས་ཤོག་ནང་ཞུགས་ཡ་བྱས་ནས་ཐག་བཅད་ནས་ད་ཨང་ཀི་12་རེད་འདུག་དེ་བཞིན་སྤྱིར་བཏང་སེམས་ཤུགས་ཏོག་ཙམ་འཕར་སོང་། སྔོན་མ་ནས་16་17་20ནང་ལ་ཟིན་གྱི་ཡོད་དམ་མེད་དམ་བསམ་སོང་། དེ་ཚོ་ཏན་ཏན་རྦད་དེ་ཡོང་གི་ཟེར་དུས་འོ་ཙི་དེ་རང་། དེ་ནས་སོ་སོ་ལོ་རྒྱུས་ངོ་སྤྲོད་བྱས་ན་ང་འདི་ཁམས་སྒ་བ་ལུང་པ་ཅིག་1963ལོ་བྱས་དུས། དེ་ནས་ལོ་28ཐོག་རྒྱ་གར་ཡོང་བ་ཡིན། ལོ་28ཐོག་རྒྱ་གར་ཡོང་ནས་ལོ་དེ་ལོ་དེ་ལ་སླེབས་ཡ་དང་བོད་ལྗོངས་ཀྱི་དེ་རྒྱ་ཡིག་ཡིག་ཚད་ཨང་དང་པོ་བཏང་ཡ། ཨོ་དེ་ང་ཏག་ཏག་ཐེ་ཤག་ཁེ་འདི་ཡིག་ཚད་ནང་ཞུགས་ནས་ཡིག་ཚད་ཨང་གཉིས་པ་ཐེ་བ་རེད། ཨང་དང་པོ་དེ་ང་ཚོ་ཀུན་དགའ་དྲུང་ཆེ་ཚེ་རིང་ལགས་རེད། ཨང་གཉིས་པ་ང་རེད། ང་ཚོ་དེ་བོད་ནས་གསར་འགྱུར། གསར་འགྱུར་ལས་བྱེད་ཁ་ཤས་ཀྱིས་ཐད་ཀར་བསྐུར་བ་རེད་མ་གཏོགས་ཡིག་ཚད་བཏང་ཡ་དེ་ང་ཚོ་ཨང་དང་པོ་ཡིན་ས་རེད། ལས་བྱེད་ཆགས་པ་རེད། ལས་བྱེད་ཆགས་ནས་འདི་ནས་ཐོག་མ་ཉམས་ཞིབ་ལས་ཀ་བྱེད་ཡ་ཡིན། ཉམས་ཞིབ་ནས་མི་འབོར་སྐོར་ལ་ཞིབ་འཇུག་བྱས་པ་རེད། ནས་དེ་རྐྱེན་ནས་རྒྱ་ཡིག་དྲིལ་བསྒྲགས་ལས་ཁུངས་ལ་རྒྱ་ཡིག་སྡེ་ཚན་བཙུགས་དུས་དེ་ང་རྒྱ་ཡིག་སྡེ་ཚན་ལས་ཀ་བྱས། བོད་དུ་ད་རྒྱ་ཡིག་སྡེ་ཚན་ཟེར་ན་དྲིལ་བསྒྲགས་ལས་ཁུངས་དེ་ཕྱི་འབྲེལ་ལས་ཁུངས་ཟེར། ཕྱི་འབྲེལ་ལས་ཁུངས་ནང་ལ་ཕྱི་ལོགས་སྒོ་བྱང་གཉིས་ཡོད་རེད། གཅིག་ཕྱི་འབྲེལ་གྱི་ཕྱི་སྡོད་རྒྱ་མིའི་འབྲེལ་གཏུག་སྡེ་ཚན་རེད། གཅིག་དྲིལ་བསྒྲགས་ཀྱི་བོད་གནས་གསར་འཕྲིན་རྩོམ་སྒྲིག་ཁང་རེད། ཕྱི་ལོགས་སྒོ་བྱང་གཉིས་ཡོད་རེད། ནང་ལ་མི་ང་གཅིག་པོ་ཡོད་རེད། མི་ཡོད་མ་རེད། ད་དེ་དུས་བོད་གཞུང་དེ་འདྲ་བྱེད་དེ་དཔལ་འབྱོར་དང་དེ་ཚོ་བཏང་ནི་རེད་བ། ད་དེ་ཚོ་དེ་འདྲ་ལས་ཀ་བྱས་དེ་འདྲ་བྱས་ཡོད་རེད། དེ་རྗེས་ནས་དེ་ནས་ཐའེ་ཝན་དོན་གཅོད་ཟམ་གདོང་རིན་པོ་ཆེ་སྐབས་ཐའེ་ཝན་དོན་གཅོད་བཏང་བ་རེད། ཐའེ་ཝན་དོན་གཅོད་བཏང་དུས་ད་སྐར་མ་5། ཨ་ལེ་ཨོ་ལགས་སོ། ཨོ་དེ་ནས་ཐའེ་ཝན་དོན་གཅོད་ཚུར་སླེབས་ཏེ་2021ལ་ཚུར་ཡོང་། ཡང་ཉམས་ཞིབ་ལས་ཁུངས་འགན་འཛིན་བྱས་བསྡད་པ་རེད། དེ་དུས་ཨང་དང་པོ་མི་འབོར་ཞིབ་འཇུག་བྱས་པ་རེད། ཉམས་ཞིབ་ལས་ཁུངས་དོན་རིང་ག་མི་འབོར་སྐོར་དེ་ཅིག་འགྲོ་ཐུབ་སོང་། ང་རང་ལེའུ་དེབ་དེ་ནི་འཛུགས། དེ་རྒན་ཡོལ་འགྲོ་བ་རེད། ལགས་སོ། དེ་ནི་ལ་དེ་བསོད་ནམས་སྟོབས་རྒྱལ་ནི་ཐབས་ཀྱི་ལ་དང་ཡང་ཁོང་སྙན་པོ་ཞེ་དྲག་ཏུ་མེད་ཡོད། དེ་ནི་ང་བགྲེས་ཡོལ་ཞིག་ཆགས་ནས་ལས་ཀ་དེ་ཚང་མ་ང་ལས་ཀ་དེ་ཡོད་ད་ལྟ་ལས་ཀ་དེ་ང་ད་ལྟ་བོད་གནས་ལྟ་ཞིབ་ཁང་ལ་ནི་ཉམས་ཞིབ་ལས་ཀ་བྱེད་ཡོད། ཨ་ནི་ད་ལོ་རྒྱུས་ད་དེ་སྤྱི་འཐུས་ལྷན་ཚོགས་ད་ལྟ་དེ་བཀྲམ་བཞག་རྒྱུ་དང་ཡོད་རེད། དྲང་པོ་བཤད་ན་རང་ད་ཁ་སང་ལངས་དགོས་དེ་ང་ཡག་པོ་ཞིག་བཤད་འོ་བསམ། ཁ་སང་ང་ཚོས་ད་ལྟ་སྤྱི་ཟླ་11འོས་བསྡུ་གི་གསར་འགོད་ད་འོས་བསྡུ་ལས་ཁང་གི་གསར་འགོད་གསལ་བསྒྲགས་བཏང་བ་དེ་རྗེས་ལ་སྤྱི་ཟླ་11གི་དཀྱིལ་ཙམ་ལ་ང་ཚོ་དེ་གཞུང་འཆར་གཞི་རྐྱེན་པས་འདི་སྐབས་ལ་སློབ་གྲྭ་མཐར་ཕྱིན་པ་ད་ཨ་ནི་ང་ཚོ་ད་གཞོན་སྐྱེས་ལངས་མཁན་ཁ་ཤས་ད་ཐུགས་མཉམ་དོན་དེ་ནས་ཨ་ནི་སྤྱི་ཚོགས་ནང་ལ་བཤད་དགོས་འདུག་ག་ཅི་ལབ་ན། ད་སྤྱི་ཚོགས་ནང་ལ་ད་སྔོན་མ་དང་མ་འདྲ་ད་ལོ་དོ་སྣང་མི་འདུག་ལོ་གཞོན་པ་དང་འདྲ་བའི་འཐབ་རྩོད་ཀྱི་དོ་སྣང་མེད་པ་ད་འདི་ལྟ་ང་ཚོ་ལས་འགུལ་སྤེལ་མཁན་དེ་ཚོ་ཧ་གོ་རོགས། ཨ་ནི་ད་སྤྱི་བཏང་གི་སྤྱི་ཚོགས་ནང་དུ་འགྱུར་བ་ཆེན་པོ་ཞིག་ཕྱིན་ཚར་ཤག་རྒྱ་གར་ནང་ལོགས་ལ་བོད་པ་དེ་ཉུང་དུ་འགྲོ་ཤག་ཨ་ནི་གཞོན་སྐྱེས་མང་བ་དེ་ཕྱི་རྒྱལ་དུ་སླེབས་ཤག་ཨ་ནི་སྤྱི་བཏང་གི་ཆབ་སྲིད་ལ་དོ་སྣང་མེད་རྒྱུ་རེད། སྤྱི་ཚོགས་ནང་ལོགས་ལ་སྔོན་མ་དེ་བྱས་ན་ད་རིང་དང་ད་ལ་ན་ད་ཕྱོགས་གཏོགས་དང་ཆགས་དེ་ནས་ཨ་ནི་ད་ཕྱོགས་གཏོགས་གཉིས་ཧ་ལམ་སྐད་ཆ་བཤད་ཀྱི་མེད་པ་ད་ལོ་ཡིན་ན། དམིགས་བསལ་གྱི་བགྲོ་གླེང་བྱེད་ཀྱི་མེད་པ་འདྲ་བོ་ཅིག་ད་གང་ལྟར་འོས་སློང་ག་མ་འགྲོ་ཟེར་ང་ལངས་ཀྱི་ཡོད་ཟེར་ད་སྔོན་མ་ཡིན་ན་ཡོང་གི་རེད། སྤྱི་ཚོགས་ནང་མི་ཡག་ག་བྱས་ན་ཚོགས་པ་དང་སུ་གི་ངོ་སྤྲོད་བྱས་ན་ཁོ་ཡག་པོ་སྤྱི་ཚོགས་ཕན་ཐོགས་པོ་རེད་ཟེར་ངོ་སྤྲོད་བྱས་ད་འདི་ལངས་ག་ཡོད་མ་རེད། ད་སོ་སོ་ངས་ང་བརྟན་པོ་མེད་མི་སེམས་ཁམས་བརྟན་པོ་མེད་ཀྱི་ང་ཡོང་ང་ལངས་གི་ང་འོས་སློང་ག་བྱེད་ཐུབ་ཐབས་ཐང་དེ་ཡོད་རེད། འདི་ད་འདི་ད་སོ་ཨེ་ཀའུན་ཊེ་བི་ལི་ཊི་ལབ་རེད། ད་སྤྱི་ཚོགས་འདི་ལངས་ག་མི་འདུག་མི་སོ་སོ་ལངས་ནས་བཤད་དགོས་འདུག་འདི་སྐབས་ལ་ང་ཚོ་གསལ་བསྒྲགས་ནང་དུ་གཙོ་བོ་ལངས་ཡ་དམིགས་ཡུལ་འདི་ད་ལྟའི་དུས་ཚོད་ལ་ཆབ་སྲིད་ནང་ལོགས་ལ་ང་ཚོ་བགྲོ་གླེང་མང་པོ་ཞིག་དགོས་ཀྱི་འདུག་སྤྱི་ཚོགས་ཀྱི་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་དེ་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་རེད། ང་རང་ཚོའི་ད་ལྟ་ཆབ་སྲིད་ཀྱི་གནས་བབ་དེ་ག་འདྲས་ཆགས་ཡོད་མེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་འགྲིག་གི་འདུག་བསམ་ནས་འགྲོ་བཞག་ཡ་ཅིག་ད་ཡོད་མ་རེད། ལོ་རྒྱུས་སྲིད་སྐྱོང་ཡང་ད་སྐབས་གསུམ་སླེབས་ཚར་རེད། དེ་ནས་ཡང་བསྐྱར་སླེབས་ཀྱི་རེད། ཡིན་ནའི་སྤྱི་ཚོགས་ཆབ་སྲིད་ཐོག་ནས་འགྱུར་བ་འགྲོ་གི་མེད་ན་ཨ་ནི་དེ་ད་ག་སེ་འཁྲབ་སྟོན་ཙམ་ཅིག་མ་གཏོགས་དངོས་གནས་ཀྱི་དམངས་གཙོ་གི་ཁེ་དབང་དང་དེ་འདྲ་བེད་སྤྱོད་བྱེད་ཀྱི་མེད་པ་དང་ཨ་ནི་བགྲོ་གླེང་ཡོང་གི་མེད་པ་དེ། དམིགས་བསལ་གྱི་ད་ལོ་སྲིད་སྐྱོང་གི་ཐོག་འོས་བསྡུ་འདྲ་བོ་བྱས་ན་ད་ཅིག་གང་ལྟར་བགྲོ་གླེང་མེད་པ་དེ་མི་མང་ནང་འཇམ་ཤུགས་ཤུགས་ངོས་ནས་ཨ་ནི་དམིགས་བསལ་གྱི་དབུས་གཙང་གི་འོས་བསྡུ་ད་ང་ཆ་ཤས་ལེན་མཁན་རེད། ང་ཚོ་མངོན་སུམ་དོད་པོ་ག་ཚོད་ན་འོས་སྤྱི་ཚོགས་མི་མང་རྩ་ནས་འགྲོ་བྱས་ནས་འོས་སློང་བྱས་ནས་སོ་སོ་གི་ད་ཅིག་གི་ངའི་འདུན་པ་འདི་ཡོད། འཆར་གཞི་འདི་ཡོད། ལས་ཀ་འདི་བྱེད་མཁན་སྤྱི་ཚོགས་ནང་ལ་གནས་སྟངས་འདི་རེད་ཤག་འདི་བཤད་ཀྱི་མི་འདུག་ཨ་ནི་རྒྱབ་ཀྱི་ཕྲུ་གུ་སྲིད་འཛིན་ཡང་ནི་རླུང་བུ་བཏང་རྐྱང་བཏང་བྱས་ནས་ཨ་ནི་ད་འོས་ཤོག་ཁ་སྒྱུར་བྱེད་བསྡད་དེ་ཤུགས་ཆེན་པོ་ད་ལྟ་དེ་ང་ཚོས་འོས་ཤོག་གི་ནང་མཐོང་གི་འདུག་གྲུབ་འབྲས་ནི་ཁ་སང་ཐེངས་མ་དང་པོ་དེ་ལྟ་ང་རང་འགྲོ་ཚེ་ན་ཡུན་རིང་པོ་ནས་ཨ་ནི་ད་མཐོ་སློབ་ནས་བཟུང་ད་ལྟ་བར་དུ་ད་ལྟ་ལས་འགུལ་བ་བྱས་ནས་གཅིག་ནས་ཉམས་ཞིབ་པ་ཡིན། གཉིས་ཀྱི་ཐོག་ནས་སོ་སོ་ཉམས་མྱོང་ཐོག་ནས་ད་ལྟ་དེ་ལ་ཆ་ཤས་ལེན་ན་ཨ་ནི་ཕན་ཐོགས་པོ་རེད་བསམ། དམིགས་བསལ་གྱི་བགྲོ་གླེང་བྱས་བྱུང་ན་ཨ་ནི་དམིགས་བསལ་གྱི་ད་ལྟ་གནས་སྟངས་འགྲོ་བྱས་ན་རེད་པ། ད་ཧ་ལམ་འོས་བསྡུ་ནང་ལོགས་ལ་དབུས་གཙང་སྤྱི་འཐུས་ལངས་མཁན་དེ་བཞིན་ད་རང་བཙན་བཤད་མ་ཆོག་པ་བཟོ་འདྲ་སྤྱི་འཐུས་འདི་བཤད་པས་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འགེལ་བ་ཟེར། ད་རེས་ད་དེ་རྒྱབ་ནས་རླུང་པོ་དྲག་དྲག་ཡིག་ཆ་མང་པོ་བཏང་དུས་ངས་མཐོང་སོང་། ངས་སྐྱབས་བཅོལ་དགེ་བཤེས་མི་ད་ད་འདི་དབུས་གཙང་ཌོཊ་ནེཊ་ལབ་ཡ་ཅིག་ན་འདི་ན་བཏང་གི་འདུག་བ། ད་མགོན་པོ་དོན་གྲུབ་ཡིན་ན་རང་བཙན་རྩོད་དགོས་རེད། ཁོ་རང་གི་རྒྱབ་ཇི་སྙེད་ཚང་མ་དཔེ་ད་དེ་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་འགེལ་གི་འོག་ལ་གདོང་དུ་བཤད་བྱས། ད་རྣམ་རྒྱལ་སྒྲོལ་དཀར་ལགས་ལ་ག་རེ་ཟེར། ད་གང་མིན་ཚེ་རེད་ཟེར། ཁ་སང་ད་འོས་བསྡུ་འགན་འཛིན་གྱི་དྲིལ་བསྒྲགས་བཏང་ཟེར་མ་བཅར་འདྲི་བཏང་ནས་ད་དུང་ཅིག་བཤད་དེ་ཉིན་འདུག་བྱས་ཙང་འདི་ཚང་མ་མི་སྒེར་ལ་གནོད་ཀྱི་རེད་བསམ་གྱི་མི་འདུག་དྲང་པོ་བཤད་ན་ད། སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་རིང་དབུ་མའི་ལམ་བཤད་དེ་ཉིན་འདི་ཚོ་དང་འདི་འདྲ་ཆ་དམིགས་བསལ་གྱི་ད་ལྟ་སྤྱི་འཐུས་ཀྱི་གྲོས་ཚོགས་འདི་ནང་ཆ་ཤས་ལེན་མཁན་མང་ཆེ་ཆུང་ཅིག་ད་འདི་ལག་ཆ་འདྲ་བོ་བྱེད་ཀྱི་ནི་ལངས་བསྡད་ཡ་ཚོ་མ་གཏོགས་དབུ་མའི་ལམ་ཡིད་ཆེས་ཡོད་རེད་བསམ་ཡོད་ངས་མཐོང་གི་མི་འདུག་ལ། དྲང་པོ་བཤད་ན་ད་ལྟ་འགྲོ་བསྡད་ཡོད་དེ་བྱས་དེ་ན་ཁེ་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་སོ་སོ་ལངས་ཡ་དེ་རང་བཙན་ཨེ་མ་རྩོད་ཀྱི་ཡོད་རེད་པ། དེ་ནང་བཞིན་གྱི་ད་ལྟ་ཡིན་ནའི་དེ་འདྲ་གི་བགྲོ་གླེང་ཅིག་བྱུང་ན་ཨ་ནི་ཆ་ཤས་ལེན་ནས་ང་ཚོའི་བསམ་ཚུལ་དེ་བཤད་ཐུབ་ཀྱི་རེད་བསམ་ནས་ལེན་ཡོད་རེད་པ། ད་ལྟ་ངོ་སྤྲོད་དེ་དེ་ག་ཙམ་གྱིས་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངོ་སྤྲོད་དང་དམིགས་ཡུལ་ཆ་ཤས་ཚང་མ་སྐར་མ་5་ནང་ལ་ལབ་དགོས་ན་ངེས་རེད་ཟེར་གྱི་ཡོད། ཚ་དཀའ་ལས་ཁག་པོ་འདུག་ལ། ད་ཡིན་ན་གང་མདོར་བསྡུས་ཞུ་ཆོག་ཅེས་པ། ད་ངའི་མིང་ལ་ཨོ་རྒྱན་སྐྱབས་ལབ་ཡོད། ང་སྐྱེས་ས་དེ་ཨ་མདོ་དཔའ་རིས། ཨ་མདོ་དཔའ་རིས་ནི། ད་ཨ་མདོ་ཡིན་ན་དཔའ་རིས་ལབ་ཡ་དེ་ས་ཆ་ག་བ་ཡིན་པ་ཧ་གོ་རེད། ད་ཡིན་ན་ཆོལ་ཁ་གཞན་པ་ཡིན་ན་དེ་དཀའ་ལས་ཁག་པོ་མི་འགྲོ་བསམ་གྱི་འདུག་བ། ད་ང་ཚོའི་བོད་ཀྱི་ས་ཁྲ་ཅིག་ཡོད་པ། དེ་གི་བྱང་ཤར་གྱི་ཕྱོགས་ལ་ད་ལྟ་ས་མཚམས་ད་ག་རང་ལ་རྡོག་རྡོག་ཅིག་ཐོན་བསྡད་འདུག་བ། ད་དེ་དཔའ་རིས་ལབ་དགོས། ད་རྒྱ་མི་དང་ས་མཚམས་རང་ལ་ཁེལ་བསྡད་ཡོད་པ། ཨ་ནི་ང་བོད་ནང་ལ་འཛིན་གྲྭ་7་པ་བར་དུ་འགྲོ། ཨ་ནི་97་ལོ་རྒྱ་གར་ལ་འབྱོར་ནས་ཨ་ནི་སུ་ཇཱ་སློབ་གྲྭ་བྱས། ཨ་ནི་དེ་ནས་གོ་པལ་པུར་བྱས། ད་ག་འདྲ་རྒྱ་གར་ལ་འབྱོར་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་ཡིག་རྒྱུགས་ཡོངས་སུ་རྫོགས་པ་ཚང་མ་ཨང་ཀི་དང་པོ་ལེན་མྱོང་ཡོད་པ། ཨ་ནི་ད་ག་ནང་བཞིན་ད་འཛིན་གྲྭ་10་པ་གི་རྒྱ་གར་རྒྱལ་ཡོངས་ཀྱི་CBSE་གི་སྤྱི་རྒྱུགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འཛིན་གྲྭ་12་ཡིན་པ་ཡིན་ན་ཨང་དང་པོ་ལེན་པ་དང་། བོད་པ་གི་སློབ་གྲྭ་ཡོངས་སུ་རྫོགས་པ་སློབ་གྲྭ་ཚང་མ་ནང་ནས་ཨང་ཀི་དང་པོ་བྱས། ཨ་ནི་དེའི་བར་དུ་ལོ་རྒྱུས་ནང་དུ་ཨང་ཀི་དང་པོ་ལེན་མྱོང་ཡོད་པ། དེ་འདྲ་སོང་ཙང་ཨ་ནི་ང་ལ་དགའ་ལྡན་ཕོ་བྲང་གི་སློབ་ཕྲུག་གི་གཟེངས་རྟགས་དེ་རག་མྱོང་ཡོད། འཛིན་གྲྭ་12་ཐོན་དུས། དེ་བྱས་ཨ་ནི་དེ་གི་རྗེས་ལ་ལྡི་ལི་མཐོ་སློབ་ད་ལྟ་Saint Stephen's College་ལ་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་བྱས། ཨ་ནི་དེ་གི་རྗེས་ལ་ནི་ལས་ཀ་ཡག་པོ་ཅིག་རག་ནི་ཀམ་པ་ནི་ཡག་པོ་ཅིག་ན་ལས་ཀ་ཡག་པོ་ཅིག་རག་ཙང་ལས་ཀ་འགོ་བཙུགས་ནས་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་མཉམ་དུ་མ་སི་ཊར་སི་ད་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་ཡ་རག་སོང་བ། ཨ་ནི་ད་ག་ནང་བཞིན་ད་རྒྱ་གར་གྲོང་ཁྱེར་ཆེ་ཁག་ཐོག་ནས་ད་ཨ་རི་བྱས་དབྱིན་ཇིའི་ཀམ་པ་ནི་ཆེན་པོ་དེ་འདྲ་ནང་ལ་ལས་ཀ་བྱས། ད་རིམ་པས་ཕྱིན་ཡར་ཡོང་ནས་ད་ད་ལྟ་བར་ད་ད་ལྟ་འདྲ་བོ་ཅིག་ན་མ་ནེ་ཇར་གོ་གནས་འདྲ་བོ་ཅིག་ཡིན་བ། ཀོན་ཊེག་མ་ནེ་ཇར་ལབ་ཡིན་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་2021་22་ཐོག་ལ་ཡང་དེ་BTSS་ལབ་ཅིག་ཡོད། ད་རྒྱ་གར་དང་བོད་རིགས་ཀྱི་མཛའ་མཐུན་གྱི་ཚོགས་པ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ད་སྲིད་བྱུས་ཀྱི་ཉམས་ཞིབ་པ་གི་ད་གོ་གནས་ཅིག་ནས་ལོ་2་ལས་ཀ་བྱས་རག་སོང་བ། ཨ་ནི་ད་ལོ་རྒྱུས་ཕལ་ཆེར་དེ་གམ་འགྲིག་གི་མེད་འགྲོ་ཟེར། ད་རྒྱུ་མཚན་ལངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་མདོར་བསྡུས་ཅིག་ཞུ་ཡིན་ན་བ། ད་སོ་སོ་གི་ལས་ཀ་དང་དེ་ཚོ་ཡག་ཐག་ཆོད་ཡོད་བ། འཚོ་བ་དེ་ཚོ་ཡག་ཐག་ཆོད་ག་ལ་ག་ཡོད། ད་ཡིན་ན་ཡང་ད་2021་22་དུ་བ་ཟེར་ནས་ད་ཅིག་སེམས་ཁྲལ་ལངས་ཡ་འགོ་བཙུགས་སོང་བ། སྤྱིར་བཏང་ད་ག་རེ་ལབ་ན་ད་སོ་སོ་གི་ལས་ཀ་ག་ལ་ཙམ་ཡག་པོ་འགྲོ་གི་ཡོད་པ་ཡིན་ན་ད་སེམས་པ་གཏིང་དུ་བ་ལ་ད་དངོས་གནས་ཁོ་རང་ད་ལྟ་བར་དུ་འདུག་ཆགས་ཡ་དེ་ད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བཙན་བྱོལ་བོད་གཞུང་གི་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་ཡོང་དུས་ཙམ་པ་ད་སོ་སོའི་འཚོ་བ་གང་ལ་དེ་འགྲོ་དེ་ན་འགྲིག་གི་མ་རེད་བསམ་གྱི་ཡོད་བ། ད་ཞབས་ཕྱི་ཏིས་ཞུ་ཡ་རག་སོང་། 2016་ལོ་ལ་དེ་གི་བོད་མི་དང་བླངས་ཞབས་ཞུ་ཁང་ལ་Tibet Corps་ལ་དེ་བརྒྱུད་ནས་ཨ་ནི་ཚོགས་དྲུང་ལས་ཁུངས་ནང་ལ་ལས་ཀ་བྱས་ནས་ཟླ་བ་ཁ་ཤས་ཤིག་བསྡད་ཡིན་བ། དེ་ཤུལ་ལ་ང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་བཅུག་སོང་། ངས་དེ་བསྒྱུར་ཡིན་བ། ད་ག་ནང་བཞིན་རང་ལུས་མེར་སྲེག་གི་དེབ་ཅིག་བསྒྱུར་ཡིན་དབྱིན་ཇི་ནང་ལ། ཨ་ནི་ད་ག་ནང་བཞིན་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་ཀ་གི་བར་ལ་ནང་ཁུལ་ནས་ཕར་ཚུར་ཡིག་ཆ་འདྲ་མིན་སྣ་ཚོགས་དེ་འདྲ་ཞིག་བསྒྱུར་བཅུག་སོང་། ངས་ད་ག་རང་བསྒྱུར་ཡིན་བ། དེ་འདྲའི་ཞབས་ཞུ་ད་ཅུང་ཙམ་ཅིག་ཞུ་ཡ་ཅིག་རག་སོང་། ཡིན་ན་ད་ཅིག་འདོད་པ་བཀང་མ་སོང་བ། དེ་འདྲའི་བྱས་ནས་ད་ལངས་དགོས་རྒྱུ་མཚན་གཅིག་དེ་བྱས། ཨ་ནི་གཉིས་པ་དེ་ག་རེ་ད་གི་ད་གི་ཞུ་བ་ནང་བཞིན་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་2011་ལོ་ལ་ད་སྐུ་དབང་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་ཚར་བའི་རྗེས་ལ་ད་ལོ་10་འགོར་མ་འགོར་གྱི་སྐབས་ལ་ང་ཚོའི་དམངས་གཙོ་དེ་འགོ་འཛུགས་ལུགས་འགྲོ་ལུགས་འགྲོ་གི་དཀའ་ངལ་དེ་འདྲ་སླེབས་བ། དེ་འདྲ་སོང་ཙང་ད་ཧ་ཅང་གི་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་སོང་བ། ད་ང་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ད་དགུང་ལོ་90་ཕེབས་ཚར་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ནས་ད་ཌེ་ཀེ་ཌི་ལོ་10་འགྲོ་མ་འགྲོ་ནང་ལོགས་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ད་ང་ཚོ་རང་མགོ་ཐོན་དགོས་ཀྱི་འདུག་བ། རང་མགོ་ཐོན་དགོས་དེ་ཧ་ཅང་གལ་ཆེན་པོ། དེ་འདྲ་སོང་ཙང་ད་ཁོང་ད་ལྟ་སྐུ་བཞུགས་པའི་སྐབས་སུ་ད་ང་ཚོ་གང་ཐུབ་ཐུབ་དཀའ་ལས་བརྒྱབ་ནས་བསམ་བློ་བཏང་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་རེད་བ། ད་ད་ལྟ་ང་ཚོ་དམངས་གཙོ་གི་སྒྲིག་འཛུགས་དེ་སྲ་བརྟན་ཅིག་བཟོ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་ཅིག་མཐོང་ནས། ད་ལངས་ཡ་དམིགས་ཡུལ་གཅིག་དེ་བྱས་རོགས། ཨ་ནི་ད་ག་ནང་བཞིན་ད་བསམ་བློ་མང་པོ་ཅིག་བསྒྲུབས་ནས་ད་ཆབ་སྲིད་ཀྱི་འཐབ་རྩོད་ཡར་རྒྱས་ག་འདྲ་གཏང་དགོས་རེད། ཤུགས་ཆེར་ག་འདྲ་གཏང་དགོས་རེད། དམངས་གཙོ་གི་སྒྲིག་འཛུགས་སྲ་བརྟན་སྒྲིག་འཛུགས་དེ་སྲ་བརྟན་ག་འདྲ་བཟོ་དགོས་རེད། ཨ་ནི་ང་ཚོ་གི་ད་ལྟ་དཔལ་འབྱོར་རང་རྐྱ་འཕེར་བ་ག་འདྲ་བཟོ་ཐུབ་དགོས་རེད། ཤེས་ཡོན་ག་འདྲ་བྱེད་དགོས་རེད། མི་འབོར་ག་འདྲ་བྱེད་དགོས་འཕེལ་རྒྱས་གཏོང་ཐུབ་དགོས། ད་དེ་ཚོ་ཚང་མ་ལ་བསམ་བློ་ཅིག་བསྒྲུབས་ནས་འཆར་གཞི་མང་པོ་ཅིག་ཁྱེར་ནས་ཡོང་ཡོད་རེད། ད་རྗེས་ལ་དྲི་བ་ཡོང་ན་དེ་འདྲའི་ང་ཞིབ་ཚགས་ཞུ་ཆོག་པ་བྱེད་པ། དེ་བྱས་ཨ་ནི་ད་གང་ལྟར་ད་སོ་སོ་ལ་ད་ལྟ་ད་ནུས་པ་ཅིག་ཐོན་ཡ་གི་ཡིད་ཆེས་དང་གདེང་ཚོད་ཅིག་ཡང་ཡོད། ག་རེ་ན་སྐད་ཡིག་བཞི་ཤེས་ཀྱི་ཡོད། སྐད་ཡིག་བཞི་ཧིན་དི་ད་ལྟ་ཉན་ཡ་དང་བཤད་ཡ་གང་ཐུབ་ཡོད། ད་ཡིན་ན་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་ལ་ད་ཐོགས་པ་མེད་ལ་ཞུ་ཡ། ད་དེ་འདྲའི་སྒང་ནས་ཞབས་ཞུ་ཅིག་སྒྲུབ་ཐུབ་ཡ་གི་གདེང་ཚོད་ཤུགས་ཆེན་པོ་ཅིག་ངང་ནས་ད་འདུག་བསམ་གྱི་ཡོད་ལ་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། དེ་བཞིན་ལ། ཐོག་མ་འདི་ལ་ཡ་ཚང་མ་ཐུགས་རྗེ་ཆེ་དང་། ཨ་ནི་ངའི་མིང་ལ་ཡ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ཨ་ནི་སེ་ར་བྱེས་ཀྱི་གྲྭ་པ་ཅིག་ཡིན། ད་རྩ་བའི་ངའི་ད་ལྟ་ང་སེ་ར་བྱེས་ཀྱི་ཨ་ནི་དེ་ག་སྐྱེས་ས་དེ་ནག་ཆུ་ཞིག་ང་རང་ངོ་སྤྲོད་འདྲ་བོ་དེ་འདྲ་རེད། རྩ་བའི་ང་98་ཀྱི་ལོ་ལ་ཡ་རྒྱ་གར་ལ་ཐོག་མ་འབྱོར་བ་ཡིན། ཨ་ནི་དེ་ནས་བཟུང་ནས་སེ་ར་ལ་སློབ་སྦྱོང་བྱས་ནས། རྩ་བའི་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་བྱས་པ་ཡིན་ན་ང་ཚོ་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་ད་རྩ་བའི་དེང་སང་ལྟར་ང་འདི་རེད། ང་ཚོ་གི་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་ཕར་ཕྱིན་རབ་འབྱམས་པ། དབུ་མ་རབ་འབྱམས་པ། བཟོ་རབ་འབྱམས་པ་ཟེར་དེ་འདྲ་ཡོད་རེད། ད་ལོ་དེ་ཚོ་ཅིག་ལོ་7་ལོ་10་དེ་འདྲའི་གི་སློབ་སྦྱོང་མཐོང་དགོས་ཡོད་རེད། འདི་ཚོ་ཚད་ལྡན་ཚུལ་མཐུན་གྱི་ཐོག་ནས་འདི་ཟེར་ནས་ལག་ཤེས་རག་བསྡད་པ་དེ་འདྲ་ཡིན། དེ་ག་ནང་བཞིན་2022་ཀྱི་ལོ་ལ་ཡ་དགེ་བཤེས་བཏང་འདུག་ཟིན་དེ་ཅི་རེད། ཨ་ནི་ད་རྩ་བའི་ང་རང་ད་གྲོས་ཚོགས་ནང་ལ་ཅིག་ལངས་དགོས་ཡོད་པའི་རྒྱུ་མཚན་འདི་ང་གྲྭ་པ་ཞིག་ཡིན། ང་གལ་སྲིད་གྲོས་ཚོགས་ནང་སླེབས་པ་ཡིན་ན་ང་ལ་ཁེ་བཟང་སྒེར་ལ་ཞིག་མི་སྲིད་ཁེ་བཟང་ཡོད་མ་རེད་ལ། མ་སླེབས་པ་ཡིན་ན་ཁེ་བཟང་ཡོད་མ་རེད། ད་དུང་ང་རང་གྲྭ་པ་ཞིག་ཡིན་པའི་ཆ་ནས་ང་ཆབ་སྲིད་ནང་མེད་པ་ཡིན་ན་ང་ཁེ་བཟང་ཆེ་ཡག་ངས་མཐོང་གི་འདུག་གསལ་པོ་མཐོང་གི་འདུག་ཡིན་པ་ཡིན་ན་ཡང་ང་ངེས་པར་དུ་ཅིག་ལངས་དགོས་འདུག་བསམ་པ་འདི་ངའི་དམིགས་ཡུལ་ཡིན། རྒྱུ་མཚན་གང་ཡིན་ཟེར་ན་ང་རང་ཚོ་སྐྱབས་བཅོལ་བ་རེད། བོད་ནང་ལ་བཞུགས་མཁན་གཞིས་ལུས་མི་མང་འདི་བཙན་གནོན་འོག་ལ་ཡོད་རེད། ང་རང་ཚོ་མང་ཚོགས་ལུང་པའི་ནང་ཡོད་རེད་དེ་ང་ཚོ་ལ་སྐྱབས་བཅོལ་རེད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་བགྲེས་པོ་དེ་འདྲ་ཞིག་ཕེབས་ཀྱི་ཡོད་རེད། ང་ཚོ་གི་སྒྲིག་འཛུགས་འདི་ང་ཚོ་གི་སྲ་བརྟན་མ་བྱས་པ་ཡིན་པ་ཡིན་ན། ད་ང་ཚོ་ཞག་པོ་ཞིག་བསྡད་སའི་ས་ཆ་ཡོད་མ་རེད་བསམ་པའི་ཚོར་སྣང་ཆེན་པོ་ཡོད། དཔེར་ན་ང་རང་ཚོ་གི་ལྡི་ལི་གྲོང་ཁྱེར་ནང་ལ་མི་ས་ཡ་མང་པོ་བསྡད་ཀྱི་ཡོད་རེད། ང་རང་ཚོ་སྐྱབས་བཅོལ་ལག་དེབ་འདི་དང་བཙན་བྱོལ་སྒྲིག་འཛུགས་འདི་མེད་པ་ཡིན་ན་ང་ཚོ་བསྡད་ཐུབ་ཀྱི་མ་རེད། ཞག་པོ་ཞིག་ང་ཚོ་བསྡད་སའི་ས་ཆ་རག་གི་མ་རེད། བཙན་བྱོལ་སྒྲིག་འཛུགས་འདི་ང་ཚོ་གི་ཀ་བ་རེད། ང་ཚོ་གི་ཁྱིམ་གཞིས་རེད། འདི་སྲ་བརྟན་ཞིག་མ་བྱུང་བ་ཡིན་པ་ཡིན་ན་ད་ཉེན་ཁ་ཆེན་པོ་རེད། རེད་བ། བོད་ནང་མི་མང་གི་འགན་འཁྲི་ང་ཚོ་གིས་སེལ་ཐུབ་ཕར་བཞག་སོ་སོ་བསྡད་ས་རག་གི་མ་རེད་བ། དེ་འདྲའི་གི་གནས་སྟངས་ཤིག་ཏན་ཏན་རེད། དེ་འདྲ་ཡིན་པ་སོང་ཙང་ངེས་པར་དུ་འདིའི་ཐོག་ལ་ཞིག་ལངས་དགོས་འདུག་ད་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད། སྤྱི་འཐུས་40་ཡོད་རེད། ཁྱོད་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད། ངས་ག་རེ་བྱེད་ཀྱི་ཡིན་ཟེར་ན་ཁྲིམས་དང་སྒྲིག་གཞི་གཞི་བཞག་པའི་ཐོག་ནས་དཔང་པོ་བཞག་པའི་ཐོག་ནས་རེད་བ། དེ་ངས་ཤེས་ཀྱི་ཡིན་རེད་བ། ཤེས་དགོས་ས་ལ་ཤེས་ཀྱི་ཡིན་རེད་བ། དེ་ལས་ལྷག་ག་ཅིག་ལ་རེད་བ། དཔེར་ན་ང་རང་ཚོ་ཚང་མ་ཆོལ་ཁ་གསུམ་གྱི་མི་རེད། ཕ་མ་གཅིག་གི་བུ་སྤུན་ནང་བཞིན་ཡིན། དེ་དག་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་པ་རེད་ལ། ལོ་རྒྱུས་ཐོག་ནས་ད་ག་རང་རེད། དེ་ང་ཚོ་གཅིག་གིས་གཅིག་ལ་དཔེར་ན་རྒྱ་གར་གྲོང་ཁྱེར་ཞིག་ནང་ལ་ང་ཚོ་ཐུག་པ་ཡིན་ན་སུ་ཁམས་པ་རེད། སུ་ཨ་མདོ་རེད། སུ་དབུས་གཙང་རེད། དབྱེ་བ་ཡོད་མ་རེད། ང་ཚོ་དཔེ་ཀ་གོ་བའི་རི་མོ་ཡོད་མ་རེད། གཅིག་པ་རེད། ང་ཚོ་ཕྱི་ལོགས་ཀྱི་མི་བལྟས་པ་ནི་བོད་པ་རེད། ང་རང་ཚོ་བོད་པ་རེད། སུ་དབྱེ་བ་ཡོད་སོང་། སེམས་ཁམས་མ་འགྲིག་པའི་ཕྱོགས་ལ་བཤད་དགོས་བྱུང་ན་ཕ་མ་གཅིག་གི་མི་སེར་ཡིན་ན་སེམས་ཁམས་མ་འགྲིག་པ་མང་པོ་ཡོད་རེད། ང་ཚོ་དབྱེ་བ་ཕྱེ་བསྡད་ཡོད་མ་རེད། གལ་ཆེ་ཤོས་དེ་ང་རང་ཚོ་སྒྲིག་འཛུགས་དེ་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་ཚིག་མེ་ཏོག་གི་ཆར་ལ་གནང་བཞག་གི་སྒྲིག་འཛུགས་དེ་ང་ཚོས་བདག་པོ་མ་ཡིན་ན་སུས་བདག་པོ་རྒྱག་གི་རེད་བ། སེམས་ཚོར་ཆེན་པོ་ཡོད། གྲོས་ཚོགས་ནང་སླེབས་པ་ཡིན་ན་ངས་བཅའ་ཁྲིམས་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ན་ག་ཚོད་ཁྲིམས་དང་སྒྲིག་གཞི་ངས་འགོ་བཙུགས་ཀྱི་རེད། བོད་པའི་ཡི་གེ་ནང་ལ་ཡོད་རེད་བ། འདི་ནང་བཞིན་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ན། ངས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ཆོལ་ཁ་གསུམ་གཅིག་སྒྲིལ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། མི་ཐུབ་ཡ་གལ་མ་རེད། ང་ཚོ་རྦད་དེ་མཐུན་ཡ་མེད་རྒྱུ་ཞིག་མ་རེད་བ། ད་ཅིག་སེམས་ཁམས་མཐུན་མེད་དུས་ཟེར། དེ་བསམ་པ་ལ་གལ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་གཞི་བཞག་པའི་ཐོག་ནས་ང་ཚོ་འགྲོ་བ་ཡིན་ན། ཏན་ཏན་ཁོ་རང་ང་ཚོ་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་རང་ལངས་དགོས་ཡ་དམིགས་ཡུལ་དེ་ད་དེ་ཡིན་པ། མདོར་བསྡུས་ནས་ཞུ་བ་ཡིན་ན། དེ་ག་ནང་བཞིན་ང་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡོད་རེད། འདི་དབུ་མའི་ལམ་རེད། འདི་གསལ་པོ་རེད་བ། དེ་ངས་གསལ་པོ་ཞུ་གི་ཡིན། གང་ཡིན་ཟེར་ན་འདི་ང་ཚོ་གི་དད་པ་དག་སྣང་གཅིག་པོ་མ་རེད། ངས་དད་པ་དག་སྣང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མ་གཏན་ལ་ཕབ་པ་རེད། དེ་སྐོར་ལ་ངས་100%ངས་ཤེས་ཡོད། དེ་གྲུབ་འབྲས་ཐོན་གྱི་རེད་ཟེར་ང་གདེང་ཚོད་ཡོད། གང་ཡིན་ཟེར་ན་རྒྱལ་སྤྱིའི་སྟེང་ལ་ང་ཚོ་རོགས་སྐྱོར་རག་དགོས་ཡོད་རེད། ད་ལྟ་བར་དུ་དབུ་མའི་ལམ་ལ་བརྟེན་ནས་རོགས་སྐྱོར་རག་ཡོད་རེད། རྒྱལ་སྤྱིའི་སྟེང་ལ་ང་ཚོ་རེད་བ། དཔལ་འབྱོར་གྱི་རོགས་སྐྱོར་རེད། ཨ་ནི་ཆབ་སྲིད་ཀྱི་རོགས་སྐྱོར་དགོས་ཀྱི་རག་གི་རེད། དེ་ག་ནང་བཞིན་ང་རང་ཚོ་བོད་རྒྱ་འབྲེལ་མོལ་དགོས་ཀྱི་ཡོད་རེད། དབུ་མའི་ལམ་ལ་བརྟེན་ནས་ང་ཚོ་རོགས་སྐྱོར་ག་ས་བོད་རྒྱ་འབྲེལ་མོལ་ཐུབ་ཀྱི་ཡོད་རེད། རེད་བ། དེ་ག་ནང་བཞིན་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་མི་མང་དང་ང་རང་ཚོ་སེམས་ཁམས་གཅིག་ཏུ་སྒྲིལ་ཐུབ་ཀྱི་ཡོད་རེད། དབུ་མའི་ལམ་ཆབ་སྲིད་ཀྱི་ལངས་ཕྱོགས་ཞེ་དྲག་གནད་འགག་རེད། རེད་བ། དཔེར་ན་བོད་ནང་ལ་བཞུགས་མཁན་གཞིས་ལུས་མི་མང་ང་ཚོ་དཔེ་མཚོན་བཞག་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཡིག་འབྲུ་70000་ཉེ་ཞིག་རྒྱ་ནག་ལ་ཕུལ་བ་རེད། དེའི་གི་དགོངས་དོན་དང་དབུ་མའི་ལམ་གྱི་དགོངས་དོན་གཉིས་གཅིག་པ་གཅིག་རྐྱང་རེད། རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་དགོངས་གཞི་རེད། བོད་ནང་ལ་བཞུགས་མཁན་གཞིས་ལུས་མི་མང་དཔེར་ན། ད་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་གི་བཀའ་བློན་ངག་ཕུག་ངག་དབང་འཇིགས་མེད་ཀྱི་རྒྱབ་སྐྱོར་ཐོབ་ཡོད་རེད། དབུ་མའི་ལམ་ལ་རྒྱབ་སྐྱོར་འགྲིག་གི་ཡག་པོ་འདུག་ཟེར་ཐོབ་ཡོད་རེད། དེ་ནང་བཞིན་ངག་ཕུག་ངག་དབང་འཇིགས་ཁ་ས་དེ་འབའ་བ་ཕུན་ཚོགས་དབང་རྒྱལ། ཁོ་རང་ཆབ་སྲིད་ཐོག་ལ་མཁས་པ་ཞིག་རེད། ང་ཚོ་གཅིག་ཆོས་དད་པ་ཡོད་མ་ཉིད་སྐད་ཆ་ལབ་དགོས་རེད། དེ་ཁྱད་པར་ཡོད་མ་རེད། ཁོ་རང་ཆོས་དད་པ་ཡོད་ན་ཡོད་མེད་ན་ཁོ་མི་རིགས་ཐོག་ལ་ལྷག་བསམ་ཅན་ཞིག་རེད་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་གི་ཡོད་རེད། ཁོ་རང་གི་དཔེ་དེ་ཁ་ཆེམས་ནང་གི་ཡི་གེ་བཞག་ཡོད་རེད། རྒྱ་ནག་གི་ཁྲིམས་འདི་འདི་ཡོད་རེད། ང་ཚོ་འདི་འདི་བྱེད་དགོས་རེད། དེ་ཚོ་ཚང་མས་ཀྱི་དབུ་མའི་ལམ་ལ་རྒྱབ་སྐྱོར་ཐོབ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་འདི་ཐོག་ལ་ཤར་བསྐྱོད་བྱེད་དགོས་རེད། དེ་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡ་གི་ཞེ་ས་དེ་དབུ་མའི་ལམ་ལ་ཆགས་དགོས་རེད། ག་རེ་ཟེར་ན་ང་ཚོ་བོད་ནང་ལ་བཞུགས་མཁན་དང་གཞིས་ལུས་མི་མང་གཉིས་བསམ་ཚུལ་གཅིག་ཏུ་འབབ་ཐུབ་ཀྱི་ཡོད་རེད། དེ་གཅིག་རེད། དེ་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་1979རེད། 86རེད། 88 96 རེད་བ། 2007ཚང་མ་ལ་མི་མང་ཚོགས་ཆེན་རང་གི་ཐོག་ནས་གཏན་ལ་ཕབ་ནས་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་རེད། འདི་ཁྲིམས་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་རིམ་པའི་ཐོག་ནས་ཐག་གཅོད་བྱས་ཡོད་རེད། འདི་ཁྲིམས་རེད་དོ། རེད་པ་སོང་ཙང་ང་ཚོ་འདིའི་ཐོག་ནས་ད་དེ་རེད། ང་རང་མ་འོངས་པ་འདི་འདྲའི་ཐོག་ནས་ལས་ཀ་བྱེད་མཁན་ཟེར་ཡ་དེ་རེད་དོ། ད་ཆ་ལ། ད་སོ་ད་ང་ཚོ་དེ་དྲི་བ་གི་རིམ་པ་དེ་འགོ་ཚུགས་ཡིན། ཨ་ནི་ང་ཚོ་ད་རིང་གི་བགྲོ་གླེང་དེ་དང་འབྲེལ་བ་རིགས་སྤྱི་དོན་གཉིས། གཅིག་ག་རེ་ཟེར་ང་ཚོ་ལས་ཁུངས་རང་བཟོས་བཞག་པའི་དྲི་བ་རིགས་གཅིག་བྱས། རིགས་གཅིག་བྱས་ང་རང་ཚོ་སྤྱི་ཚོགས་དྲ་ལམ་སྒང་ལ་མི་མང་གི་བསམ་ཚུལ་མཚོན་ཐུབ་པའི་ཆེད་དུ། ཨ་ནི་མང་ཚོགས་ཡང་དག་པ་ཅིག་མཚོན་ཡའི་ཆེད་དུ། ཨ་ནི་མང་ཚོགས་ཀྱི་བསམ་ཚུལ་དང་དེ་འདྲ་གང་ཙམ་བྱེད་སྟངས་དེ་ཡིན་བྱས་བཞག་དེ་ད་དང་པོ་དེ་ང་ཚོ་ལས་ཁུངས་ཀྱི་འགྲོ་དང་དྲི་བ་རིམ་པ་དེ་མོ་ཕུལ་གྱི་ཡིན། དེས་ན་ད་དྲི་བ་དང་པོ་དང་གཉིས་པ་དེ་ནི་ཡང་རྣམ་པ་ལྷན་རྒྱས་ཚང་མས་དྲི་བ་གི་ལན་སྐྱོན་ཞུ། དེ་ཡིན་ན་དྲི་བ་ལན་སྐྱོན་པའི་སྐབས་ནི་དྲི་བ་ལན་དེ་སྐར་མ་3མ་ཞིག་ནས་འདི་དགོངས་པ་བཞེས་རོགས་གནང་ཞུ། ཨ་ནི་ད་དྲི་བ་དང་པོ་དེ་ད་ག་རེ་ཟེར། ང་ཚོ་ད་དམངས་གཙོ་ཟེར་དེ་ད་ཧ་ལས་པའི་གལ་ཆེན་པོ་དང་རིན་ཐང་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་དེ་འདྲ་འཛམ་གླིང་ལུང་པ་འདིའི་ནང་ནས་ད་ཚང་མས་ཀྱི་ག་རེ་རེད། རིན་ཐང་དང་ད་གདེང་འཇོག་ཆེ་ཤོས་ཤིག་རེད། ད་ཆབ་སྲིད་ཀྱི་ལམ་ལུགས་དེ་ད་དམངས་གཙོ་ཆགས་ཡོད་རེད་བ། དམངས་གཙོ་མེད་མཁན་ཅིག་གི་ངོས་ཆ་བཞག་ན་དམངས་གཙོ་གི་ཆེད་དུ་ད་མི་ཁྲི་ཕྲག་མང་དག་བློས་གཏོང་བྱས། དམངས་གཙོ་ཡོད་མཁན་ཅིག་གི་ངོས་ཆ་བཞག་ན་དམངས་གཙོ་གི་ཚགས་སྲ་བརྟན་བྱེད་ཡག་གི་ཆེད་དུ་ད་འབད་བརྩོན་ཐབས་མཁས་བྱས་པའི་དུས་ཚོད་ཅིག་རེད་བ། འདི་ཚོ་ད་ང་ཚོའི་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ད་དམངས་གཙོ་འདི་ད་གཞན་དང་མ་འདྲ་བ་ང་ཚོ་དེ་གི་ཆེད་དུ་ད་ཞེ་པོ་ཅིག་ལོ་རྒྱུས་དང་རྒྱུས་བཏང་དགོས་ཆགས་ཡོད་རེད། འདི་ཚོ་ད་ནམ་ཕུགས་ཀྱང་ཡང་དམངས་གཙོའི་འཛིན་སྐྱོང་ཟེར་བ། དམངས་གཙོའི་འཛིན་སྐྱོང་ཚད་ལྡན་ཟེར་བ་ཡང་ཁྱེད་རང་གི་གོ་བ་ག་འདྲ་ཅིག་ཡོད་ཀྱི་རེད། མ་འོངས་པ་ཁྱེད་རང་དངོས་སུ་སྤྱི་འཐུས་ཀྱི་སྐུ་ནང་ཕེབས་པའི་རྗེས་ལ་ཡང་ང་ཚོའི་གྲོས་ཚོགས་འདི་དང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་དེ་བས་ཀྱང་ཡག་ཐོག་ཡག་བརྩེགས་ཡོང་བའི་ཆེད་དུ་ཡིན་ཡང་ཁྱེད་རང་གི་ད་ཅིག་དགོངས་འཆར་ཟེར་ནས་ད་ནུས་པ་ཟེར་ནས་ད་ག་འདྲ་ཟེར་དུ་ཡོང་བ་རེད་ཟེར་བ་དེ་དྲི་བ་དེ་ཨ་ནི་ངོས་ལ་དགོངས་ལ་ཡིན་ཆེད་དུ། ངས་ག་དེ་བ་ཁ་ཡིན། ད་དམངས་གཙོ་སྐོར་ལ་གསུངས་དང་སྤྱི་བཏང་དམངས་གཙོར་བསྟོད་ར་དང་མང་པོ་བྱོས་རེད་དེ། སྤྱི་བཏང་དམངས་གཙོ་ཟེར་ཡ་དེ་སྔོན་མ་ནས་ཀྱི་རྒྱལ་པོ་གི་ལམ་ལུགས། བཀས་བཀོད་རྒྱུད་འཛིན་ལམ་ལུགས་དེ་དེ་མིན་ལམ་ལུགས་འདྲ་མི་འདྲ་ལ་བསྟུན་ནས་ད་ལྟ་དམངས་གཙོ་དེ་ཡག་པོ་ཟེར་ཡོད་ར། འོན་ཀྱང་དམངས་གཙོ་ལ་ཁོ་རང་སྐྱོན་རྒྱག་མཁན་མང་པོ་ཅིག་ཡོད་ར། དམངས་གཙོ་སྐྱོན་རྒྱག་མཁན་མང་པོ་ཡོད། འོན་ཀྱང་ད་ལྟ་འཛམ་གླིང་ལམ་ལུགས་འདྲ་མི་འདྲ་དེ་ད་དམངས་གཙོ་དེ་ཡག་ཤོས་ཡིན་པ། ད་ལྟའི་ཚང་མས་ངོས་འཛིན་བྱེད་དེ་ཡོད་རོ། དེ་དུས་ངོས་འཛིན་བྱེད་དེ་དམངས་གཙོ་ཟེར་ཡ་དེ་ག་རེ་ཟེར་དགོས་ཟེར་ན། ཁོ་ད་བོད་ཡིག་ནང་ནས་བསྒྱུར་བ་ཡིན་ན་ར་དམངས་གཙོ་ཟེར་ཡ་དེ་ག་རེ་རེད། ཁོ་ཕ་ཤུལ་དེ་ག་རེ་རེད་ཟེར་ན། རྒྱལ་པོ་ལམ་ལུགས་མིན་པ། སྲིད་དབང་སྒེར་གཅོད་ལམ་ལུགས་མིན་པ། དམག་མི་དང་དེ་ཚོ་དབང་ཤུགས་ཅན་གྱི་ལམ་ལུགས་མིན་པ། མི་མང་ཐག་བཅད་ཡ་དེ་རེད་བ། མི་མང་ཐག་བཅད་ཡ་ད་འདྲ་མི་འདྲ་ལམ་ལུགས་མང་པོ་ཡོད་རེད། ད་འོན་ཀྱང་སྤྱི་བཏང་འགྲོ་སྟངས་འདྲ་བྱས་ན་འོས་ཤོག་གཡུགས་ནས་ཐག་བཅད་ཡོད་ར། འོས་ཤོག་གཡུགས་ནས་ཐག་བཅད་དེ་བཞིན་འོས་ཤོག་གཡུགས་པ་ཡིན་ན་དེ་ནི་མི་མང་གིས་ཐག་བཅད། འོན་ཀྱང་མི་མང་ཐག་བཅད་ཚར་དབང་ཆ་བཟུང་ཚར་དེ་ག་འདྲ་འགྲོ་དགོས་ཟེར་དེ་ཁྲིམས་ཐོག་འགྲོ་དགོས་ཡོད་རེད་མ་གཏོགས། གལ་སྲིད་ཁྲིམས་མེད་པ་ཡིན་ན་མི་མང་དང་ཟིག་གི་མི་དབང་ཤུགས་ཅན་དང་ ཕ་ཤུལ་བུ་འཛིན་བྱས་རྒྱལ་པོ་གཅིག་མི་མང་དབང་སྒྱུར་བྱེད་སྟངས་གཅིག་པ་ཡིན་ན་ཁྱད་པར་མི་འདུག་བ། དེ་བཞིན་མི་མང་འོས་ཤོག་འཕེན་ཡ་ཙམ་གཅིག་མིན་པ། འོས་ཤོག་འཕེན་ཡ་མི་དེ་ག་འདྲ་ག་འདྲ་བྱེད་དགོས་ཟེར་ཡ་མི་མང་ཁྲིམས་བཟོ་ནས་ཁོ་དེ་ར་བ་ནང་ལ་མ་གཏོགས་བྱེད་མ་ཆོག་བ། འོ་ད་ཁྲིམས་བཟོ་མཁན་དེ་སྤྱི་འཐུས་ཆགས་འདུག་རོ། རང་ལས་བྱེད་མཁན་དེ་དེ་ནས་འཛིན་སྐྱོང་ཆགས་འདུག་རོ། འོ་ད་དེ་འགྲིག་འདུག་མི་འདུག་ཟེར་ཡ་དེ་ཁྲིམས་བཟོ་ད་དེ་ཁོ་ག་རེ་རེད་ཟེར་ན། མི་མང་གི་དབང་ཆ་བེད་སྤྱོད་བཏང་བ་ཡིན་དུས་དེ་ནི་ག་འདྲ་ག་འདྲ་བྱེད་དགོས་ཟེར་ཡ་དེ་རྒྱལ་པོ་ལམ་ལུགས་ཡིན་ན་ཁོ་དོན་དོན་དུ་ལམ་ལུགས་བྱེད་བ། དམངས་གཙོ་དེ་མི་མང་འོས་ཤོག་ཡོད་དེ་ཁོ་འགྲོ་སྟངས་དེ་ཡང་མ་འདྲ་བ་མང་པོ་ཅིག་ཡོད། ད་དེ་ནང་ནས་དེ་ནི་སོ་སོ་མི་རིགས་སོ་སོ་རིག་གཞུང་སོ་སོ་ཁེ་ཕན་ཁྱད་ཆོས་དེ་ཚོ་ལ་བསྟུན་ནས་དེ་ནི་ཁྲིམས་ཅིག་བཟོ་ཁྲིམས་ཅིག་བཟོ་དེ་འགྲོ་སྟངས་ད་དེ་ལ་ངས་དམངས་གཙོ་ཟེར་ནས་ངོས་འཛིན་བྱས་བསྡད་ཡོད་ཟེར་ལགས་སོ་ཐུགས་རྗེ་ཆེ། ད་དམངས་གཙོ་ལ་དེ་ཅི་ད་གཞུང་གི་བཤད་སྟངས་ད་མང་པོ་ཡོད་དེ་མཐའ་མའི་ཐོག་ཏུ་སྡོམ་བརྒྱབ་ན་ད་རང་དབང་དང་འདྲ་མཉམ་ནི་དྲང་བདེན་གྱི་སྤྱི་ཚོགས་ཅིག་མཚོན་དགོས་རེད་བ། ད་ཡིན་ནའི་ད་ལྟ་འཛམ་གླིང་གི་ནང་ལོགས་ལ་ད་དམངས་གཙོ་རྒྱལ་ཁབ་མང་ཆེ་ལ་ད་ཉམས་ཞིབ་པ་བཤད་བསྡད་པ་ལ་ད་དམངས་གཙོ་རྒྱལ་ཁབ་མང་ཆེ་དེ་ད་ཉམས་རྒུད་ཞེ་དྲག་ཉམས་རྒུད་འགྲོ་བསྡད་ཡོད་མེད་དང་། ཨ་རི་ཡིན་ན་རེད་རྒྱ་གར་ཡིན་ན་རེད་དེ་ཚོ་གི་ཁྲིམས་འཆར་མང་པོ་ཅིག་འདི་ནང་གི་གཅིག་གི་བསམ་ཚུལ་མ་མཐུན་པའི་ནི་རེད་གྲངས་ཉུང་མི་རིགས་ཡིན་ན་རེད་དེ་ཚོ་ལ་ད་གཅིག་གི་ལྟ་སྟངས་དང་འཛིན་སྐྱོང་བྱེད་སྟངས་ཐོག་ནས་ཨ་ནི་ད་མང་ང་ལས་ཀྱི་ད་གཅིག་གི་ལྟ་ཕྱོགས་དང་སྒྲུབ་ཕྱོགས་ག་རེ་ཡིན་ན་དེ་མང་ང་ཕྱོགས་ཀྱི་བསམ་བློ་དེ་འཁྱེར་ནས་ཨ་ནི་ད་གཅིག་གང་ལྟར་གནས་སྟངས་ཡག་ག་ད་འགྲོ་གི་ཡོད་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་འགྲོ་བྱས་ན་ད་དམངས་གཙོ་ཟེར་དུས་གཅིག་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་ཡིན་པ་དང་དེ་འདྲའི་ལོ་རྒྱུས་མ་གཏོགས་དམངས་གཙོ་ཟེར་དངོས་ཡོད་ཀྱི་ཐོག་ནས་ཞན་ཆ་ག་རེ་ཡིན་པ་ད་ལྟའི་གནས་སྟངས་ཐོག་ནས་བཤད་ན་རེད་པ། ད་ཅིག་ཁོང་རང་གསུངས་པ་ད་ད་ཧ་ལམ་དབུ་མའི་ལམ་དེ་ད་གཞུང་གི་སྒྲིག་འཛུགས་དེ་ད་དེ་འགྱུར་བ་བཏང་མ་ཐུབ། དམངས་གཙོ་ཟེར་དེ་སྤྱིར་བཏང་མི་མང་གི་གཞུང་རེད་པ། ད་གོ་ལེ་ན་མི་མང་ནང་ལོགས་ལ་ད་ལྟ་ཡིན་ན་དཀའ་ངལ་དང་ཆབ་སྲིད་ཀྱི་མི་སྣ་སླེབས་རྒྱུ་མང་ཆེ་ཨ་ནི་གང་གོང་རིམ་ལ་ཅིག་གི་དཔེ་ལེ་བཤད་དེ་ཉིད་དང་གོང་རིམ་གྱི་ཅིག་ལ་ཨ་ནི་ལྟ་བ་འདི་ལ་ད་ཅིག་གང་ལྟར་ཨི་ལིཊ་ལ་ངོ་ད་ད་ལྟ་ནེ་པཱལ་ལ་འདི་ངོ་རྒོལ་ཤུགས་ཆེན་པོ་བྱུང་ཙང་ནེ་པོ་ཊི་ཛམ་ལ་ངོ་རྒོལ་ད་ང་ཚོ་བཙན་བྱོལ་དེ་འདྲ་ལྟར་ཡོང་ཡ་རེ་བ་ཡོད་ས་མ་རེད། ཡིན་ནི་ག་ལེ་ན་ག་ལེ་ན་ང་ཚོ་ལྟ་བ་དང་སློབ་གསོ་རྒྱབ་སྟངས་དེ་སྤྱི་ཚོགས་ནང་ལོགས་ལ་དཔེ་ལེ་བཤད་ཡ་དེ་ཤུགས་ཆེན་པོ་བསླབ་ཀྱི་འདུག་བ། དེ་ཡིན་དུས་དམངས་གཙོ་དང་འདི་འདྲའི་བཤད་ཡ་ཡིན་ན་དངོས་གནས་དྲང་བདེན་གྱི་སློབ་གསོ་དང་འདྲ་མཉམ་གྱི་ལྟ་བ་འདི་འདྲའི་ཆབ་སྲིད་སློབ་གསོ་དགོས་རེད་བསམ་གྱི་འདུག་དེ་འདྲ་མེད་པ་ན་ད་ལྟ་ནང་བཞིན་གྱི་ད་འདི་འོས་བསྡུ་སྐབས་ལ་ཨ་ནི་མཉམ་ཉིད་གོ་རུང་དང་ཅི་བཤད་རེད་བ། ཨ་ནི་ཧ་ལམ་ད་ཅིག་གི་ཡིད་ཆེས་ཡོད་ནི་མེད་ནི་དབུ་མའི་ལམ་དེ་གང་མིན་ཚད་རེད་ལ་ཨ་ནི་འདི་སྒོ་ག་བཞག་བཞག་འགྲིག་གི་རེད། ང་ཚོ་དེ་འདྲ་གལ་མ་རེད་བ། དྲང་པོ་བཤད་ན་སྲིད་བྱུས་ཡིན་ན་འགྱུར་བ་བཏང་ཆོག་གི་རེད། གྲོས་ཚོགས་འགྱུར་བ་བཏང་ས་གི་ལམ་ཁ་རེད། དེ་ག་འཆར་གཞི་ལེན་དགོས་རེད། གྲོས་གླེང་བྱེད་དགོས་རེད། དེ་ཡིན་དུས་དམངས་གཙོ་ཟེར་ན་དེ་འདྲའི་གོ་སྐབས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཡོད་ཞུ་ཡིན། ཐུགས་རྗེ་གནང་། ད་ངེད་ཀྱི་དང་པོ་དམངས་གཙོ་ལབ་དེ་ག་རེ་བྱས་ནས་སླེབས་རེད་ལབ་ཀྱི་ཡོད་པ། ག་རེ་བྱས་ནས་ང་ཚོ་ལ་དམངས་གཙོ་དགོས་ཀྱི་ཡོད་ལབ་ཀྱི་ཡོད་པ། དེ་ནས་འགོ་ཚུགས་ཚུལ་ལ་དེ་དང་པོ་གཞི་བཞག་ས་དེ་འགྲོ་བ་མི་ལབ་དེ་གི་རང་བཞིན་ལ་གཞི་བཞག་པ་རེད། ཆབ་སྲིད་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ཁྲིམས་ལུགས་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། ཚང་མ་གཞི་བཞག་ས་དེ་གི་བེ་སིག་ཡུ་ནིཊ་ལབ་ཀྱི་ཡོད་པ། དེ་ལ་དེ་ནས་འགྲོ་ན་རྩ་བ་དེ་མི་གི་གཤིས་ཀ་མི་གི་བསམ་བློ་བཏང་སྟངས་དེ་སྒང་ལ་གཞི་བཞག་ནས་ཡོང་རྒྱུ་གི་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་རེད། མི་ལབ་ཡ་དེ་ཚང་མ་བདག་གཅེས་འཛིན། ང་། ངེད་ཀྱི་ཕྲུ་གུ། ངེད་ཀྱི་ནང་མི། བདག་གཅེས་འཛིན་ཡིན་པ་དེ་མི་སུ་གཅིག་གི་སྟེང་ང་ཚོ་འགྲོ་བ་མི་གི་ལོ་རྒྱུས་ཀྱི་གཏན་ཚིགས་རིག་པ་སྨྲ་བ་ད་ང་ཚོ་ཕི་ལོ་སོ་ཕར་སི་ཡོད་ན་མེད་ན་ཆ་ཚང་གི་བརྟག་དཔྱད་བྱས་ནས་ཡོང་ནས་དེ་ད་ག་རང་གཏན་ཚིགས་ཆགས་ཚར། ད་སོ་སོ་ལས་གལ་ཆེ་བ་ཅིག་མི་གཞན་ཅིག་བརྩི་གི་མ་རེད། མི་ཡི་ལབ་ཡ་དེ་ཡིན་ན་དེ་འདྲས་སོང་ཙང་དེ་འདྲས་ཡིན་རྒྱུ་གི་བསམ་བློ་བཏང་ཕྱོགས་དེ་འདྲས་ཡིན་རྒྱུ་གི་མི་གཅིག་གི་ལག་པ་ལ་ཆབ་སྲིད་ཀྱི་སྟངས་འཛིན་མེད་ནས། དབང་ཆ་ཚང་མ་ཁོའི་ལག་པ་ལ་བཞག་ན་ཁོ་ཀ་རབ་ཆགས་འགྲོ་གི་རེད། ད་ཁོ་རང་བཞིན་དེ་འདྲ་ཟེར། དེ་འདྲ་སོང་ཙང་དམངས་གཙོ་ལས་ད་ང་ཚོ་འགྲོ་བ་མི་གི་ལོ་རྒྱུས་ནང་ལ་ཆབ་སྲིད་ཀྱི་སྒྲོམ་གཞི་ལམ་ལུགས་མ་འདྲ་མང་པོ་སླེབས་པ་རེད། དེ་གི་དེ་ལ་རྒྱལ་རྒྱུད་རིང་ལུགས་སླེབས་རེད། བྱུང་ཡོད་མ་རེད། དམར་ཤོག་རིང་ལུགས་བྱུང་ཡོད་མ་རེད། མཐའ་མ་དེ་ལ་ད་དམངས་གཙོ་ལས་ད་དམངས་གཙོ་ལས་དེ་ལ་ཡང་ཡག་ཤོས་རེད་ལབ་ན་མ་རེད། ཨིན་ཇིའི་ནང་ལ་least worst ལབ་གི་འདུག་བ། དེ་ག་རེ་ཟེར་ན། སྡུག་ཤོས་མ་ཡིན་ཤོས་འདྲ་ཅིག་གོ་གོ་འདུག་ད་དེ་བོད་སྐད་ནང་ཁ་ཐུག་ཅིག་ན་ཁྱད་མཚར་འདྲ་ཅིག་འདུག་ད་དེ་འདྲའི་འདྲ་ཅིག་རེད། ད་ཁོ་ལ་སྐྱོན་མང་པོ་ཅིག་ཡོད་རེད། ཕ་ཡུལ་གཅིག་པ་ལ་རྒྱབ་སྐྱོར་བྱེད་ཡ་འདྲ་བོ་དང་ཁོ་དངོས་གནས་འཇོན་ཐང་འདུག་མི་འདུག་ཤེས་ཚད་འདུག་མི་འདུག་ལྷག་བསམ་འདུག་མི་འདུག་ལྟ་ཡ་དེ་མང་པོ་ཅིག་ལྟ་གི་འདུག་སྐྱོན་ཆ་མང་པོ་ཅིག་མི་མང་ལ་སློབ་སྦྱོང་མ་འདང་ཡས་ཀྱི་ཐག་གཅོད་བྱེད་ཡ་གི་སློབ་སྦྱོང་གི་ནུས་པ་དེ་མ་འདང་བའི་དཀའ་ངལ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་བྱས་ད་དམངས་གཙོ་ལབ་ཡ་དེ་ག་རེ་ལབ་ན་ཁོ་སྟངས་འཛིན་གྱི་དྲ་རྒྱ་ནང་ལ་ཚུད་བསྡད་ཀྱི་སྒྲོམ་གཞི་ཅིག་ཆགས་ཡོད་རེད། དང་པོ། དབང་ཆ་དེ་མི་མང་གི་ལག་པ་ལ་བཞག་མི་མང་གིས་ཡིད་ཆེས་ས་གི་མི་ཡག་ཤོས་ཅིག་ཡར་བདམས། བདམས་ཚར་བའི་རྗེས་ལ་ད་ལྟ་ད་ག་མ་བཞག་བྱས་སྟངས་འཛིན་བྱས། དེ་ད་ལྟ་ལོ་4-5ནང་ལོགས་ལ་ཡང་བསྐྱར་རེ་རེ་རེ་ཐེངས་མ་རེ་རེ་བལྟ་དགོས་བྱས། ཨ་ནི་ཀ་བ་གསུམ་གྱི་བར་ལ་ལྗིད་སྙོམས་སྟངས་འཛིན་བྱས། གཅིག་མཐོ་གཅིག་དམའ་མ་ཡིན་པ་བྱས། དེ་ཚོ་ནང་ལོགས་ནས་གཅིག་གཅིག་ལ་ཡང་སྟངས་འཛིན་བྱས། མི་མང་དེ་ཚོ་སུམ་བརྒྱ་ཀ་བ་300ལ་སྟངས་འཛིན་བྱས་པ། ཨ་ནི་བརྒྱུད་ལམ་ཁག་གི་ མི་མང་ལ་སློབ་སྦྱོང་སྤྲད་ཀྱི་སྤྲད་ཀྱི་ཡང་མཉམ་དུ་ཡང་སྟངས་འཛིན་བྱེད་ལ། ད་སྟངས་འཛིན་གྱི་དྲ་རྒྱ་ནང་ལ་ཚུད་དེ་དེ་ག་ཅི་ན་རྩ་བའི་འགྲོ་བ་མི་ཡི་གཤིས་ཀ་བསམ་བློ་བཏང་སྟངས་དེ་རང་གཅེས་འཛིན་བདག་གཅེས་འཛིན། selfishness, self-centeredness ལ་བརྗོད་པ་དེ་ཡིན་ཙང་སྒྲོམ་གཞི་འདི་སླེབས་ཀྱི་ཡོད་རེད་ལབ། ད་དྲི་བ་པར་གཉིས་པ་དེ་ག་རེ་ལབ་ན། ད་ང་ཡར་དེ་ལ་ག་རེ་བྱེད་ཡིན་པས་ལབ་བརྗོད་པ། ང་ཡར་དེ་ལ་གཙོ་བོ་དེ་ག་རེ་བྱེད་ཡིན་ལབ་ན། ད་ཞིབ་ཚགས་པོ་ཡང་ད་ཡར་དེ་ཚོ་མི་འདུག་ཨ། ག་རེ་ལབ་ན། ཕ་གི་ཡར་དེ་ལ་ང་ཚོ་འདྲ་མཉམ་མེད་མི་མང་པོ་ཅིག་ཡོད་རེད། དམངས་གཙོ་གི་སྒྲོམ་གཞི་ལ་དེ་བརྟན་པོ་མ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལབ་ན། ཁོའི་ནང་དུ་འདྲ་མཉམ་ཡོང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོའི་རྩ་ཁྲིམས་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ག་ད་འགན་དབང་དང་ཨ་ནི་ཐོབ་ཐང་དེ་ཚོ་ཚང་མ་སེར་སྐྱ་ཕོ་མོ་རིགས་རུས་ཚང་མ་གཅིག་པ་ཡིན་ན། ཡིན་ན་དངོས་གནས་གཅིག་པ་འགྲོ་བའི་མི་དགོས། ད་མི་གཅིག་ལ་འོས་གཅིག་ད་དམངས་གཙོ་རྩ་བའི་གི་ད་རྩ་བ་ཁོ་རང་ནི་འདྲ་མཉམ་ཡོང་གི་མི་འདུག་ཨ། མི་གཅིག་ལ་འོས་གཅིག་སླེབས་ཀྱི་མི་འདུག་ཨ། མི་སེར། ལགས་ཐུགས་རྗེ་ཆེ། ད་སི་ཝིལ་རའིཊ་སི་ནང་ནས་བོར་གཅིག་པ་སླེབས་ཀྱི་མི་འདུག་ཨ། ད་དེའི་ཙམ་དེ་མེད་པ་བཟོ་གི་ཡིན། བཟོ་བཅོས་རྒྱག་གི་ཡིན། ཡར་རྒྱས་གཏང་གི་ཡིན། རང་ང་བསྡད་ན། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ། མང་གཙོ་ཚད་ལྡན་ཟེར་དེ་རེད་དེ་རེད། དེ་ཙམ་པ་ལ་ད་རེས་ང་ཚོ་ཚིག་ངོ་ཐོག་ནས་བྲིས་པ་ཡིན་ན། མང་གཙོ་ལབ་ཙམ་པ་ལ་གྲངས་ཀྱི་ཆ་ནས་མང་ལབ། གྲངས་ཀྱི་ཆ་ནས་གཙོ་ལབ་དུས་ག་རེ་མང་བ་ཡིན་ན་འདི་གལ་ཆེ་བོ་ཡིན་པར་འདུག་དེ་འདྲ་ཞིག་མཐོང་གི་འདུག་ད་ཡིན་ན་ཡང་ད་ལྟ་རྩ་བའི་འདི་རང་གཞི་བཞག་པ་ཡིན་ན་ང་ཚོ་ཏན་ཏན་ཁོ་ནང་ལོགས་ལ་ཚད་ལྡན་ཞིག་ཡོང་ཡ་མེད་པ་ད་གསལ་པོ་རེད། ག་རེ་མང་བ་ཡིན་ན་འདི་རང་གཙོ་བོ་ཡིན་པ་ཡིན་ན་ཆ་སྙོམས་ཤིག་ཡོང་ཡ་མེད་པ་ད་དྲང་བདེན་ཞིག་ཡོང་ཡ་མེད་པ་ད་གསལ་པོ་རང་རེད། ཡིན་པ་ཡིན་ན་ཡང་ང་ཚོ་ག་རེ་དགོས་ཀྱི་འདུག་བསམ། ང་རང་བསམ་སྟངས་བྱས་ན་རེད། ངོས་འཛིན་བྱེད་སྟངས་ཆ་ནས་བྱས་པ་ཡིན་ན། གང་ལྟར་མང་གཙོ་ལབ་ཡ་དེ་མང་གཙོའི་གཞུང་དང་སྒྲིག་འཛུགས་ཆ་བཞག་པ་ཡིན་ན་གལ་ཆེ་ཤོས་དེ་མི་མང་གི་འགན་འཁྱེར་དགོས་ཡ་རེད་བ། ཉམས་མྱོང་དཔེར་ན་འདུག་འགྲོ་དུས་ཙམ་པ་ལ་ཉེ་བའི་ཆ་ལ་ང་རང་ཚོར་སྣང་མང་པོ་བྱུང་རོགས། མི་མང་གི་འགན་འཁྱེར་ཡ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་རོགས། འདུག་ལྟ་དུས་ག་ལ་ཅིག་སོ་སོ་གི་ཐོབ་ཐང་ཡོད་པ་དེ་ལེན་གྱི་རེད། ཡིན་ན་འགན་བཞེས་ས་དེ་ཚང་མ་ཕར་ཡོད་ཚུལ་ཡོད་ཡ་དེ་རེད་བ། ཡིན་དུས་མི་མང་གི་འགན་འཁྱེར་དགོས་དེ་གལ་ཆེན་པོ། མི་མང་གི་འགན་འཁུར་བྱས་ནས་དཔེར་ན་འོས་ཤོག་བླུག་ཡ་ཆ་བཞག་པ་ཡིན་ན་འོས་ཤོག་བླུག་དགོས་ཡ། བླུག་དུས་ག་ལ་དྲང་པོ་བྱེད་དགོས་ཡ། དངོས་གནས་བཤད་ན་འོས་ཤོག་བླུག་ཚར་རེད་རྗེས་ལ་ད་ང་འོས་ཤོག་བླུག་ཚར་རེད་ལབ་དུས་ག་ལ་ང་འགྲོ་བ་ཞིག་འོས་ཤོག་བླུག་རེད། ང་འོས་ཤོག་ཐོབ་པ་རེད། དེ་ཉིན་ཀ་ནས་ང་མང་གཙོ་འོས་མི་ཆགས་པ་རེད། ང་ཐོབ་ཐང་ཞེ་པོ་རག་ཚར་རེད། ཡིན་ན་སང་ཉིན་ནས་ང་ལ་སྟངས་འཛིན་བྱེད་མཁན་མེད་ན་ངས་ག་རེ་བྱེད་ཀྱི་རེད། ང་ཐོབ་ཐང་མེད་རེད། མང་གཙོ་འདེམས་ཡོད་རེད། མང་གཙོ་འགོ་ཁྲིད་རེད། ཡིན་ན་ང་ལ་ལྟ་རྟོག་བྱེད་མཁན་ཡོད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཅིག་གྱུར་རིང་ལུགས་ཀྱི་ལམ་ཁ་འགྲོ་ཡ་གི་ཉེན་ཁ་མཐོང་གི་འདུག་ད་ངས་དེ་འདྲའི་མཐོང་མྱོང་ཡོད་རེད་བ། ང་རང་ལྟ་ཚུལ་དེ་ཡོད་རེད་བ། ཁྲིམས་དང་སྒྲིག་གཞི་རྩིས་མེད་བཏང་རེད་བ། ལམ་དང་ལུགས་སྲོལ་རྩིས་མེད་བཏང་། ཆོས་དང་དད་པ་ཚང་མ་རྡོག་རོལ་བཏང་ནས་འགྲོ་བསྡད་མཁན་དེ་འདྲའི་སྤྱི་ཚོགས་ནང་མཐོང་ཡ་ཡོད་རེད། བྱས་ཙང་འདི་ག་རེ་རེད་ཟེར་ན། དངོས་གནས་བྱས་ན་སྐབས་དེ་དུས་ག་ལ་ངས་འོས་ཤོག་བླུག་མཁན་གྱི་ངས་བཀྲ་ཤིས་ལ་འོས་ཤོག་བླུག་ཡིན་ན་ངས་དད་པ་རེད། ད་ངས་ཁྱེད་རང་འོས་ཤོག་བླུག་ཡིན་ཟེར་སྐབས་དེ་དུས་ངས་ཁྱེད་རང་ཡིད་ཆེས་བྱས། ཁྲིམས་དང་སྒྲིག་གཞི་ནང་ལ་འདི་འདུག་བྱས་ཙང་ཁྱེད་རང་གིས་འདི་བྱེད་མི་སོང་། མི་མང་རང་གི་ཐོག་ནས་ཡར་ལྟ་རྟོག་བྱས་ནས་རེད་བ། དང་པོ་ཡར་བླུག་དུས་ག་ལ་སོ་སོ་ཡིད་ཆེས་བྱས་ནས་བླུག་པ་རེད། ཡིད་ཆེས་བྱས་པ་ནང་བཞིན་བྱེད་ཀྱི་ཡོད་ན་དེ་ཡང་ཁྲིམས་དང་སྒྲིག་གཞི་མཐུན་དགོས་རེད་བ། ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་འགྲོ་དགོས་ཡོད་ན། རེད་བ། ད་དེ་མེད་པ་ཞིག་ལ་ཡ་ཨ་ནི་ཁྲིམས་དང་སྒྲིག་གཞི་བཞག་ནས་ཡར་འོས་ཤོག་ག་སླེབས་སྲིད་ག་ལ་ཨ་ནི་སོ་སོ་ག་རེ་བྱེད་བྱེད་དེ་ནས་ཆགས་སོང་བ་ཡིན་ན་ཅི་ང་ཚོ་མང་གཙོ་ལ་ཕན་ཐོགས་ཡ་རེད། གང་ལ་དེ་དུས་སུ་ཉེན་ཁ་ཐོན་དེ་འདྲ་ཡིན་པ་སོང་ཙང་མང་གཙོ་ལ་གལ་ཆེ་ཤོས་དེ་མི་མང་གི་འགན་འཁུར་ཡ་དགོས་ཡ་དེ་ཞུ་བ་ཅིག་གི་ཨ་ནི་གནད་འགག་རེད་ཤག་དེ་འདྲའི་མི་མང་གི་འགན་འཁུར་མཁན་བྱུང་བ་ཡིན་ན་དེ་ནས་མང་གཙོ་ཚད་ལྡན་ཆགས་ས་རེད། འདི་མ་གཏོགས་མང་གཙོ་ཚད་ལྡན་ཟེར་དེ་དཀའ་ངལ་ཡོང་ས་རེད་མི་འདུག་རོགས། ཐུགས་རྗེ་གནང་། ཨ་ནི་ད་ང་ཚོའི་དྲི་བ་གཉིས་པ་དེ། ད་མང་གཙོ་སྤྱི་ཚོགས་ནང་ལ་ཡང་ད་སྤྱི་འཐུས་ཀྱི་གྲོས་ཚོགས་ཟེར་ད་ཧ་ལས་པའི་གལ་ཆེན་པོ་རེད་བ། སྤྱི་འཐུས་གྲོས་ཚོགས་བརྒྱུད་བྱས་ད་ག་རེ་ཟེར་གནད་དོན་རབ་དང་རིམ་པ་ཐག་གཅོད་བྱེད་དགོས་རེད། གནད་དོན་རབ་དང་རིམ་པ་ད་འཆར་གཞི་བཏིང་དགོས་རེད། འདི་འདྲ་ཡིན་དུས་ཙམ་ལ་ད་རྣམ་པ་ལྷན་རྒྱས་སྤྱི་འཐུས་ཆགས་ཡིན་ན། མ་འོངས་པར་ད་ང་རང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་འདི་ཨ་ནི་ཅིག་ང་ཚོ་དུས་རྒྱུན་ཁ་ཡ་ག་རེ་བཤད་དགོས་ཟེར་ན་མི་ཅིག་ཆགས་འདུག་གོ། ལས་ཕྱོད་ཆེན་པོ་ལས་དགོས་རེད་བ། ལས་ཀ་ག་འདྲ་ཅིག་བྱས་ནས་ལས་ཀ་ད་ཅིག་སྤུས་དག་པོ་ལས་ཀ་མྱུར་པོ། འོ་དེ་འདྲས་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་དེ་སྤྱི་འཐུས་ཀྱི་ལས་འགན་དང་ཕྱོགས་གང་ཅི་ཐད་ནས་ལས་འགན་དེ་སྒྲུབ་ཤུགས་ཆེན་པོ། འདི་འདྲ་ཅིག་ཡོང་ཡག་གི་ཆེད་དུ་ཁྱེད་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སོ་སོའི་འགན་འཁྲི་དེ་ག་འདྲ་ཟེར་ད་ཕ་གི་ནང་དོན་འཁྱོལ་བྱས་ཡོད་རེད། དྲི་བ་དེ་ཡིན། དྲི་བ་ཚང་མ་དེ་ད་ལྟ་ནས་ལན་སྐྱོན་ཡིན། ད་རེས་དགེ་བཤེས་ལགས་ནས་བྱས་ཚུར་གནང་། ཨ་ནི་སྐར་མ་3་ནང་། ཨ་ནི་ཁྱེད་རང་སྤྱི་འཐུས་སླེབས་པ་ཡིན་ན་གཙོ་བོ་ག་རེ་བྱེད་ཀྱི་ཡིན་ཟེར་བ། ག་རེ་ཟེར་ན་བོད་མི་མང་སྤྱི་འཐུས་ཀྱི་ད་སྒྲུབ་དགོས་པའི་ལས་འགན་དང་ཐག་གཅོད་བྱེད་དགོས་པའི་གནད་དོན་རབ་དང་རིམ་པ་ཅིག་ཡོད་རེད་བ། འདི་གས་ཚད་དང་ལྡན་པ་ཡང་དག་པ་སྤུས་ཚད་དང་ལྡན་པ་ཞིག་ཡོང་བའི་ཆེད་དུ་ཁྱེད་རང་སྤྱི་འཐུས་སྒེར་པ་གཅིག་ངོས་ཆ་བཞག་ན་ད་སྤྱི་འཐུས་གཅིག་ངོས་ཆ་བཞག་འདི་ནས་སོ་སོ་གི་འགན་འཁྲི་དེ་ག་འདྲ་བྱས་ཕ་གི་ནང་ལ་ཏག་ཏག་དོན་འཁྱོལ་བྱས་ཡོད་པ་ལག་བསྟར་བྱས་ཡོད་པ་ང་དེ་རེད། ད་རང་རེད། ད་ལྟ་གལ་སྲིད་ང་སྤྱི་འཐུས་སླེབས་པ་ཡིན་ན་ངེས་པར་དུ་ང་རང་ཚོ་གི་གང་ལྟར་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་དགོས་རེད་བསམ་གྱི་འདུག་བ། དེ་ཡང་བཅའ་ཁྲིམས་རང་གཞི་བཞག་དགོས་རེད་བ། བཅའ་ཁྲིམས་གཞི་བཞག་དགོས་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་དགོས་རེད། རེད་བ། འདི་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་ལག་བསྟར་བྱས་ནས་འགྲོ་བ་ཡིན་ན། སྒང་ལ་བསྡད་མཁན་གྱི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཐོག་ནས་བྱས་པ་ཡིན་ན་འོག་ལ་བསྡད་མཁན་ཡང་ཏན་ཏན་ཁོ་ར་དྲང་བཞག་ཟེར་བའི་ཚིག་མཛོད་དེ་ཡོང་གི་རེད། སྒང་ལ་བསྡད་མཁན་གྱི་སྒང་ལ་ག་ས། སྒང་ལ་ལྟོ་རང་ཕུད་ན་འོག་ལ་མར་རང་ཕུད་ནང་བཞིན་རེད། ཁོ་སྒང་ལ་བསྡད་མཁན་གྱི་དྲང་པོ་མེད་པ་ཡིན་ན་ཨ་ནི་འོག་ལ་བསྡད་མཁན་གྱི་རང་བཞིན་གྱི་ཐུག་ར་ཡོང་གནད་འགག་ཆགས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་དང་སྒྲིག་གཞི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་རེད་བ། གལ་སྲིད་ང་གྲོས་ཚོགས་ནང་སླེབས་པ་ཡིན་ན་བཅའ་ཁྲིམས་ནང་ལ་ག་རེ་འདུག་ཁྲིམས་དང་སྒྲིག་གཞི་གི་གྲོས་ཚོགས་ཁྲིམས་སྒྲིག་གི་ནང་ལ་ག་རེ་འདུག་འདི་རང་གཞི་བཞག་པའི་ཐོག་ནས་ངེས་པར་དུ་འགྲོ་དགོས་རེད་བསམ་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་འདི་འགྲོ་བ་ལག་བསྟར་མ་བྱས་པ་ཡིན་པས་ང་ཚོ་གྲོས་ཚོགས་ཀྱི་ཁྲིམས་བཞག་ག་རེ་བྱེད། གྲོས་ཚོགས་ཀྱི་གྲོས་ཆོད་བཞག་ན་ག་རེ་བྱེད་དགོས། ད་ལྟ་བར་དུ་ང་རང་གི་ལྟ་ཚུལ་ལ་གྲོས་ཚོགས་ཀྱིས་བཞག་བཞག་པའི་གི་ཁྲིམས་དང་སྒྲིག་གཞི་ལག་བསྟར་བྱེད་ཀྱི་མི་འདུག་དེ་ག་ནང་བཞིན་གྱི་མི་མང་གི་སྙན་ཞུ་ཡག་པོ་འོང་དུས་ག་ལ་བདག་པོ་བྱེད་ཀྱི་མི་འདུག་རེད་བ། དེ་ག་ནང་བཞིན་གྱི་བཅའ་ཁྲིམས་བརྩི་སྲུང་བྱེད་ཀྱི་མི་འདུག་བསམ་ཡ་དེ་འདྲས་ཀྱི་ད་ལྟའི་གྲོས་ཚོགས་ཀྱི་འཐུས་མི་ནང་ལ་དེ་འདྲས་ཀྱི་ལྟ་སྟངས་ཡོད། མ་འོངས་པ་དེ་འདྲས་མ་ཡོང་ཡ་དེ་མི་ཡོང་ཡ་ལ་གལ་ཆེ་ཤོས་དེ་བཅའ་ཁྲིམས་རང་བཞིན་བཞག་པའི་ཐོག་ནས་ང་ཚོ་འགྲོ་ཐུབ་པ་ཡིན་ན་ཏན་ཏན་མ་འོངས་པ་ང་རང་ཚོ་ཅིག་གི་ལམ་ཁ་ཡག་པོ་ཅིག་ཡོང་གི་རེད། དེ་རྣམ་པ་སོ་སོ་ངོས་ནས་ཡིན་ན་ཡང་ཁྲིམས་དང་སྒྲིག་གཞི་རང་བཞིན་བཞག་པའི་ཐོག་ནས་ཏན་ཏན་འགྲོ་དགོས་རེད་བསམ་གྱི་འདུག་ད་ངས་གཙོ་བོ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་དེ་སྲིད་ཡར་སླེབས་ཡིན་ན་ར། ད་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་རེད། ད་ཡིན་ན་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་གི་ཡང་དག་ཕ་རོལ་ལ་དེ་གི་སྲོག་སྙིང་ཅིག་ཡོད་པ། དེ་གི་སི་པི་རིཊ། དེ་གི་དམིགས་ཡུལ་དེ་འགྲོ་ཚུགས་དགོས་ནི་ཧ་ཅང་གལ་ཆེན་པོ་བསམ་གྱི་འདུག་ར། ཁྲིམས་དང་ད་ཡི་གེ་ཀློག་ཤེས་པ་ཙམ་གྱིས་དེ་གི་ལ་ཁྲིམས་བཅའ་ཁྲིམས་དེ་ཚོ་ཀློག་ཡོད་ན་ད་ང་ཚོ་2021་ལོ་ལ་སླེབས་སོང་ཨ། དེ་ཁྲིམས་བཟོ་ལས་ཁང་དང་ཁྲིམས་ལུགས་དབང་འཛིན་གྱི་བར་ལ་དཀའ་ངལ་ཞིག་སླེབས་སོང་ཨ། བོད་དུ་འགྲོ་དུ་འགྲོ་བྱས་སོང་ཨ། ཡི་གེ་གི་ངོ་གདོང་ད་ག་རང་ལ་ལྟ་དེ་འགྲོ་ན་ད་ག་རང་རེད། ཡིན་ན་དེ་གི་ཕ་རོལ་ལ་ཡང་དག་ལ་འགྲོ་དེ་དེ་གི་ཁྲིམས་དང་དེ་གི་དམིགས་ཡུལ་ག་རེ་ཡིན་དེ་འགོ་ཚུགས་པའི་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་ག་ནང་བཞིན་ང་ཚོ་གི་བོད་མི་རིགས་ཡོངས་སུ་རྫོགས་པ་གི་ད་ཐུན་མོང་གི་ད་བདེ་སྡུག་ཅིག་ཡོད་རེད། བདེ་སྡུག་ད་དེ་ཚོ་ཐུན་མོང་གི་ཚང་མ་ལ་ག་རེ་དགོས་ཀྱི་འདུག་ཡག་ག་ག་རེ་བྱེད་ཀྱི་འདུག་དེ་གི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་པ། དང་པོ་དེ་འགོ་ཚུགས་པའི་སྒང་ནས་ད་བོད་ཡིག་གི་ཁྲིམས་དང་སྒྲིག་གཞི་གི་འོག་ལ་ཏག་ཏག་འགྲོ་དགོས་ཡ་གོ་བ་ཡང་ཏག་ཏག་ཅིག་ལེན་ཐུབ་དགོས་རེད་བ། དེ་འདྲའི་འགྲོ་དང་པོ་དེ་གི་ཆ་རྐྱེན་དེ་ཡོད་སོང་ན། དེ་བྱས་པ། ཨ་ནི་གཉིས་པ་དེ་ཡར་འགྲོ་དགོས་ན་ལས་ཀ་དྲང་པོ་དྲང་བཞག་བྱེད་ཡ་ཡིན་པ། མ་གཏོགས་རྒྱབ་ལོགས་ནས་འདྲ་མི་འདྲ་བྱེད་བསྡད་ཡ་ད་མང་པོ་ཅིག་ཡོང་གི་ཡོད་རེད་བ། དམངས་གཙོ་གི་ད་ག་རེ་ཤོར་ཊི་ཀ་མིང་ལབ་ན་རེད། ད་སྐྱོན་མང་པོ་ཅིག་ད་སླེབས་ཡོད་རེད་བ། དེ་འདྲའི་གི་རིགས་དེ་རྩ་བ་ཉིད་ནས་བྱེད་ཡ་མེད། ད་ལྟ་འདྲ་བོ་ཡིན་ན་ང་རང་ད་དཀའ་ལས་རང་རྒྱག་གི་རྒྱབ་ལོགས་ནས་མི་ལ་ཁ་པར་བཏང་ཅིག་རོགས་པ་བྱེད་དེ་འདྲ་ལབ་གི་མེད། ད་བདུན་ཕྲག་རེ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 ་ངའི་ནང་ལ་སྐད་ཆ་རང་བཤད་ནས་མར་འགྲོ་གི་ཡོད་བ། ངེད་ཀྱི་ཕེ་སི་བུག་དང་ཡུ་ཊུབ་སྒང་ལ་ཅིག་གཟིགས་རོགས་གནང་བ། དེ་བྱས་ཨ་ནི་ད་གཙོ་བོ་དེ་ག་རེ་བྱེད་དགོས་རེད་ད། བོད་ཀྱི་དམིགས་ཡུལ་དེ་ཧ་གོ་ཚར་བའི་རྗེས་ལ་བ། ད་བོད་ཀྱི་ནང་ལོགས་ལ་དངོས་གནས་ཀྱི་ལེགས་བཅོས་ག་རེ་བྱེད་དགོས་འདུག་ལབ་ཀྱི་ཡོད་བ། ད་ད་གིན་ངས་གསལ་པོ་ལབ་མ་ཐུབ། ད་དུས་ཚོད་ཏོག་ཙམ་ཡོད་ས་རེད་པ་ཅིག་ད་བོད་ཀྱི་ནང་ལོགས་ལ་འདྲ་མཉམ་མེད་པའི་དེ་ཚོ། འདྲ་མཉམ་ལབ་དེ་མེད་སོང་མེད་སོང་ཡིན་ན་སྒྲིག་འཛུགས་ལབ་དེ་རང་བཞིན་གྱི་བརྟན་པོ་མ་ཆགས་ཡ་དེ་བརྟན་པོ་དེ་ཆགས་དགོས་བ། མི་གཅིག་ལ་འོས་གཅིག་ལབ་དེ་འགྲོ་ད་ཧང་སང་ཡ་ར། ད་ཡུ་ཊུབ་ནང་ལ་གཅིག་འཚོལ་བ་ཡིན་ན་Tibetan exile democracy ག་འདྲ་རེད་ལབ་ན་དེ་ལམ་སང་མི་གཅིག་ལ་འོས་གཅིག one person one vote མ་རེད་ལབ་ཀྱི་འདུག་ཨ། ཕྱི་རྒྱལ་དེ་ང་ཚོ་གི་དམངས་གཙོ་དང་སྒྲིག་འཛུགས་དེ་ཚོ་ལ་དོ་སྣང་བྱེད་མཁན་ལ་སྐད་ཆ་དྲིས་ཡོད་ན་ལམ་སང་དེ་ལབ་ཀྱི་འདུག་ཨ། ད་དེ་ངོ་སྐོར་ཚ་དགོས་ཡ་ར། མི་གཅིག་ལ་འོས་གཅིག་ད་ག་རང་ནས་འགོ་བཙུགས་དུས་ནས་ཁོ་ར་ཁོ་འདྲ་མཉམ་མེད་པ་ན་འགྲིག་གི་མ་རེད། ད་ག་ནང་བཞིན་ང་ཚོ་མི་རིགས་ལ་ད་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ལབ་པ་ལ་དབུ་མའི་ལམ་གྱི་ད་དབུ་མའི་ལམ་ཡིན་ན་རང་བཙན་ཡིན་ན་སུ་ཡིན་ན་ང་ཚོ་མཐར་ཐུག་གི་རྩ་བ་དེ་ག་སླེབས་དགོས་ཡ་གི་དམིགས་ཡུལ་ཅིག་ཡོད་པ། དབུ་མའི་ལམ་དང་རང་བཙན་ལབ་དེ་དཔའ་རྒྱུག་ནས་མི་དགོས་ཚར་ཡིན་ན་རྩ་བ་དེ་ག་སླེབས་དགོས་ན་ང་ཚོ་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་པ། ངོ་བོ་ལབ་ན་ག་རེ་རིག་གཞུང་གི་ནང་སླེབས་ཀྱི་ཡོད་པ། དེ་འདྲའི་སོང་ཙང་ད་དེ་སྲུང་སྐྱོབ་བྱེད་ཡ་ལ་ད་གང་ལྟར་སྒྲིག་འཛུགས་ལབ་དེ་བརྟན་པོ་ཅིག་བཟོ་དགོས་པ། སྒྲིག་འཛུགས་དེ་བརྒྱུད་ནས་ང་ཚོས་འཐབ་རྩོད་བྱེད་དགོས་པ། དེ་འདྲའི་སོང་ཙང་ད། ལགས་སོ། ད་སྤྱི་འཐུས་དེ་འདེམས་ཐོན་བྱུང་སོང་ན་ཨ་ནི་འགན་ག་འདྲ་ཞིག་འཁྱེར་ལབ་ད་ལྟ་སྤྱི་འཐུས་ནས་ལངས་དུས་ད་ང་ཚོ་དམངས་གཙོ་གི་འགྲོ་སྟངས་དེ་ཕྱི་རྒྱལ་གྱི་ད་རྒྱ་གར་དང་དེ་ཁ་ཁ་ཡིན་པའི་དཔེ་བྱས་ན་འཐུས་མི་གཅིག་ནང་ལ་ཁོ་ཚོ་ལངས་དུས་ནས་ཨོ་ངས་བཅའ་ཁྲིམས་བསྒྱུར་བཅོས་འདི་གཏང་གི་ཟེར་དོན་ཡོད་མ་རེད། ང་ཚོ་ཚོགས་ཐོག་གི་མི་ད་དཔེ་བྱས་ན་གྲོས་ཚོགས་ནང་ལ་ཁྲིམས་གཅིག་གཏན་འབེབས་བྱ་ཡ་ད་ཁོ་བརྒྱ་ཆ་ཞིག་ལོངས་དགོས་རེད། དེ་འདྲ་ཡོང་ད་རྒྱ་གར་གྱི་པར་ཊི་ཡོད་རེད། ང་ཚོ་དེ་ལམ་སྲོལ་ཡོད་མ་རེད། བྱས་ཙང་མི་གཅིག་ངོས་ནས་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་ད་ཁྲིམས་འདི་འགྱུར་བ་གཏང་གི་ཟེར་དེ་འདྲ་ད་གལ་ཡོད་མ་རེད། ནི་ ང་ཚོ་གི་ད་ལྟ་བར་དུ་གྲོས་ཚོགས་ཀྱི་ནང་ལོགས་ཆ་ཤས་ལེན་སྟངས་ཐོག་ནས་ག་རེ་གསལ་པོ་མཐོང་གི་འདུག་ལབ་ན། ང་འདྲ་བོ་ཅིག་ངོས་འཛིན་བྱེད་སྟངས་ནི་ཤོག་ཁག་རྦད་དེ་དམིགས་བསལ་གྱི་སྔོན་མ་ང་ཚོ་ལོ་ཆུང་ཆུང་དེ་འདྲ་ལ་རྒྱབ་སྐྱོར་བྱས་ཡིན་པ། ད་ག་རེ་སྙིང་རྗེ་ཁོ་ཚོ་ཡར་སླེབས་ན་དངོས་གནས་བསམ་བློ་གསར་བ་རེད་ཟེར། ཨ་ནི་བྱས་ད་ཁོ་ཚོ་ལག་པ་རྒྱབ་ལ་བརྐྱང་མཁན་ཚོ་ཆུ་སྣ་གང་ཁྲིད་ལས་རོགས་མི་རྒན་པ་ཅིག་གིས་ག་པར་ཁྲིད་དགོས་ན། གང་ལྟར་གྲོས་ཚོགས་ནང་མི་བརྟན་པོ་མེད་པ་བཟོ་འདུག་སོ་སོ་བསམ་ཚུལ་ཐོག་ནས་སོ་སོ་ལངས་མ་ཐུབ་པའི་ལས་དེ་བརྟན་པོ་བསྡད་ཀྱི་མེད་པ་བྱེད་ཀྱི་རེད་པ། ད་གོ་སྐབས་དང་རྐུབ་བཀྱག་དོན་དག་ལ་ག་པར་འགྲོ་དགོས་ན་ད་འགྲོ་བཞག་མཁན་ཆགས་ཀྱི་འདུག་དེ་ད་དངོས་གནས་སོ་སོ་ངོས་ནས་བློ་ཕམ་བྱུང་རེད། སྔོན་མ་ད་ལོ་གཞོན་པ་དེ་འདྲ་ལ་རྒྱབ་སྐྱོར་བྱེད་ཡིན་ད་བྱུང་། ད་ཡིན་དེ་མཚམས་མཚམས་ལ་འདི་དངོས་གནས་གནད་འགག་ཆགས་འདུག་ག་ལབ་ན། ད་རེས་སྤྱི་འཐུས་ལངས་མཁན་ད་སུ་འདྲ་ཞིག་ཕ་གིར་སླེབས་ཡོད་ན་ཐག་གཅོད་ག་འདྲ་རེད། གྲོས་ཚོགས་ནང་ལོགས་ད་ཁྲིམས་སྒྲིག་གཞི་གཏན་འབེབས་བྱེད་ས་རེད་བ། འདི་ནང་ཁྲིམས་སྒྲིག་གཞི་སྔོན་མ་གཏན་འབེབས་བྱེད་ཚར་རྒྱུ་འགྲིག་གི་མེད་ན་གྲོས་བསྡུར་བྱེད་དགོས་རེད། དེ་ནང་སོ་སོ་ཆ་ཤས་ལེན་དགོས། སོ་སོ་འདི་ལ་གོ་རྟོགས་དང་ཆ་ཚང་ཉམས་ཞིབ་ཆ་ཚང་བྱས་ནས་སྐད་ཆ་བཤད་དགོས་ན་ཐག་གཅོད་ནས་ཆ་ཤས་ལེན་དགོས་རེད་མ་གཏོགས། ཕ་གི་རྒན་པ་གཅིག་ལག་པ་ཤར་ལ་བརྐྱང་དགོས་ན་འདི་ལ་འགྲོ་ཡ་དང་། ཨ་ནི་མི་ཚང་མ་འདི་འགྲོ་ཡ་དང་། ནུབ་སོ་སོ་ཕྱོགས་གཏོགས་གཞན་པ་ནི་འདི་ནུབ་ལ་བརྐྱང་དགོས་ན་ནུབ་འགྲོ་མཁན་དེ་འདྲ་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ་མི་གཅིག་འདུག་ན་མི་17་ད་ལྟ་བར་མཐོང་སོང་། ད་གྲོས་ཚོགས་ནང་ང་ཚོ་ལྟ་བསྡད་པ་རེད། བྱས་ཙང་དེ་འདྲ་བྱས་ན་ཡག་པོ་མི་འདུག་འདི་ང་གཅིག་པུ་མ་རེད། ད་གྲོས་ཚོགས་འཐུས་མི་གཞན་པ་ལངས་མཁན་སུ་འཁོད་ནས་འདི་རེ་བ་རྒྱག་ཡོད། ད་ག་ལབ་ན་བྱུང་བ་ཡང་ཕྱོགས་གཏོགས་འདྲ་ཞིག་བྱས་སོ་སོ་ལག་པ་བརྐྱང་སྐབས་སོང་། ད་ལྟ་འདི་ང་རེ་གྲོས་ཚོགས་ནང་བལྟ་འོང་དུས་རེད་བ། བློ་ཕམ་ཆེ་ཤོས་གཅིག་ག་རེ་ལབ་ན་སོ་སོའི་བསམ་བློ་མེད་པ་བཟོ་འདྲ་ཞིག་ད་འདི་ན་གུ་རུབ་གཅིག་གཉིས་བརྗོད་པ་ན་ཨ་ནི་ཁོ་ཚོ་གཅིག་གི་བསམ་བློ་འདི་ལ་ཨ་ནི་ཚང་མས་ཁ་ཆེ་སྐད་ཆ་བཤད་འོང་མེད་པ་བྱས་ན་ཨ་ནི་རྣམ་འགྱུར་སྟོན་བཞིན་འགྲོ་ཡ་འདུག་བྱས་ཙང་དེ་འདྲའི་མ་བྱུང་ན་ཨ་ནི་སོ་སོ་ངོས་ནས་དམངས་གཙོ་ནང་ལ་འདི་ཅིག་ད་དེར་མེད་འགྲོ་བྱུང་ཚར་ན་ང་དེ་ཚོ་ནི་ད་ལྟ་བར་དུ་བརྟན་པོ་རང་ཡིན། སྔོན་མ་ནས་ད་ལྟ་བར་དུ་ག་བ་རེ་འགྱུར་མེད། བྱིས་པ་ང་ནི་ངའི་རོགས་པ་མང་པོ་ཅིག་ཀ་གཡས་གཡོན་གང་ས་ལ་འགྱུར་བཟོ་བ། དུས་ཚོད་ཅིག་ལ་རང་དུས་ཚོད་ཅིག་རང་བཙན་ཞིག་དུས་ཚོད་ཅིག་དབུ་མའི་ལམ་ཞིག་དུས་ཚོད་ཅིག་ལ་གས་ཁུག་ཅིག་བྱེད་ཀྱི་མི་འདུག་ལ་ཚང་མ་བྱེད་ད་དེ་ཨ་ནི་ལོ་གཞོན་པ་ལ་དེ་མིག་ལྟོས་སྡུག་ཅག་འདུག་ལ་ཡིན་སྙམ། ཐུགས་རྗེ་གནང་། ལགས་སོ། ད་སྤྱི་འཐུས་ནང་ལ་སླེབས་ག་འདྲ་བྱས་པ་འདི་སྤྱི་བཏང་ང་ཚོ་སྐད་ཆ་བཤད་འདི་ང་ཚོ་དེ་གཞུང་དེ་ངོ་བོ་དེ་ག་རེ་ཟེར་ན་སྐྱབས་བཅོལ་གྱི་གཞུང་ཅིག་རེད། ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན་བོད་རང་དབང་འཐབ་རྩོད་ཆེད་དུ་རེད། ང་ཚོ་གི་བཙན་བྱོལ་བོད་མི་ཡག་པོ་བཏང་ཡག་དང་དེ་ཆེད་དུ་མ་རེད། ང་ཚོ་དེ་རྒྱལ་ཁབ་དེ་ཆ་ཚང་བ་རྒྱལ་ཁབ་ཅིག་མ་རེད། དེ་བཞིན་སྐད་ཆ་བཤད་དུས་ང་ཚོ་གཅིག་རྒྱལ་ཁབ་ཅིག་ཡིན་པ། རྒྱལ་ཁབ་ཅིག་གི་འགྲོ་སྟངས་ནང་བཞིན་བྱས་བསྡད་ན་སྣང་བ་འཁྲུལ་བསྡད་ཀྱི་འདུག་དེ་བཞིན་དམིགས་ཡུལ་དེ་ག་རེ་རེད། བོད་ཀྱི་རང་དབང་ཆེད་དུ་ག་རེ་བྱེད་དགོས་ས་རེད། ཁྲིམས་ག་རེ་བཟོ་དགོས་ས་རེད། འགྲོ་སྟངས་ག་རེ་བཟོ་དགོས་ས་རེད། དེར་བསྟུན་ནས་བྱེད་ཡག་རེད། ད་དེ་ལ་བྱེད་ཡག་ལ་ཡང་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གི་དེ་བོད་ཀྱི་འཐབ་རྩོད་དེ་མུ་མཐུད་དུ་གནས་ཡག་ཆེད་དུ་བཙན་བྱོལ་བོད་གཞུང་དང་བཙན་བྱོལ་སྤྱི་ཚོགས་དེ་བརྟན་པོ་གནས་དགོས་པར་བརྟན་ལྷིང་། དེ་བཞིན་ངས་ལས་ཀ་ག་རེ་བྱེད་པ་ན་བཙན་བྱོལ་ང་ཚོ་བོད་ཀྱི་རང་དབང་འཐབ་རྩོད་དེ་ལ་ཕན་ཡོད་ལས་ཀ་ག་རེ་བྱེད་ཡག་འདུག་དེ་ཐོག་ནུས་པ་ག་རེ་ཐོན་ཡག་འདུག་དེ་སྐོར་ལ་བསམ་བློ་བཏང་ནས་དེ་དང་བསྟུན་ནས་ཁྲིམས་བཟོ་ཡག་རེད་མ་གཏོགས། འཛམ་གླིང་གཅིག་གཅིག་འགྲོ་དགོས་རེད་ཟེར། ཁོ་ཚོ་འགྲོ་བསྡད་རེད། ཁོ་ཚོ་རང་དབང་རྒྱལ་ཁབ་རེད། སོ་སོ་ལུང་པ་ཡོད་རེད། ཁོ་ཚོ་འགྲོ་ཆོག་ང་ཚོ་དེ་མ་རེད་བ། ང་ཚོ་སྐྱབས་བཅོལ་བ་རེད་བ། དེ་བཞིན་ང་ཚོ་དགོས་པ་དེར་བསྟུན་ནས། དེ་བཞིན་དེར་བསྟུན་ནས་བཟོ་ཡ་རེད། དེ་ནང་བཞིན་བཙན་བྱོལ་སྤྱི་ཚོགས་དང་བཙན་བྱོལ་གཞུང་དེ་བརྟན་པོ་བརྟན་ལྷིང་གནས་ཡག་ཆེད་དུ་ལ་ང་ཚོ་ག་རེ་བྱེད་དགོས་ས་རེད། དེར་བསྟུན་ནས་བྱེད་ཡ་རེད། དེ་ག་རེ་བྱེད་དགོས་ས་རེད་ཟེར་དེ་ཡ་དེ། ང་རང་ངོས་ནས་དེ་ཡང་ང་རང་ཉམས་དེ་མ་ལོ་རྒྱུས་ཐོག་དེ་ག་རེ་ཟེར་ལོ་20་ནང་30་ནང་གི་སྦྱོང་བརྡར་བྱས་ཏེ་དེ་ཚོ་ཉམས་མྱོང་ཐོག་ནས་ཏན་ཏན་ནུས་པ་དང་ཕན་ནུས་ཀྱི་ཐོན་ཐུབ་ཀྱི་རེད་བསམ་ནས་དེ་བཞིན་ལངས་བསྡད་པ་རེད། དེ་ཐོག་ལ་དམིགས་ཡུལ་དེ་ག་ད་རང་ཉིད་གང་འཛིན་ནས་དེ་ནི་འགྲོ་ཡ་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་རྗེས་ད་ང་ཚོ་དེ་དྲི་བ་དེ་ག་རེ་ཟེར། དྲི་བ་གཅིག་ལ་མི་གཉིས་ཀྱི་ལན་རྒྱག་འགྲིག་ཡོད། ཨ་ནི་ད་དྲི་བ་གསུམ་པ་དེ་ཆགས་འདུག་ད་འདི་ཡི་བཙན་བྱོལ་ནང་ད་གཞོན་སྐྱེས་དང་འབྲེལ་བ་ཡོད་པ་ད་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ད། ང་རང་ཚོ་བཙན་བྱོལ་བོད་མི་ཙམ་མ་ཟད་ད་རྒྱལ་ཁབ་ག་པར་ཕྱིན་ནའང་ད་གཞོན་སྐྱེས་ཚོ་དང་ཧ་ལས་པའི་ལས་བྱེད་པ་མ་འོངས་པའི་བདག་པོ་མ་འོངས་པའི་སྤྱི་ཚོགས་དེ་དང་མི་རིགས་དེ་ཁ་ཕྱོགས་ག་པར་ཅིག་འགྱུར་དང་མ་འགྱུར་ཟེར་ད་གཞོན་སྐྱེས་ཀྱི་བསམ་བློ་དང་གཞོན་སྐྱེས་ཀྱི་ནུས་པ་འདི་འདྲ་ལས་རག་ལས་ཡོད་པ། ད་རེད་དེ་ནས་ད་ད་ལྟའི་སྐབས་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ཅིག་ཤེས་ཡོན་ཡོད་པ་དང་ནུས་པ་ཡོད་པ་འདི་འདྲ་གི་ད་གཞོན་སྐྱེས་མང་པོ་དེ་འདྲ་ད་ཅིག་ཕྱི་རྒྱལ་འགྲོ་ཡ་དང་ད་དེ་འདྲ་ཅིག་གཞིས་སྤོས་བྱེད་དང་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མི་མང་སྤྱི་དང་ལྷག་པར་དུ་གཞོན་སྐྱེས་དེ་གའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ནུས་པ་མཉམ་སྤུངས་ཟེར་བྱ་བ་མ་གཏོགས་དེ་ལྟའི་སྐབས་བཙན་བྱོལ་ག་རེ་བཀའ་ཤག་གི་སྲིད་བྱུས་ཡང་རེད་ལ། ང་ཚོ་སྲིད་བྱུས་དེ་འདྲ་ཅིག་ཁ་ཚ་དགོས་གཏུགས་ཀྱི་དགོས་པ་རེད་བ། ནུས་པ་མཉམ་དུ་སྤུངས་ཡས་ཟེར། དེ་ཡིན་དུས་ཙམ་པ་ད་བོད་པ་མང་པོ་ཅིག་ད་གཞོན་སྐྱེས་དེ་འདྲ་མང་པོ་ཅིག་ཕྱི་རྒྱལ་ཕྱིན་པ་འདི་གས་ཀྱིས་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་ནི་ཅིག་འགལ་རྐྱེན་དང་ང་ཚོ་གར་གར་འཕྲད་དགོས་རེད། མ་འོངས་པར་ཡང་ད་ནུས་པ་དེ་མཉམ་དུ་སྤུངས་ཡས་ཀྱི་ཐད་ལ་ཁྱེད་རང་ཅིག་སྤྱི་འཐུས་ཅིག་ཆགས་ཡོད་ན། གྲོས་ཚོགས་ར་བ་དེ་གའི་ནང་ནས་ནུས་པ་དེ་མཉམ་པོ་སྤུངས་ཡས་ཐོག་ནས་ནུས་པ་གང་འདྲ་ཅིག་བཏོན་ཡས་ཡིན་པས་དེ་ཟེར། ཨ་ནི་དེ་གསུང་ན་འདུག་ཡིན་ལ། ཧེ་ལོ། ད་སྤྱི་འཐུས་ འཐུས་མི་ཆགས་ན་འདི་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ཀྱི་མཉམ་དུ་གནས་ཕྱིན་རེད། གཞོན་སྐྱེས་ད་ལྟ་བཙན་བྱོལ་ནང་གི་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་དུ་ཡོད་ར། ད་ག་ནང་བཞིན་གྱི་ཅིག་ནང་མི་མཉམ་པོ་ད་ལྟ་ཅིག་འགྲོ་བསྡད་ཡོད་ར། འདི་གས་ཀྱི་གཞོན་སྐྱེས་ཀྱི་ནུས་པ་དེ་ད་ཁ་འཐོར་བའི་བཟོ་ཆགས་ཡོད་ར། དེ་ཡིན་དུས་ད་ཁོ་ཚོའི་གི་ནུས་པ་དེ་ཁ་འཐོར་མ་ཕྱིན་པར་ནུས་པ་གཅིག་ཏུ་སྤུངས་ཡས། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ལ། ད་ཡིན་ན་ཡང་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ལ་ནུས་པ་མཉམ་དུ་སྤུངས་ཟེར་དུས་ཙམ་ལ་ཚང་མ་དེ་རྡ་རམ་ས་ལ་ཡོང་དགོས་པས། དེ་མ་ཡིན་པ། དེང་སང་དྲ་རྒྱའི་སྤྱི་ཚོགས་རེད། སོ་སོའི་ནུས་པ་དང་ཤེས་ཡོན་དེ་ག་པར་བསྟན་གྱི་ཡོད་དེ་སོ་སོའི་སྤྱི་ཚོགས་དེ་ནུས་པ་དེ་སྟོན་ཐུབ་དགོས་པ་རེད། འོ་དེ་ཡིན་དུས་ཙམ་ལ་ཁོ་ཚོའི་ནུས་པ་དེ་ག་མཉམ་དུ་སྤུངས་ཡས་དེ་བཞིན། ད་དེ་འདྲ་ཟེར་རྒྱ་ནི་འགྲིག་ས་ཕལ་ཆེར། ད་ལྟ་བོད་པའི་འཐབ་རྩོད་པ་ལས་ཀ་བྱེད་ཀྱི་ཡོད་ན་ནི་ད་མི་ཚང་མས་ཀྱི་དོ་སྣང་སྤྲད་ཀྱི་ད་ག་ཏུ་དཔེ་ཅན་ད་ནི་ཧྥ་རན་སི་ལ་མི་སེམས་ཀྱི་གནད་དོན་བྱུང་དུས་གཞོན་སྐྱེས་མང་པོ་ཅིག་ཚོགས་ནས་ལས་འགུལ་སྤེལ་འདུག་དེ་ནས་ཨ་ཏི་ལ་ད་ལྟ་ལས་འགུལ་སྤེལ་མཁན་ནང་ལ་གཞོན་པ་མང་པོ། ང་ཚོ་གི་དཀའ་ངལ་ད་འཕྲད་སྟངས་འདྲ་བོ་ལྟ་དགོས་ན་འདྲ་བོ་སྤྱིར་བཏང་གཞུང་འབྲེལ་གྱི་དབུ་མའི་ལམ་དུ་བཤད་དེ་ང་ཚོ་དཀའ་ངལ་གང་མེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་དབུ་མའི་ལམ་འདི་ད་ལྟའི་ཆབ་སྲིད་ཀྱི་དགོས་མཁོ་བྱས་ནས་ཨ་ནི་འདི་གི་གང་ཐུབ་མ་ཐུབ་བཤད་དེ་ད་ལྟ་ལོ་གཞོན་པ་ནང་ལ་ངས་དཀའ་ངལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན། ད་ལྟ་བ་དང་སྐྱབས་སུ་གི་ཐོག་ནས་དཔེ་ག་ཚོད། ང་ཚོས་ལོ་གཞོན་པ་དེ་ཚོ་རྒྱ་ནག་ལ་གུ་ཡངས་ཞུ་འདུག་འདོད་པ་གུ་ཡངས་ཞུ་མི་འདུག་ག་ད་ལྟ་སློབ་གསོ་གི་སྐབས་ང་ཚོ་བཙན་བྱོལ་གྱི་སློབ་གསོ་དེ་དངོས་གནས་ང་རང་ཚོ་ལ་དགོས་པ་དོ་ཞུ་བ་ནང་བཞིན་རེད། ད་ལྟ་རྒྱ་ནག་གི་ད་ལྟ་ཉེ་ཆར་ཁྲིམས་བཏང་སོང་། ད་ག་ད་མི་རིགས་མཐུན་སྒྲིལ་དེ་འདྲ་བཏང་། རྒྱ་ནག་གཞུང་ལ་ང་ཚོ་རེ་བ་མཐོང་གི་མ་རེད། ང་ཉི་མ་ནས་མཐོང་གི་མེད། ང་ཚོ་སློབ་ཕྲུག་ཕྲུ་གུ་དེ་ཚོ་ལ་ཁོ་ཚོ་རང་བཙན་ལ་རེ་བ་ཡོད་མ་རེད། གང་ཚོད་མང་ཚོད་ད་ཞིག་སློབ་སྦྱོང་དེ་ཚོ་ཨ་ནི་རེ་བ་ཡོད་མ་རེད། སློབ་ཕྲུག་ཕྲུ་གུ་ལ་དེ་ཚོ་རེ་བ་ཡོད་མ་རེད་ཟེར་ལབ་པའི་ངས་ཡག་པོ་མཐོང་གི་མི་འདུག་གཞུང་ད་གཞུང་གི་སྲིད་ཇུས་ཡིན་ཆོག་གི་རེད་དེ། སློབ་གསོ་རྒྱབ་སྟངས་ཐོག་ནས་ཨ་ནི་སྤྱི་ཚོགས་དང་ཐག་རིང་པོ་ཆགས་ཡོད། ད་ལྟ་གཞོན་སྐྱེས་མང་པོ་ཚོ་བོད་པའི་འཐབ་རྩོད་དང་ཐག་རིང་པོ་ཆགས་ཡོད་དེ། ཨ་ནི་གང་གཅིག་ནས་འགན་འཁྱེར་མཁན་མང་ཆེ་ད་ཁ་སང་ཉེ་ཆར་37་ལན་ལས་འགུལ་ཡོད་རེད་པ། ད་ལྟ་གཞོན་ནུའི་ལས་འགུལ་སྤེལ་དེ་སྐབས་ལ་ད་ལྟ་ཆབ་སྲིད་ནང་ལ་ལངས་མཁན་མང་ཆེ་ཡོང་གི་མི་འདུག་མཐོང་གི་མི་འདུག་ཁོ་ཚོས་སེམས་ཤུགས་སྐྱེ་གི་རེད་བསམ་གི་མི་འདུག་ཆབ་སྲིད་ཀྱི་རྐུབ་བཀྱག་ཞིག་དོན་དག་སྐད་ཆ་ང་ཚོ་མང་ཚོ་བཤད་དེ་བདེན་སྐྱོར་འགྲོ་གི་མ་འདུག་ང་རང་ངོ་ཚོ་དེ་འདྲ་ཞིག་མཐོང་གི་རེད་པ། ཅི་ད་དེ་ཡིན་དུས་རེད་པ། གཞོན་སྐྱེས་དེ་ཚོ་འགོ་ཁྲིད་མཁན་དེ་ཚོ་བྱེད་ཀྱི་འདུག་བསམ་ན་ལས་འགུལ་སྤེལ་གྱི་འདུག་བསམ་ན་མཉམ་དུ་སླེབས་ཀྱི་རེད། ཕར་དེ་དེ་བྱས་ན་ནི་རྫིག་པོ་བཤད་དུས་ཙམ་ན་ཁོ་ཚོས་བློ་བབ་རྒྱུ་མ་རེད། དམིགས་བསལ་གྱི་རང་དབང་རྒྱ་ད་ང་ཚང་མ་རང་དབང་ཅན་གྱི་རྒྱལ་ཁབ་ནང་བསྡད་ཡོད་དུས་རེད་པ། ང་རང་ཚོ་རང་དབང་དགོས་ཀྱི་ཡོད་པ་ནང་བཞིན་བོད་ནང་ལ་བོད་པ་དེ་ཚོ་རང་དབང་དགོས་ཀྱི་མ་རེད། དེ་ཚོ་དབུ་མའི་ལམ་གྱི་སྲིད་བྱུས་སྒྲུབ་ཡ་མེད་པ་དེ་ཚོ་ཨུ་ཚུགས་རྒྱབ་ནས་སྤྱིར་བཏང་བྱས་ན་ད་ཅི་རྒན་ལགས་ཀྱིས་གསུངས་སོང་། སྔོན་མ་ད་ལྟ་2011ང་ཚོ་དམིགས་བསལ་ཚོགས་ཆེན་དང་གཏན་འབེབས་བྱེད་རྒྱུ་ནང་ལོགས་ལ་བཤད་ན་ག་ལ་ནི། དུས་ཚོད་ངེས་ཅན་ཞིག་དགོས་ཚད་བཀག་དགོས་ཀྱི་འདུག་ཟེར་ནས་རེད་པ། འོན་ཏེ་ན་བསྐྱར་ཞིབ་བྱེད་དགོས་པ་རེད། ད་རྒྱ་ནག་ཁྲིམས་འགྲོ་ནས་རྒྱུ་ང་ཚོ་ལ་མངོན་སུམ་ཡོད་པ་དེ་རྒྱ་ནག་གི་ཁྲིམས་འགྱུར་བ་བཏང་ནས་ང་ཚོ་གི་ཕ་ཡུལ་ལ་སྔོན་མ་མི་དབུ་མའི་ལམ་བཤད་པའི་སྐབས་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱས་ཡིན་དེ་འདྲ་ད་ཅིག་འདི་འདྲ་ལ་དམིགས་ནས་བྱས་ཡིན་བཤད་འོག་རེད། ད་རེས་འདི་གནས་སྟངས་འདི་ད་ག་བ་སླེབས་ཡོད་རེད་ཟེར་ད་ང་ཚོ་བྱས་ན་བསྐྱར་ཞིབ་དགོས་པ་རེད། བྱས་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དབུ་མའི་ལམ་དུ་འདི་འདྲའི་དྲིལ་བསྒྲགས་བྱས་ནས་གཞོན་སྐྱེས་མང་ཆེ་དོན་སྐབས་ཡིན་ཙང་ད་གང་ཚོ་མང་ཚོ་ནས་འཛུལ་དང་ངས་དེ་དངོས་གནས་བསྐྱར་ཞིབ་བཏང་འགྲོ་གི་ད་ལབ་ན། དངོས་གནས་ཁོང་ཚོ་རེད་ན་ཆབ་སྲིད་ཀྱི་རིག་པ་དང་པོ་བ་སློབ་སྦྱོང་བྱེད་དགོས་རེད། འདྲ་མཉམ་དང་དྲང་བདེན་དང་དེ་འདྲའི་ལྟ་བ་སློབ་གསོ་དང་དེ་འདྲའི་ཆབ་སྲིད་ཀྱི་རིག་གནས་སྦྱངས་བྱས་ནས་རྒྱལ་ཁབ་དབང་ཀོ་ལོ་ནའི་ཟར་ལབ་རེད་པ། ད་བོད་ཡིག་ནང་ད་གང་ལྟར་ག་རེ་ལབ་རེད། ཀོ་ལོ་ནའི་ཟར་བྱེད་རྒྱུ་ལ་དངོས་གནས་ཀྱི་སྐད་ཆ་བཤད་བྱས་ནས་འདྲ་མཉམ་སྤྲད་རྒྱུ་ཡོད་མ་རེད། དྲང་པོ་བཤད་ན་རྒྱལ་ཁབ་ལོ་རྒྱུས་ནང་ཡོད་མ་རེད། ད་ང་ཚོ་ག་པར་བལྟས་པ་ཡིན་ན་རེད་པ། ད་རེས་ཨི་རན་དང་ཨ་རི་དམག་རྒྱག་ཡོད་ན་ཐུབ་ཚོད་དང་པོ་ནི་སྒུར་པོ་ཡོད་མ་རེད། ད་དྲང་པོ་བཤད་ན་ང་ཚོས་ད་ལྟ་རིག་གནས་ག་འདྲ་བྱས་ནས་བསླབ་དགོས་ནི་དབུ་མའི་ལམ་ངས་མགོ་བཟུང་འདུག་དྲང་པོ་བཤད་ན། བྱས་ཙང་གཞོན་སྐྱེས་ལ་དངོས་གནས་ཀྱི་ད་བསམ་བློ་ཐོག་ནས་སྐད་ཆ་བཤད་ན་དྲང་པོ་དང་རིང་དངོས་གནས་ཀྱི་ཁོང་ཚོ་ལ་རིག་པ་དང་པོ་ཁོང་ཚོ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད། སྔོན་མ་གི་སྐད་ཆ་ཙམ་ཅིག་བཤད་ནས་ད་རུང་འགྲོ་གི་མ་རེད། དྲང་པོ་བཤད་ན་མི་མང་ཆེ་རྒྱལ་ཁབ་རང་དབང་ཅན་རྒྱལ་ཁབ་ནང་བསྡད་ཡོད། བྱས་ཙང་ང་ཚོ་འཐབ་རྩོད་ལ་ཁོང་ཚོ་ཚུར་ཁྲིད་དགོས་ན་སྐད་ཆ་བཤད་སྟངས་ལ་འགྱུར་བ་དགོས་རེད། སྲིད་བྱུས་ལ་འགྱུར་བ་དགོས་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། འདི་གར། ལགས་རེད། ལགས་རེད། ད་ང་ཚོའི་གི་གཞོན་སྐྱེས་དེ་ཚོ་གི་ནུས་པ་དེ་ང་ཚོ་གི་འཐབ་རྩོད་ནང་ལ་ག་འདྲས་ཁྲིད་ཡོང་གི་ཡིན་པས། སྤུངས་ཀྱི་ཡིན་པས་ཟེར་དེ་རེད་བ། དྲི་བ་དེ་ཡོད་ཙང་། ད་དང་པོ་ག་རེ་ཟེར་ན་ད་གང་ལྟར་ང་ཚོས་ད་ད་ལྟ་འགྲོ་བཞིན་པའི་གི་བཀའ་ཤག་དེ་འདྲ་བོ་ཞིག་ཡོད་ན་ནུས་པ་མཉམ་སྤུངས་ལབ་དེ་ཁོ་རང་གི་ད་བསྒྲགས་ཚིག་ནང་ལོགས་ཡོད་ན་མེད་ན་ཅིག་བ། ད་ད་ལྟ་བཀའ་ཤག་འདྲ་བོ་ཅིག་ན་ད་དེ་སྒང་ལ་ནུས་པ་གང་ལ་གང་འཚམ་ཤུགས་ཆེན་པོ་འགྲོ་རྒྱག་གི་འདུག་བ། ག་བ་ག་སར་འགྲོ་གི་ཡིན་ན་གང་ལྟར་གཞོན་སྐྱེས་དེ་ཚོ་གང་མང་མང་ཞིག་ཐུབ་ཐུབ་ཡ་གི་ད་དེ་བྱེད་ཀྱི་འདུག་བ། འབད་བརྩོན་གནང་གི་འདུག་བ། དེ་བྱས། ཨ་ནི་ད་ག་ནང་བཞིན་ད་ང་གལ་སྲིད་ཡར་སླེབས་ཡོད་ན་ག་རེ་བྱེད་ཀྱི་ཡིན་ལབ་ཞུ་བ་རེད་བ། ད་ང་ཚོས་གཞོན་སྐྱེས་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་དེང་དུས་ཀྱི་སློབ་སྦྱོང་བྱས་ནས་ཡོང་མཁན་མང་པོ་ཅིག་ཡོད་དུས་ཙམ་པ་རེད་བ། ད་ང་ཚོས་གཙོ་བོ་དེ་ག་རེ་ལབ་ན་ད་ལྷག་པར་དུ་ཕྱི་རྒྱལ་ཁག་དང་འབྲེལ་བ་འདྲ་བོ་ཅིག་ཡོད་དུས་ཙམ་པ་ད་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་ཐིམ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་སོ་སོ་སྐད་ཡིག་དེ་ཚོ་ཡག་པོ་རྒྱག་མ་ཐུབ་ཡ་ད་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་ག་རེ་ལབ་དགོས་ད། ངག་རྒྱུན་གྱི་སྒང་ལ་དེ་ཉིད་ད་གཞུང་ཡིན་པས་ན་དེ་ཅིག་བཟོ་བཀོད་འདྲ་བོ་བྱས་ནས་བ། ད་དེའི་རིགས་དེ་འདྲ་བོ་ཅིག་ན་ད་ཅིག་གང་མང་མང་ཅིག་ཚུར་ཁྲིད་ཐུབ་ནས་ཡོང་ཡ་ཅིག་ཡོད་བ། དེ་འདྲའི་འདྲ་བོ་གང་མང་མང་ཅིག་འབྲེལ་བ་མཐུད་ནས་ད་ལྟ་བ་ལངས་ཕྱོགས་ལ་མ་ལྟ་བ་བྱས་བ། སྐད་ཡིག་ཤེས་ཀྱི་ཡོད་དང་མེད་དེ་ལ་མ་ལྟ་བ་བྱས་བ། གང་མང་མང་ཅིག་ཕར་ཚུར་འབྲེལ་བ་བྱས་ནས་འབྲེལ་བ་མཐུད་ཐུབ་པ་བྱས་ནས་ད་ཅིག་ཕར་འབྲེལ་བ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་བསམ་གྱི་རེད་བ། བསམ་གྱི་འདུག་བ། ད་མང་པོ་ཅིག་དེ་འདྲའི་ལྷག་ཡ་དེ་མང་པོ་ཅིག་ལྟ་བ་སྒང་ནས་ལྷག་གི་ཡོད་རེད། ཚུར་མ་ཡོང་ནས་མང་པོ་ཅིག་སྐད་ཡིག་དང་རིག་གཞུང་དང་དེ་འདྲའི་སྒང་ནས་ཤུགས་ཆེན་པོ་ཅིག་མ་ཤེས་ནས་ལྷག་གི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ཕྱི་རྒྱལ་དུ་བ་ཡིན་ན། ད་ང་ཚོ་ག་རེ་བྱེད་དགོས་ལབ་ན་ད་སྐད་ཡིག་དང་དེ་འདྲའི་སྒང་ལ་ཤུགས་རྒྱག་དགོས་གལ་ཆེན་པོ་བསམ་གྱི་འདུག་བ། ད་ང་ཚོས་ད་རྒྱ་གར་ལ་ད་སློབ་གྲྭ་རེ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 ་སྒོ་བརྒྱབ་ནས་འགྲོ་གི་འདུག་བ། རྡ་ཤོད་བོད་ཁྱིམ་སྒོ་བརྒྱབ་ཚར་རེད། ད་སུ་ཇཱ་བོད་ཁྱིམ་སྒོ་རྒྱག་འགྲོ་ཡོད་རེད་ལབ་ནས་ལབ་ཀྱི་འདུག་བ། སེམས་པ་སྐྱོ་གི་འདུག་བ། དེ་འདྲ་འདུག་ང་ཚོ་གོ་དུས་ཙམ་པ། ད་ཡིན་ན་འདི་གི་དེ་ག་རེ་བྱེད་ཀྱི་ལབ་ན་ད་མི་མང་ཆེ་མང་པོ་ཞེ་ཅིག་ཕར་འགྲོ་བསྡད་ཀྱི་ཡོད་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བརྒྱ་ཆ་45་གི་མི་འབོར་དེ་ཕེབས་ཚར་རེད་ལབ་ཀྱི་ཡོད་རེད། རྒྱ་གར་བལ་ཡུལ་འབྲུག་ནང་ལོགས་ལ་55་ཅིག་ལྷག་ཡོད་མ་རེད་ལབ་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་དེའི་ནང་བཞིན་གྱི་བོད་སྐད་ལ་ད་ཕྱི་རྒྱལ་ཁག་ཐོག་ལ་ཅིག་གཟའ་མཇུག་གི་སློབ་གྲྭ་ལབ་ནས་དེ་འདྲའི་ཅིག་སློབ་ཁྲིད་བྱེད་ཡག་གི་འགྲོ་སྟངས་ཅིག་འདུག་ར། ད་དེ་ཚོ་ཚང་མ་རྒྱ་ཆེན་པོ་ག་འདྲས་བཏང་དགོས་ཀྱི་འདུག་མི་ནེ་སོ་ཊ་ཐོག་ལ་ང་ཚོ་གི་ད་Tibet Town ལབ་ཡ་དེ་སྒང་ལ་ད་གྲོས་ཚོགས་ནང་ལོགས་ལ་དེ་དངོས་སུ་ནས་མང་པོ་སླེབས་སོང་ཨ། ད་དེའི་ཚང་དེ་ལ་དཀའ་ལས་བརྒྱབ་ནས་མི་ག་བ་ཡོད་ན་ཨིན་ཝེ་སི་མེན་ཊི་འགྲོ་སོང་དེ་ལ་མང་ང་བཏང་དགོས་ཡ་ཅིག་ཡོད་ར། མང་རུ་མང་རུ་བཏང་ནས་ད་སློབ་གྲྭ་དེ་འདྲའི་བཙུགས་ནས་གང་ཐུབ་ཐུབ་ཕར་ཚུར་སྙོབ་ནས་ར། ད་ན་གཞོན་དེ་འདྲ་ལྷག་བསྡད་རྒྱུ་ད་དེ་འདྲའི་འགྲོ་ཡིན་དུས་ཙམ་པ་ད་དེ་འདྲའི་ནང་ལ་ཅིག་གང་ཐུབ་ཐུབ་ཚུར་ཁྲིད་ཡོང་ནས་བོད་པ་རིག་གཞུང་སྐད་ཡིག་བསླབ་ཡ་རེད། དེ་འདྲའི་འགྲོ་བྱེད་ནས་བྱེད་ན་ད་གང་ལྟར་སོ་སོ་ད་ང་ཚོ་གང་ཚང་མ་གཅིག་པ་བོད་པ་ཡོད་ས་ན་དགའ་གི་འདུག་ག་ཟེར་ན་རིག་གཞུང་གཅིག་པ་ངོ་བོ་གཅིག་པ་སྐད་ཆ་བཤད་དུས་གཅིག་པ་འགོ་ཚུགས་པའི་བསམ་བློ་བཏང་སྟངས་གཅིག་པ་དེ་འདྲའི་མང་པོ་ཅིག་གཅིག་པ་ཡོད་ཙང་ཨ་ནི་དེ་ཡོང་གི་ཡོད་རེད་བ། དེ་འདྲའི་སོང་ཙང་ཁོང་ཚོ་ཡང་གཅིག་པ་བཟོས་གཅིག་པ་བཟོས་པ་ཡིན་ན་ཨ་ནི་ཚོ་འཐབ་རྩོད་ནང་ལ་རང་བཞིན་གྱི་ཚུར་ཡོང་གི་རེད། ནུས་པ་སྤུངས་ཡ་རག་གི་རེད་བསམ་གི་འདུག་ང་རང་སྤྱི་འཐུས་ནང་ལ་ཐུགས་རྗེ་ཆེ། འདིའི་སྐོར་ལ་འབད་བརྩོན་བརྒྱ་ཆ་100་ཐམ་པ་ཤུགས་ཆེན་པོ་བྱས་ཡིན་ན་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དྲི་བ་དེ་དག་མཚམས་དེ་ཞུ་ཡིན། ངར་མ་དྲི་བ་ཅན་མི་གཉིས་མི་གཉིས་གཉིས་རེད། ལའང་ད་དེ་ཅིག་དྲི་བ་དེ་ག་རེ་ཟེར་ན། ང་རང་ཚོ་ད་དུས་རྟག་ཏུ་ང་ཚོ་ཚང་མས་ཀྱི་ད་ནན་བཤད་བྱས་ཟིན་ནས་འདྲ་བྱས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཆིག་སྒྲིལ་དང་མཐུན་སྒྲིལ་ཟེར་ནས་ད་ང་ཚོ་ཁ་ཚ་དགོས་འདུག་མི་ཚང་མས་གླེང་བསྡད་ཀྱི་གནས་ཚུལ་ཅིག་རེད་བ། འདི་གཅིག་གི་ད་ཡང་ང་རང་ཚོ་གི་མིའི་རིགས་ཀྱི་སྤྱི་ཚོགས་ལྷག་པར་དུ་དམངས་གཙོའི་སྤྱི་ཚོགས་ཟེར་གི་དེ་གི་ནང་ལ་བསམ་བློ་འདྲ་མི་འདྲ་ལྟ་བ་འདྲ་མི་འདྲ་ལངས་ཕྱོགས་འདྲ་མི་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་ལ། འདི་གཅིག་བྱས་ན། ངེས་པར་དུ་དེ་འདྲ་ཅིག་ཅིག་ཅང་དགོས་ཀྱི་ཡང་ཡོད་ཀྱི་རེད་བ། ག་རེ་ཟེར་ན་ད་ང་རང་ཚོ་མི་གཅིག་གི་གཟུགས་པོ་ནང་བཞིན་ཡང་བདེ་ཐང་གི་ངང་ནས་ཁོ་གནས་དགོས་ཀྱི་ཡོད་ན་ཁོ་ལ་ཡང་འཚོ་བཅུད་འདྲ་མི་འདྲ་དགོས་ཀྱི་འདུག་བ། འདི་ནང་བཞིན་ཡང་སྤྱི་ཚོགས་གཅིག་ལ་ཡང་ཨ་ནི་བསམ་བློ་འདྲ་མི་འདྲ་ལྟ་བ་འདྲ་མི་འདྲ་དེ་འདྲ་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་བ། ད་མདོར་བསྡུས་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་གི་ནང་འདི་ལྟ་བུ་གི་བསམ་ཚུལ་མ་འདྲ་བ་དང་ལྟ་བ་མ་འདྲ་བ་ལངས་ཕྱོགས་མ་འདྲ་བ་སྣ་ཚོགས་ཡོད་པའི་སྤྱི་ཚོགས་འདི་ག་འདྲ་བྱས་ནས་ཆིག་སྒྲིལ་དང་མཐུན་ལམ་གྱི་སྒང་ལ་སྣེ་ཁྲིད་བྱས་ཡོད་པ་ཟེར་ཁྱེད་རང་སྤྱི་འཐུས་ཀྱི་ཆགས་པ་ཡིན་ཟེར་ལགས་སོ། ཨ་ནི་དགེ་བཤེས་ལགས། ཨ་ནི་ད་ལྟ་ང་ཚོ་ཨ་ནི་ཏང་དེ་ཆིག་སྒྲིལ་དེ་ག་འདྲས་བྱེད་དགོས་རེད། ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་རེད་གསུངས་ཡོད་རེད་བ། ད་དེ་ཙམ་པ་ལ་ཡ་ཆིག་སྒྲིལ་ཡོང་ཡག་དེ་ང་རང་ཚོ་རྩ་བའི་བྱས་ན་སྔོན་མ་ཡ་རེད། ད་གང་ལྟར་གཙོ་བོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ལ་བརྟེན་ནས་བཀའ་སློབ་ལམ་སྟོན་ལ་བརྟེན་ནས་ང་ཚོ་ཆིག་སྒྲིལ་ཡོང་ཡག་ཡོད་རེད། དེ་ག་ནང་བཞིན་གྱི་བླ་ཆེན་ཁག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས་ང་རང་ཚོ་ཆིག་སྒྲིལ་ཡོང་ཡག་གི་ཐབས་ལམ་ཅིག་ཡོད་རེད། དེ་ག་ནང་བཞིན་དུ་ང་ཚོ་གལ་ཆེ་ཤོས་དེ་གཅིག་ལ་ཡ་ཨ་ནི་བཅའ་ཁྲིམས་ལ་བརྟེན་ནས་རེད་བ། ཁྲིམས་དང་སྒྲིག་གཞི་ལ་བརྟེན་ནས་ང་ཚོ་ཆིག་སྒྲིལ་ཡོང་ཡ་དེ་ཡོད་རེད་བསམ་གྱི་འདུག་རེད་བ། དང་པོ་དེ་སོ་སོའི་གཞུང་དང་སོ་སོའི་སྒྲིག་འཛུགས་དེ་ངོ་ཤེས་དགོས་རེད་བསམ་གྱི་འདུག་རེད་བ། ག་རེ་ཡིན་ན་མིན་ན་ང་སྣང་བ་འགྲོ་ནི་རེད། སྣང་བ་མ་འགྲོ་ནི་རེད། དེ་བཞག་ཆོག་ཡིན་ན་གལ་ཆེ་ཤོས་དེ་ངའི་མི་རིགས་དེ་རེད། ངའི་སྒྲིག་འཛུགས་དེ་རེད། ང་ཚོ་ཡིན་ན་སྒྲིག་འཛུགས་དེ་གལ་ཆེ་ཤོས་རེད། སྒྲིག་འཛུགས་དེ་ཁྲིམས་ག་རེ་རེད། དེ་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཚང་མ་འགྲོ་བ་ཡིན་ན། ཨ་ནི་གཅིག་སྒྲིལ་ཅིག་ཡོང་གི་རེད་བསམ། ང་ཚོ་སེམས་པ་ཚང་མ་བབས་ས་དེ་གཅིག་སྒྲིལ་བབས་ཡག་གི་ཐབས་ལམ་དེ་ཁྲིམས་དང་སྒྲིག་གཞི་རེད་མ་གཏོགས་གཞན་པ་མི་30་བསམ་པ་30་རེད། གཅིག་སྒྲིལ་བྱེད་ཟེར་ཡག་དེ་གཅིག་བྱས་ན་ཁག་པོ་ཡིན་འགྲོ་རེད་བ། རྩ་བའི་ང་རང་ཚོ་རིག་གཞུང་གི་ཆ་ནས་རེད། ཚང་མའི་ཐོག་ནས་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་སྐྱབས་བཅོལ་ཞིག་ཡིན་པ་སོང་ཙང་ང་རང་ཚོ་ཚང་མ་མི་ས་ཡ་མང་པོ་དཀྱིལ་ལ་ང་རང་ཚོ་ཉུང་ཉུང་ཅིག་ཡོད་དུས་རང་བཞིན་གྱི་རུབ་ཏུ་སྒྲིལ་འགྲོ་ཡ་ཞིག་ད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ནང་ལོགས་མཉམ་དུ་འཛོམས་དུས་ག་ལ་ཡང་སེམས་ཚོད་ཏིག་ཙ་ཏིག་ཙ་མ་འདྲ་བ་ཡོད་པ་སོང་ཙང་། འདི་གལ་ཆེ་ཤོས་ཀྱི་བསམ་ཚུལ་བབས་ཡ་དེ་ཁྲིམས་དང་སྒྲིག་གཞི་ལ་བརྟེན་ནས་བསམ་ཚུལ་ཞིག་གི་བབས་དགོས་རེད་བསམ་གྱི་འདུག་དེ་ག་ནང་བཞིན་ག་དུས་ཡིན་ན་ང་རང་བོད་པ་ཞིག་ཡིན། ཁོ་ཡང་བོད་པ་ཞིག་རེད། རེད་བ། ང་གཉིས་ག་རེ་མ་དགོས་ག་རེ་བཙལ་ནས་མ་བཙལ་ན། སྐོར་ར་ག་ཚད་བརྒྱབ་ན་བབས་ས་གཅིག་མ་གཏོགས་གཅིག་མ་གཏོགས་མེད་བསམ་པ་འདྲ་བོ་ཅིག་ཡོད་ན། ཏན་ཏན་ང་རང་ཚོ་གཅིག་སྒྲིལ་ཡོང་ཡ་ལ་ཕན་ཐོགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་རང་གཞིར་བཞག་པའི་ཐོག་ནས་རེད་བ། ང་གྲོགས་པོ་གཅིག་ལབ་ཀྱི་འདུག་གཅིག་འདི་གལ་མ་རེད། གལ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་ནང་ལ་འདི་འདུག་ང་དེ་ག་རང་བྱེད་ཀྱི་ཡིན་ལབ་ཡ་ཅིག་རེད་བ། འདི་རེད། ད་འདི་འདྲ་གོང་དུ་ཞུ་ཡ་གཅིག་ལ་འདི་རེད། དཔེར་ན་ངས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཞིག་གསུངས་ཟེར་བ། བཅའ་ཁྲིམས་ཆ་བཞག་པ་ཡིན་ན་བཅའ་ཁྲིམས་ཀྱི་ཚིག་འགྲེལ་ནང་ལ་ག་རེ་འདུག་དེ་ག་རང་འགྲེལ་བཤད་རྒྱག་དགོས་རེད་གསུངས་ཟེར་བ། བཅའ་ཁྲིམས་ལབ་ཡ་དེ་ནང་པའི་གི་ལྟ་གྲུབ་ནང་བཞིན་མ་རེད་ལབ་གསུངས་སོང་། ནང་པའི་ལྟ་གྲུབ་ཀྱི་ནང་ལ་ཡ་དཔེར་ན་སྟོང་ཉིད་འདྲ་བོ་ཞིག་འགྲེལ་བཤད་རྒྱག་པ་ཡིན་ན་འགྲེལ་བཤད་མང་པོ་རྒྱག་ཡ་ཡོད། ཚིག་གི་ནང་ལ་ཁ་ཐུག་ངོ་གདོང་འགྲེལ་བཤད་རྒྱག་པ་ཡིན་ན་དེ་གོ་བ་ལེན་གི་མ་རེད། དེ་ནང་བཞིན་ཁྲིམས་དང་སྒྲིག་གཞི་ལབ་ཡ་དེ་འདི་འདྲས་མ་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ག་རེ་ཡོད་པ་འདི་ནང་བཞིན་ཚིག་འགྲེལ་དེ་ག་རང་འགྲོ་དགོས་རེད་ཟེར་གསུངས་གནང་སོང་། དེ་འདྲ་ཡིན་པ་སོང་ཙང་ང་ཚོ་བཅའ་ཁྲིམས་ལ་གཞི་བཞག་པའི་ཐོག་ནས་འགྲོ་བ་ཡིན་ན་ཏན་ཏན་ང་ཚོ་གཅིག་སྒྲིལ་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ཡང་ཐུགས་རྗེ་ཆེ། ལགས། སྤྱིར་བཏང་། ང་མི་མང་པོ་ཚོས་ཁོ་ཚོ་ཚང་མ་ང་ཚོ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ཟེར་གྱི་འདུག་ཕར་ཚུར་མཐུན་པ་ཡིན་ན་མ་མཐུན་པ་ན་ཚང་མས་མ་ཁ་གཅིག་སྒྲིལ་གཅིག་སྒྲིལ་དགོས། ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ནས། དེ་བྱུང་ངས་ང་ཚོ་བོད་པ་ལས་ཆིག་སྒྲིལ་ཆགས་ཚར་གྱི་མི་འདུག་བསམ། ཚང་མ་ཡང་མང་གཅིག་སྒྲིལ་དགོས་རེད་ཟེར་གྱི་འདུག་མ་ཆགས་པ་དེ་ག་རེ་རེད་འདུག་ཟེར་ན། ག་འདྲ་བྱས་ནས་གཅིག་སྒྲིལ་བྱེད་ཟེར་དེ་འགྲིག་གི་མི་འདུག་ཚང་མས་ངས་ཟེར་ན་ང་གི་འོག་ལ་གཅིག་སྒྲིལ་བྱེད་དགོས་ཟེར། ཁོས་ཟེར་ན་ཁོའི་འོག་ལ་གཅིག་སྒྲིལ་བྱེད་དགོས་ཟེར། གཅིག་སྒྲིལ་བྱེད་སྟངས་དེ་མ་འགྲིག་རེད་མ་གཏོགས་གཅིག་སྒྲིལ་བྱེད་ཡ་དེ་ལྟ་བ་གཅིག་པ་རེད་ཤག་དེ་བཞིན་ངས་དཀའ་ངལ་ཅིག་མཐོང་གི་མི་འདུག་ཨང་དང་པོ། ཨང་གཉིས་པ་ང་ཚོ་བོད་པའི་ལྟ་བ་ཐོག་ནས་བཤད་ན་བོད་རང་དབང་འཐབ་རྩོད་བྱེད་ཡ་དང་བོད་དེ་གཅིག་ཁོ་དབུ་མའི་ལམ་ཡིན་ན་འདྲ་རང་བཙན་ཡིན་ན་འདྲ། རང་བཙན་ཡིན་ན་ག་རེ་དགོས་ཟེར་ཡ་རེད། ང་རང་བཙན་དགོས་གི་རེད། དབུ་མའི་ལམ་ག་རེ། ཁྱོད་ག་རེ་ངོས་ལེན་བྱེད་ཐུབ་ས་རེད། ཨོ་ཁེ། ང་འདོད་པ་ཞེ་དྲག་གང་མི་འདུག་ན་འགྲིག་ས་རེད་ཟེར་ཡ་དེ་དབུ་མའི་ལམ་རེད། དེ་ཚོ་ཚང་མ་ལ་བོད་པའི་ཚང་མས་དེ་རྩོད་པ་རྒྱག་ནས་དེ་ཚོ་ཐོག་ལ་གཅིག་སྒྲིལ་གཅིག་རྐྱང་རེད་ཤག་དེ་ནས་དེ་མིན་གྱི་རྩོད་པ་མང་པོ་བྱུང་བསྡད་ཡ་དེ་རང་བཞིན་རེད་ཤག་ག་རེ་རེད་ཟེར་ན། ཁོ་སློབ་སྦྱོང་ཡོད་ན་མེད་ན་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་སྒང་ལ་འགྲོ་བསྡད་ཀྱི་རེད། ལྷག་པར་དུ་དམངས་གཙོ་འགྲོ་སྟངས་ཟེར་ཡ་དེ་ག་རེ་རེད་ཟེར་ན། ཡིན་གཅིག་མིན་གཅིག་མི་གཉིས་འགྲན་བསྡུར་བྱེད་ཀྱི་འདུག་དཔེ་བཞག་ན་ང་ཚོ་དེ་སྲིད་སྐྱོང་དངོས་གཞི་གཉིས། སྤེན་པ་ཚེ་རིང་དང་བློ་བཟང་སེང་གེ། ཁོ་ཚོ་མི་ཐུབ་ན་ཨ་ཡོད་ནང་བསྡད་ཡོད་རོགས། འོན་ཀྱང་དམངས་གཙོ་འགྲོ་སྟངས་ཅིག་ཁོ་རང་གཉིས་ཡིན་གཅིག་མིན་གཅིག་འགྲན་བསྡུར་བྱེད་དགོས་འདུག་འགྲན་བསྡུར་བྱས་ནས་གཅིག་ཐོབ་པ་ཡིན་ན་ཆ་ཚང་ཡོད་པ། མེད་པ་ཡིན་ན་ག་གེ་མེད་པ། དེ་བཞིན་ཁོ་དམངས་གཙོ་འགྲོ་སྟངས་ཐོག་ནས་འོས་ཤོག་ཐོབ་པ་ཡིན་ན་ག་རེ་ཡིན་ན་ཡོད་པ། འོས་ཤོག་མ་ཐོབ་ག་གེ་མེད་པ་ཅིག་སྒྲིག་གཞི་ཁོ་རང་བཟོ་ཡོད་རེད། སྔོན་མ་རེད་ན་ང་ཚོ་སྐུ་མདུན་འོག་ལ་སྐུ་མདུན་དེ་ང་ཚོ་དོན་གྱི་བདག་པོ་རྒྱལ་པོ་ཟེར་ནས་ཡོད་རེད་བ། དེ་བཞིན་ཁོ་འོས་མ་འགྲིག་ན་ཨོ་ཁེ་ཨོ་ཁེ། ཁྱོད་གཉིས་མ་འགྲིག་ན་ཁྱོད་དེ་ལས་ཀ་བྱེད། ཁྱོད་དེ་ལས་ཀ་བྱེད། ཚང་མ་ཡོང་མ་དེ་བྱེད་དགོས་བ། འོན་ཀྱང་ད་ལྟ་དེ་མ་རེད་བ། དམངས་གཙོ་རེད་བ། ཕ་མ་མེད་པ་སྤུ་གུ་ཚོ་སོ་སོ་གདམ་ག་བྱེད་ཡ་རེད་བ། སྤུ་གུ་ཚོ་སོ་སོ་སོ་བྱེད་དུས་གཅིག་གི་ཁྲི་ཟིན་བ་ནི་གཅིག་གི་སྒོ་ཚུགས་རུ་དཔེ་ཕར་ཚུར་འགྲིག་གི་ཡོད་མ་རེད། འགྲིག་གི་མེད་དུས་ཁེ་ཕན་ཐུག་འོང་དུས་དེ་ནི་ཆོལ་ཁ་ཡིན་ན་འདྲ་ཆོས་ལུགས་ཡིན་ན་འདྲ་དེ་ནི་དྲང་བདེན་ཡིན་ཟེར་ཡ་དང་། ཚིག་ཐ་སྙད་ག་འདྲ་མོ་ག་འདྲ་ཡག་པོ་བེད་སྤྱོད་བཏང་མཐའ་མ་དམིགས་ཡུལ་དེ་ག་རེ་རེད། དབང་ཆ་ཆེད་དུ། ཐོབ་ཐང་ཆེད་དུ། ཁེ་བཟང་ཆེད་དུ་རྩོད་བསྡད་ཡོད། དེ་འདོད་ཆགས་ཞེ་སྡང་གཏི་མུག་གཞི་བཞག་ཁེ་བཟང་མདུན་ལ་བཞག་པ་ཡིན་ན་དེ་རང་བཞིན་གྱི་རེད་བཞག་དེ་མུ་མཐུད་དུ་འགྲོ་བསྡད་ཀྱི་རེད། སུ་གཅིག་གིས་དེ་མེད་པ་བཟོ་ཐུབ་ཀྱི་མ་རེད། འོན་ཀྱང་དེ་དཀའ་ངལ་ཆེན་པོ་བཟོ་གི་མ་རེད། ག་རེ་རེད། ང་ཚོ་བོད་མི་ཚང་མ་ང་ཚོ་རྡོག་རྩ་གཅིག་དགོས་ཀྱི་འདུག་བོད་ཀྱི་ཁེ་ཕན་དོན་དག་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་དང་། བོད་རང་དབང་འཐབ་རྩོད་ཐོག་ཤུགས་རྒྱག་དགོས་འདུག་ཟེར་ཡ། དེ་ལྟ་བ་དེ་ཚང་མ་གཅིག་པ་འདྲ་ཞིག་རེད་བསྡད་འདུག་དེ་གཞི་བཞག་ནས་དེ་ནས་ཅིག་འོས་བསྡུ་དང་དེ་ཚོ་ཐོག་ནས་ཕར་ཚུར་འགྲན་བསྡུར་དང་རྩོད་པ་རྒྱག་ཡ་དང་ཁེ་ཕན་བྱེད་ཡ་དང་ཕར་ཚུར་ཟེར་ཡ་དེ། ཆོས་ཐོག་ནས་བཤད་ན་འདོད་ཆགས་ཞེ་སྡང་གཏི་མུག་ཆབ་སྲིད་ཐོག་ནས་འཇིག་རྟེན་ཐོག་ནས་བཤད་པ་ན་ཁེ་ཕན། དེ་ཚོ་ལ་ཐུག་ཏུ་ཡོད་དུས་མུ་མཐུད་དུ་འགྲོ་བསྡད་ཀྱི་རེད། འོན་ཀྱང་དེ་འགྲོ་བ་ཙམ་གྱིས་ང་ཚོ་བོད་དེ་དངོས་གནས་ཀྱི་ཁ་བྲལ་ཡ་དང་། ཞེ་པོ་ཅིག་བོད་རང་དབང་འཐབ་རྩོད་ཐོག་གནོད་པ་ཞེ་དྲག་ཡོང་ན། སྤྱིར་བཏང་དམངས་གཙོ་ཡིན་པ་ཡིན་ན་དེ་རིང་ཡིན་པ་རེད། དམངས་གཙོ་ལམ་ལུགས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཆ་ཚང་མེད་པ། སངས་རྒྱས་པ་བྱེད་མཁན་མི་གཅིག་ཡིན་ན། དེ་ད་ལྟའི་དབང་ཆ་དེ་ང་མི་དགོས་ཁྱོད་རང་བྱེད། དེ་ཁེ་བཟང་དེ་ང་མི་དགོས་ཁྱོད་རང་བྱེད་ཟེར་ཡོང་གི་རེད་མ། དེ་མིན་ཡོང་གི་མ་རེད་བ། དེ་བཞིན་ཐ་སྙད་སྙིང་རྗེ་བོ། རྫིག་པོ་བཤད་རུང་མ་བཤད་རུང་ཐམ་བ་ས་དེ་གང་བ་དེ་བཞིན་ང་ཚོ་ག་རེ་བཟོ་ཡ་རེད་ཟེར་ན། སྐབས་སུ་བབ་སྤྱི་འཐུས་ངོ་བོ་ཐོག་ནས་བཤད་ན། སྤྱི་འཐུས་ཀྱི་ཁྲིམས་བཟོ་ནས། དེ་ཚོ་དཀའ་ངལ་དེ་ཚོ་ག་རེ་གང་ཐུབ་ཐུབ་ཀྱི་ཆུང་རུ་བཏང་ཡ། དེ་བྱེད་ཡ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་མུ་མཐུད་ཅིག་འགྲོ་གི་ཡིན། དེ་བྱས་ད་ད་ལྟའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་ད་བོད་ལ་འཛིན་པའི་སྲིད་བྱུས་ད་ག་རེ་ཟེར་ན། བོད་ཀྱི་ད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་ཡ། ལྷག་པར་དུ་ད་ཉེ་ཆར་དུ་ག་རེ་ཟེར་ན་རྒྱ་མི་དེ་ མི་རིགས་མཐུན་སྒྲིལ་ཡར་ཐོན་ཟེར་ད་ཁྲིམས་འཆར་ཧ་ལས་པའི་ད་ག་རེ་ད་ཅིག་ཞེད་སྣང་ཚ་དེ་འདྲ་ཅིག་བཟོས་པ་བཟོས་བྱས་ད་བོད་ནང་ལ་ཡ་ད་རྒྱ་ནག་གཞུང་གིས་ད་སྲིད་བྱུས་དེ་འདྲ་ཅིག་འཛིན་པ་ཙམ་དུ་མ་ཟད། ད་ལྟའི་སྐབས་ད་ཉེ་བའི་ལོ་ཁ་ཤས་སུ་དེ་འདྲ་ཅིག་གོང་ནས་བྱས་ཏེ་ད་རྒྱལ་མཚམས་བརྒལ་བའི་བཙན་གནོན་ཟེར་གྱི་ཡོད་རེད་བ། འདི་འདྲ་གི་སྲིད་བྱུས་ཅིག་ཁོང་ཚོས་ད་ལག་བསྟར་བྱས་བྱས་ད་རྒྱ་ནག་རྒྱལ་ཁབ་ཀྱི་ཕྱི་རོལ་དུ་ཡོད་པའི་ད་བོད་དོན་རྒྱབ་སྐྱོར་བ་དང་ཨ་ནི་བོད་དོན་འཐབ་རྩོད་པ་དང་དེ་འདྲ་ཅིག་ཡིན་གྱི་མི་མང་པོ་ལ་ད་ཐབས་ཀྱི་ཇུས་གཏོང་དང་ཨ་ནི་དེ་འདྲ་གི་ག་རེ་ཟེར་ན་དངོས་ཤུགས་བརྒྱུད་གསུམ་ནས་ད་གནོན་ཤུགས་སྤྲད་ཡ་ཟེར་ན་འདྲ་དཀའ་ངལ་སྤྲོད་ཡ་ཟེར་ན་འདི་འདྲ་གི་ད་རྒྱལ་མཚམས་བརྒལ་བའི་བཙན་གནོན་ཟེར་ནས་ཁོང་ཚོས་ད་སྲིད་བྱུས་དེ་འདྲ་ཞིག་ལག་བསྟར་བྱེད་དགོས་རེད། འདི་ཡིན་དུས་ཙམ་ལ་ད་རྣམ་པ་ཚོ་སྤྱི་འཐུས་ཀྱི་ནང་ལ་དངོས་སུ་ཕེབས་ཡིན་ན། ཨ་ནི་རྒྱལ་མཚམས་བརྒལ་བའི་ཁོང་ཚོའི་གི་སྲིད་བྱུས་ཟེར་ད་བྱ་སྤྱོད་ངན་པ་འདི་ལ་གདོང་ལེན་དང་ཁ་གཏད་བཅག་གི་ཆེད་དུ་ཁྱེད་རང་ངོས་ནས་ད་གྲོས་ཚོགས་ནང་ད་ཅིག་ཆ་ཤས་ལེན་ཟེར་འདྲ་ཡིན་ན་ནུས་པ་འདོན་ཟེར་འདྲ་ཐབས་ཤེས་ག་འདྲ་ག་འདྲ་ཨ་ནི་འདོན་ཡོད་ལབ་དེ་ཡིན་ནོ། དགེ་བཤེས་ལགས་ནས་ད། ཨ་ནི་ད་ལྟ་རྒྱལ་མཚམས་བརྒལ་བའི་གི་ད་བཙན་གནོན་ཟེར་ན་རེད་བ། གནོན་ཤུགས་འདི་ད་བཀག་ཡ་ལ་ཡ་ད་ཐབས་ཤེས་འདྲ་བོ་ཞིག་རྩ་བའི་སོ་སོ་ད་འདི་ནང་ལོགས་ལ་འདུག་ཏུ་མི་འདུག་རེད་བ། དེ་གཅིག་བལྟ་དགོས་རེད། རྩ་བའི་སོ་སོ་གི་ད་གང་ལྟར་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་ན་ད་དེ་ཐབས་ཤེས་ག་རེ་འདྲ་བོ་ཞིག་བཏང་དགོས་རེད་བ། ང་རང་ཚོ་གི་ཕྱོགས་ག་ནས་འདྲ་བོ་ཞིག་ཡོང་དགོས་ན་རྩ་བའི་སོ་སོ་ངོས་ནས་ཆ་བཞག་པ་ཡིན་ན། ད་ཅིག་གི་བོད་ནང་ལ་གཙོ་བོ་ཕར་ཚུར་འབྲེལ་བ་ཡོད་དེ་འདི་ཚོ་ལ་ཡང་དཀའ་ངལ་ཞིག་ཡོང་གི་ཡོད་རེད། སོ་སོ་ནང་དང་ཕན་ཚུན་འབྲེལ་བ་ཡོད་ཨ་ནི་དེ་ཚོ་ལ་བརྟེན་ནས་སོ་སོ་དེ་ནས་ལས་ཀ་བྱེད་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་ཁོང་ཚོ་ལ་ཡང་གདུག་རྩུབ་བྱེད་ཡ་བཙན་གནོན་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སོ་སོ་ག་རེ་བྱེད་དགོས་ས་རེད་བ། སོ་སོ་ག་ག་ས་བྱེད་དགོས་ས་རེད་བ། དེ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ལྷག་ཅིག་ལ་ཡང་ང་ཚོ་དཔེ་ཁོ་ར་ད་དེ་འདྲ་དེ་འདྲ་ཞིག་ནས་བཙན་གནོན་མི་ཡོང་ཡ་གི་ཐབས་ཤེས་དེ་འདྲ་ཡོད་རེད། ད་ཁྲིམས་དང་སྒྲིག་གཞི་ཐོག་ནས་དཔེར་ན། ང་ལ་ཡང་དེ་འདྲ་ཞིག་ཡོང་གི་ཡོད་ན་རྒྱ་གར་ཁྲིམས་ཀྱི་དགོངས་པ་ཞིག་རེད། འདི་ནང་ལོགས་ལ་ང་ལ་ཡང་དེ་འདྲའི་གནོན་ཤུགས་ཅིག་དངོས་གནས་ཡོང་གི་ཡོད་ན་ག་ནས་ཡོང་གི་འདུག་བ། སུའི་བརྒྱུད་ནས་ཡོང་གི་འདུག་བ། འདི་སོ་སོ་ཞིབ་འཇུག་བྱེད་དུས་ནུས་པ་དང་། སོ་སོ་གང་ལྟར་གནད་འགག་ག་ནས་ཡོང་གི་འདུག་འདི་ལ་ཡང་ཁ་ཐུག་ཁ་ཐུག་ལ་ཡང་འབྲེལ་ཡོད་འབྲེལ་ཡོད་ལ་ཟེར་བ་རེད་བ། དེ་འདྲས་ལ་ཕར་ར་སྤྲོད་བྱས་ནས་ནུས་པ་དེ་ག་ནས་ཡོང་གི་འདུག་འདི་བཀག་འགོག་ཐུབ་ཡ་ནི་བྱེད་དགོས་རེད། འདི་བྱེད་ཡ་ལ་སོ་སོ་གི་སྤྱང་གྲུང་དོད་པོ་དང་ཨ་ནི་སློབ་སྦྱོང་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ། སྤྱི་ཚོགས་ནང་ལ་ཕར་ཚུར་ཉམས་ཞིབ་བྱེད་དགོས་ཡ་ཏན་ཏན་དེ་འདྲས་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ཡང་ཏན་ཏན་འོ་དེ་འདྲས་ཀྱི་ཐོག་ལ་ཡ་ཕར་ཚུར་བསམ་བློ་བཏང་ཡ། ལྷག་པར་དུ་དེ་འདྲས་ངོས་ནས་རྒྱལ་མཚམས་བརྒལ་བའི་བཙན་གནོན་དེ་འདྲས་བྱུང་ཟེར་ན་དེ་ག་ནས་ཡོང་གི་འདུག་ཨ་ནི་ཁོར་ཡུག་ག་བ་ལ་བྱུང་འདུག་ཨ་ནི་ཁོར་ཡུག་ག་རེ་ག་རེ་གི་ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་ཨ་ནི་དེ་དང་མཐུན་པའི་ཐོག་ནས་ཕར་འབྲེལ་བ་བྱས་ནས་ཐབས་ཤེས་ལྟ་ཡོད་རེད་བསམ་གྱི་འདུག་ད་རྒྱ་ནག་ལ་ཉེ་ཆར་དེ་འདྲ་ད་ཁྲིམས་ཡིག་ཅིག་གཏན་འབེབས་བྱས་ནས་མི་རིགས་མཐུན་སྒྲིལ་ལ་མིང་དེ་སྙན་པོ་བཞག་བཞག་ཡིན་ན་རྒྱབ་ལོགས་ནས་མི་རིགས་གྲངས་ཉུང་མི་རིགས་ཀྱི་ད་རིག་གཞུང་གི་རྩ་མེད་བཟོ་ཡག་དེ་རེད་བ། ད་དེ་འདྲའི་ཞེད་སྣང་ཚ་བོ་ཕ་གི་ལ་སྲིད་བྱུས་དེ་འདྲ་བཟོས་ཡོང་གི་ཡོད་པ་ཁྱེད་རང་ཡང་སྤྱི་འཐུས་ནང་ལ་བལྟས་པ་ཡིན་ན་ག་རེ་བྱས་ཡིན་པ་ལབ་ཡ་ཅིག་ཡོད་པ། ད་སྤྱིར་བཏང་རྒྱ་ནག་གི་ཁྲིམས་ཡིག་དེ་འདྲ་བོ་ཅིག་དང་ད་སྔན་མ་སྔན་མ་ནས་ད་ག་རང་རེད། ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལས་རྒྱ་མི་རིགས་ཀྱི་སྐད་ཡིག་ལས་དེ་གལ་ཆེ་བར་བརྩི་ཡ་ཅིག་ཡོད། ད་ལག་བསྟར་དེ་སྔན་མ་ནས་འགྲོ་གི་ཡོད། ད་ང་བོད་ནས་སླེབས་པ། འགྲོ་གི་ཡོད། ད་ད་ལྟ་ཁྲིམས་ཀྱི་རྣམ་པ་ཐོག་ནས་གཏན་འབེབས་བྱས་ནས་ཡོང་བ། ཀོ་ཌི་ཕའི་བྱས་པ། དེ་འདྲ་ཡིན་དུས་ཙམ་པ་ད་དེ་གི་སྔན་མ་ལས་ལྷག་ག་གི་ཞེད་སྣང་ཚ་རུ་འགྲོ་ཡ་དེ་ད་ཉག་གཅིག་འདྲ་བོ་ཅིག་རེད་བ། ད་ང་ཚོ་ག་རེ་བྱེད་དགོས་ཡོད་ལབ་ན་ད་སྤྱི་འཐུས་ལ་སླེབས་ཡིན་ན་ད་ཕྱི་རྒྱལ་ཁག་ལ་འགྲོ་ནས་ད་དྲིལ་བསྒྲགས་དེ་འདྲ་བྱེད་ཡ་རེད། ཨ་ནི་གཞུང་གི་མི་དེ་འདྲ་ཐུག་ཡ་རེད། སྐད་ཆ་བཤད་ཡ་རེད། ཨ་ནི་ཁྲིམས་ཡིག་ཕྱི་རྒྱལ་ཁག་ལ་ད་ང་ཚོའི་Resolve Tibet Act ལབ་ད་དེ་འདྲའི་གི་ད་ཁྲིམས་ཡིག་གཏན་འབེབས་བྱེད་ཡ་དེ་འགྲོ་སྟངས་དེ་རང་བཞིན་ད་ག་རང་འགྲོ་དགོས་པ། ད་ཡིན་ན་ཡང་ད་བོད་སྐད་དང་བོད་ནང་ལོགས་ཀྱི་ད་རྒྱ་ནག་གི་སྲིད་བྱུས་དེ་ཚོ་ལ་ལྟ་དུས་ཙམ་པ་ད་80་གྲངས་མང་པོ་ད་ཧུའུ་ཡའོ་པང་དང་ཀྲའོ་ཙི་ཡང་ལ་དེ་ཚོའི་འོག་ལ་ད་ཏིས་ཅིག་ལྷོད་པོ་ཆགས་ནས་ལྷོད་པོ་བཟོ་མཁན་དེ་ཚོ་ཡིན་པས་ན་འགོ་ཁྲིད་རྩ་མེད་དང་ལམ་སང་རྩ་མེད་བཟོས་བཞག་གི་འདུག་ཁོང་ཚོའི་ནང་ལོགས་ནས། ད་དེ་འདྲ་ཡིན་དུས་ཙམ་པ་གང་ལྟར་ཕར་ལ་རེ་བ་བརྒྱབ་ཙམ་མི་ལྟ་བ་ཞིག་ཡོང་གི་མ་རེད་བསམ་གི། ད་ང་ཚོ་གི་འཐབ་རྩོད་ཆབ་སྲིད་ཀྱི་འཐབ་རྩོད་དེ་ཤུགས་ཆེ་རུ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ། ད་དེ་ངེད་ཀྱི་དམིགས་ཡུལ་ད་ཡོད་ན་མེད་ན་ཅིག་ཡིན་འགྲོ། ད་ལྟ་ལངས་དགོས་ཡ་དེ། ད་དེ་ག་འདྲས་བཟོ་དགོས་ཀྱི་རེད་ལབ་ན། ཕྱི་རྒྱལ་ཁག་ལ་ང་ཚོ་འགྲོ་ཡ་ད་འབྲེལ་མཐུད་བྱེད་ཡ་ད་ཅིག་ལོ་པི་བྱེད་ཡ་མང་པོ་ཅིག་བྱེད་བསྡད་འོ་དེ་གལ་ཆེན་པོ་རེད། ཡིན་ན་དེ་ཚོ་གི་དམིགས་བཀར་ནས་ཁྲིམས་ཡིག་དེ་འདྲ་རྒྱ་གཏན་འབེབས་བྱས་པ་ཡིན་ན་རྒྱ་ནག་གཞུང་དང་ཐད་ཀར་གྱི་གནོན་ཤུགས་དེ་སླེབས་ཀྱི་རེད་ན། དེ་སླེབས་མ་སླེབས་ད་ང་ཚོས་ཧ་གོ་གི་རེད་བ། དེ་གི་ཤུགས་སླེབས་ཀྱི་རེད་བསམ་གྱི་མི་འདུག་བ། དེ་འདྲས་སོང་ཙང་ང་ཚོས་ཀྱི་ཕར་བསམ་བློ་གསར་བ་བཏང་ནས་བོད་ནང་ལོགས་ཀྱི་མི་མང་ང་ཚོ་དེ་ལ་བརྒྱ་ཆ་ག་ཚད་རེད། བརྒྱ་ཆ་5་ཞིག་ཡོད། བཞི་མ་ཟིན་ཞིག་ཡོད་མ་རེད། བརྒྱ་ཆ་95་བོད་སྐད་ལ་ཡོད་རེད། ད་དངོས་གནས་ཀྱི་འཐབ་རྩོད་སྤེལ་ཡ་དེ་བོད་ནང་ལོགས་དེ་ཚོ་ལ་སྤེལ་ཡ་ད་ང་ཚོ་གི་འཐབ་རྩོད་དེ་དང་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེ་མི་མང་ཚོ་ཁྲིད་ནས་ཡོང་དགོས་དེ་ཧ་ཅང་གལ་ཆེན་པོ་རེད། བོད་ནང་ལ་ད་ད་ལྟ་གི་ཁྲིམས་ཡིག་དེ་འདྲ་ཡིན་ན་རེད། ད་བྱེས་པ་ད་ལྟ་ས་ཡ་1་ལྷག་ཙམ་བཙན་ཁྲིད་བྱས་ནས་སོ་སོའི་རིག་གཞུང་དང་ནང་མི་ཡི་ཁོར་ཡུག་ནང་ལ་བསྡད་མ་བཅུག་ནས་རྒྱ་མི་གི་གཏན་སྡོད་སློབ་གྲྭ་ནང་ལ་བསྡད་བཅུག་ཡ་ད་དེ་འདྲའི་གི་བྱས་ན་ད་རྩ་མེད་རང་བཟོ་ཡ་གི་འཆར་གཞི་རེད་འདུག་དེ་འདྲའི་སྐབས་ལ་ང་ཚོ་འདི་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཐད་ཀར་གྱི་ཕར་ལ་སྐད་ཆ་བཤད་ཡ་ཡིན་ན་རེད། ད་བི་ཌི་ཡོ་དེ་འདྲ་བཟོས་རེད་བ། བོད་ནང་ལོགས་དེ་ཚོ་ལ་ཐད་ཀར་གྱི་ཕར་ཨེ་ཌི་རེ་སི་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་བ། དེ་འདྲའི་བྱེད་ཡ་ལ་ད་ལྟ་ཆ་རྐྱེན་ནུས་ཤུགས་གསུམ་ཡོད་རེད་ང་ཚོ་ལ། དེང་དུས་ཀྱི་ད་ཅིག་དྲ་ལམ་ལ་ཡ་དེ་ཡོད་རེད། ད་དེང་སང་འདྲ་མ་འདྲ་ཡོང་གི་ཡོད་རེད་བ། VPN་ད་དེ་འདྲ་བེད་སྤྱོད་བཏང་ནས་མང་པོ་ཅིག་བྱེད་ཡ་ཡོད་རེད་བ། ད་ནང་བཞིན་བོད་ནང་ལོགས་གཞིས་ལུས་རྒྱ་ཆེ་མི་མང་གི་ད་ལྟ་སེམས་ཤུགས། སེམས་ཤུགས་ཅིག་ཡོད་རེད། ད་ཐུགས་རྗེ་གནང་། ད་དེའི་དྲང་བདེན་ཆེད་ལས་འཐབ་རྩོད་ཐད་ཀར་དེ་འདྲ་བྱས་ཏེ་བོད་ནང་ལོགས་དེ་ཚོ་ཡར་ལངས་ཏེ་འདྲ་འགྲོ་བྱས་ན་བོད་ལ་གནོན་ཤུགས་ཅིག་སླེབས་དགོས་ལས་ན་ཤེས་ནི་འགྱུར་བ་འགྲོ་དགོས་མ་གཏོགས་ཕྱིན་ཆད་ཁ་ལ་དེ་གཅིག་པུ་ལ་ཕྱིན་ན་རྩ་བ་ནས་ངས་ནུས་ཤུགས་ཐོན་གི་མ་རེད་བསམ་གི་འདུག་བ། ཐུགས་རྗེ་ཆེ། ལགས་སོ། ད་འདི་ཕལ་ཆེར་ང་ཚོའི་ལས་ཁུངས་ཀྱི་དྲི་བ་དེ་ཡིན་ན་མཐའ་མ་དེ་ཕལ་ཆེར་ཆགས་ཀྱི་འདུག་ད་འདས་པའི་ལོ་67་ཙམ་ཕྱིན་ཡོད། ད་ང་ཚོ་ཝེ་པོ་ལ་མི་བརྩི་ན། འདས་པའི་ལོ་67་ཟེར་གྱི་ད་དུས་ཚོད་དེ་གའི་ནང་ལ་ཡ། སྐབས་དེ་དུས་59་ལོའི་ད་ཟླ་བ་3་པའི་ཚེས་10་ལ་ཡ་ད་ལྷ་ས་ལ་གནས་ཚུལ་དེ་བྱུང་རྗེས་རྒྱ་མིས་ད་ལྷ་ས་ནས་རྗེས་ད་བོད་ཆོལ་ཁ་གསུམ་ག་ལ་ཡ་ད་དྲག་གནོན་དེ་འདྲ་ཅིག་བྱས་པ་རེད། དྲག་གནོན་དེ་འདྲ་བྱས་བྱེད་དུས་ཙམ་པ་ད་རྒྱ་ནག་གཞུང་ད་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་ད་བོད་མི་མང་པོ་ཅིག་བཙན་བྱོལ་ཕྱིན་ཡོད་པ། འདི་ནས་བཟུང་བྱས་ཅིག་ད་ག་རེ་ཟེར་ན་ད་ཡིག་ཆ་དེ་འདྲ་ནང་ལ་དེ་འདོན་གྱི་འདུག་ག་ད་བོད་པ་དེ་ག་ག་ག་ཅིག་ད་ལ་ཡང་ཡོང་གི་མ་རེད། ཁོ་ཚོ་ཕྱི་རྒྱལ་ཕྱིན་ན་ག་ག་ཅིག་ཡོང་གི་མ་རེད་ཟེར། ད་ཁོ་ཚོ་དེ་འདྲ་གི་རེ་བ་དང་ཚོད་དཔག་དེ་འདྲ་ཅིག་ཏན་ཏན་རྒྱབ་ཡོད་ཀྱི་རེད་བསམ་སོང་ར། རེད། དེ་ནས་ད་ད་ལྟ་ལོ་67་ཕྱིན་པའི་རྗེས་ཀྱི་ད་ལྟའི་སྐབས་ཀྱི་ད་བོད་ཀྱི་གནས་སྟངས། ལྷག་པར་དུ་རྒྱལ་སྤྱིའི་སྒང་བོད་ཀྱི་གནས་སྟངས། བཙན་བྱོལ་ནང་ཡོད་པའི་ང་རང་ཚོ་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ག་ཕྱོགས་ཡོངས་ནས་བསམ་བློ་ཅིག་བཏང་བ་ཡིན་ན། སྐབས་དེ་དུས་རྒྱ་མིའི་གི་ད་འགོ་ཁྲིད་དེ་ཚོ་བསམ་བློ་བཏང་བ་དེ་ཏག་ཏག་ཅིག་ཚོད་དཔག་ཁོ་ཚོས་ཚོད་དཔག་བྱས་པ་ལས་འདས་པའི་ལྡོག་ཕྱོགས་ཅིག་ཆགས་ཡོད་པ། ད་འོ་ན་འདི་འདྲས་ཅིག་ཆགས་པའི་རྒྱུ་མཚན་གང་རེད། ད་མ་འོངས་པར་ད་ང་ཚོ་ད་ལྟ་ནང་བཞིན་ཞིག་ད་མུ་མཐུད་བྱས་ད། ད་ལྟ་ད་སྐབས་སུ་བབས་པའི་དྲི་བ་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་དེ་མུ་མཐུད་ད་ལྟ་ནང་བཞིན་གྱི་ཨ་ནི་གནས་ཐུབ་ཡ་ཞིག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་གི་གནས་སྟངས་དེ་ད་ལྟ་ནང་བཞིན་བརྟན་ལྷིང་སྲ་བརྟན་དང་རྒྱུན་མཐུད་གོང་ནས་གོང་དུ་འཕེལ་དགོས་ཡ་ད་ང་ཚོའི་ངོས་ནས་ད་མ་འོངས་པར་ད་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་ན་ད་ནུས་པ་ཟེར་ན་ད་འདི་ག་རེ་ཟེར་ན་དུས་རྟག་ཏུ་མེད་ཅིག་མ་རེད་པ། འདི་གི་ནུས་པ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་ད་དུས་ནམ་ཞིག་མེད་པ་ཞིག་ཆགས་ཡིན་པ་100%་རེད་པ། འདི་བྱས་པའི་དུས་སྐབས་ལ་ཨ་ནི་ང་ཚོའི་སྤྱི་ཚོགས་དེ་མུ་མཐུད་ད་ལྟ་ནང་བཞིན་ག་འདྲ་ཟེར་ཨ་ནི་རྒྱུན་བསྐྱངས་ཐུབ་ཀྱི་རེད། འདི་གི་སྒང་ལ་རྣམ་པ་ཚོ་ངོས་ནས་ཟུར་ལྟ་བྱེད་དུས་ཅིག་ཆགས་ཀྱི་རེད། འདི་ཡིན་ན་ག་འདྲ་ཟེར་ཆ་ཤས་ལེན་ཡིན་པ། ག་འདྲ་ཟེར་ད་ནུས་པ་བཏོན་ཡིན་པ། འོ་དེའི་སྒང་ལ་རྣམ་པ་ཚོ་ཚང་མས་སྐར་མ་རེ་རེ་ཐུབ་ཐུབ། ཨོ་སྐར་མ་1་ད་ངས་བལྟས་པ་ཡིན་ན། སྐར་མ་1་ངས་བལྟས་པ་ཡིན་ན་ང་ཚོ་བཙན་བྱོལ་ནང་སླེབས་ཐུབ་ཚོད་བྱེད་དུས་འཛམ་བུ་གླིང་ཚང་མ་ལ་བཙན་བྱོལ་བ་དགའ་འོ་ཅི་བཙན་བྱོལ་ནང་ལ་ལོ་མང་པོ་མང་པོ་གནས་ཐུབ་དེ་འཇུ་མི་རིགས་དང་བོད་མི་རིགས་གཉིས་རེད་འདུག་འཇུ་མི་རིགས་ག་རེ་རེད། ཁོ་ཚོ་འཇུ་ཆོས་ལུགས་ཅིག་ཡོད་རེད། བོད་མི་རིགས་ག་རེ་རེད། བོད་བརྒྱུད་ནང་ཆོས་ཅིག་ཡོད་རེད། དེ་བཞིན་ང་ཚོ་མི་རིགས་དང་ཆོས་ལུགས་གཉིས་མཉམ་དུ་བསྡད་ཡོད་རེད། དེ་བཞིན་ང་ཚོ་སྐུ་མདུན་བཀའ་དྲིན་སྐུ་མདུན་བཀའ་དྲིན་སྐུ་མདུན་བོད་མི་ཚང་མ་བརྩི་བསྡད་ཡ་དེ་ག་རེ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་1959་ལོ་བོད་ནང་ནས་ཚུར་རྒྱ་གར་འགྲོ་འགྲོ་དུས་དམིགས་བསལ་བོད་པར་ཞིག་བྱེད་ཀྱི་བྱས་མེད་པ། འོ་ཅོ་བོད་མི་ཁོང་བྱས་ན་འདྲ་མ་བྱས་ན་སྤྱན་རས་གཟིགས་རྣམ་སྤྲུལ་རེད་ཟེར་ནས་སོ་སོ་གི་དད་པ་བྱས་ནས་ག་ཅི་གསུང་དང་ལེན་བྱས་ནས་དེ་ང་ཚོ་དེ་བྱས་བསྡད་ཡོད། དེ་བཞིན་ང་ཚོ་གཞི་རྩ་དེ་ཆོས་ལུགས་རེད། ཆོས་ལུགས་དེ་གནས་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་དེ་གནས་ཐུབ་རེད། ཆོས་ལུགས་དེ་གནས་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་རང་དབང་དེ་དགོས་ཡ་ཡོད་རེད། ག་ཚོད་ཕ་ག་ནས་གལ་སྲིད་ང་ཚོ་ཆོས་ལུགས་དེ་ཉམས་སོང་བ་ཡིན་ན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མང་པོ་ལ་ལྟ་དང་ཆོས་ལུགས་ཉམས་འདི་གི་སྔོན་མ་ལོ་རྒྱུས་ཐོག་བོད་རིགས་ཡིན་པ་ད་ལྟ་ཆོས་ལུགས་ཉམས་ཚར་དུས་ཚོད་ལྟ་དང་ཁོ་ཚོ་ཧ་དུས་ཚོད་ཐོག་ནས་ང་ཚོ་ག་རེ་མཐོང་གི་ཟེར་ན་བོད་མི་རིགས་ཟེར་ཡ་དེ་ཆོས་ལུགས་མེད་པ་ཡིན་ན་རུས་ང་བོ་མི་རིགས་ཅིག་རེད་མི་འདུག་ཨ། ཧ་ལས་པ་ཐ་ཆད་རེད་འདུག་ཐ་ཆད་དེ་གནས་འདུག་དེ་བཞིན་ཆོས་ལུགས་དེ་གནས་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་གནས་ཐུབ་རེད་བསམ། དེ་བཞིན་དེ་ཐོག་ལ་ངས་ཞུ་རྒྱུ་ཡིན་ཟེར། བོད་ནང་དུ་ཐ་མ་ཡོད་མཁན་དེ་ཚོ་ན་དཔེ་ས་ངན་ཆེ་དང་འདི་སྔོན་མ་ནས་གསར་བ་དེ་འདྲ་གང་མ་རེད་ཤག་རེད་བ། བྱས་ཙང་ད་ད་ལྟ་མི་རིགས་མཐུན་སྒྲིལ་སྲིད་ཇུས་ལ་གསར་བ་སླེབས་ཏེ་འདི་དཀའ་ངལ་ཆེ་ཤོས་ག་རེ་འདུག་འདི་ནང་ལོགས་ལ་ཁོང་ཚོ་གི་བསྒྲུབ་བྱ་ག་རེ་བཤད་པ་ཡིན་ན་འདུ་ཤེས་བསྐྲུན་དགོས་པས། རྒྱ་ནག་གི་གུང་ཁྲན་ཏང་གི་ད་མི་རྒྱ་ནག་སྤྱི་ཚོགས་དང་རྒྱ་ནག་དཔོན་དང་འདི་འདྲ་ལ་འདུ་ཤེས་ད་ངས་ ང་ཚོ་དངོས་གནས་འདི་ཐོག་ནས་ང་ཚོ་ག་རེ་ཟེར་བ་ན། ང་ཚོ་བོད་པ་ཡིན་ན་སོ་སོ་གི་བོད་པའི་སྤྱི་ཚོགས་དང་རིག་གནས་དང་འདི་གི་འདུ་ཤེས་བསྐྲུན་ཡ་དེ་ཐབས་ཤེས་བྱས་ཏེ་གལ་ཆེན་པོ་རེད་ཟེར་བསམ་གྱི་འདུག་རེད་བ། འདི་མིན་པ་ཡང་སྔོན་མ་འདྲ་བོ་ཅིག་དབུ་མའི་ལམ་ཡིན་ཞེས། ཨ་ནི་མ་རྒྱ་ནག་གང་ལྟར་བོད་རྒྱལ་ལོ་ལབ་ན་བོད་དབུ་མའི་ལམ་སྲིད་བྱུས་གནོད་གི་རེད་མདོག་མདོག་ད་ཅིག་གི་ད་སྔོན་མ་དུས་ཚོད་ཅིག་ད་དེ་འདྲ་བྱུང་སོང་བ། དང་པོ་ཟེར་ན་30་དྲན་སྐུལ་བཏང་ནས་དབུ་མའི་ལམ་གྱི་ད་ཅིག་དགོངས་དོན་དང་འགལ་བ་དེ་འདྲའི་གུ་ཡངས་བྱས་དུས་ཚོད་ཙམ་རིག་གནས་དེ་འདྲ་མ་སྤེལ་ན་ཡག་པོ་འདུག་ག་རེ་ལབ་ན་དབུ་མའི་ལམ་སྲིད་བྱུས་ཡིན་ཆོག་གི་རེད། དེ་ནི་རྒྱ་ནག་གི་ད་འདུ་ཤེས་བསྐྲུན་ཡ་དང་དེ་ཁྱད་པར་ཞེ་དྲག་མེད་མཁན་བཟོ་འདུག་བྱས་ཙང་འདུ་ཤེས་ད་ང་ཚོ་བོད་པའི་རིག་གནས་ཀྱི་འདུ་ཤེས་དང་བོད་པའི་བོད་མི་རིགས་ཀྱི་འདུ་ཤེས་དང་འདི་ཚོ་ཐོག་ལ་ཤུགས་རྒྱག་དགོས་འདུག་དེ་གཅིག་བཤད་ཡིན་ར། དེ་འདི་གཉིས་པ་དེ་ད་མཐའ་མ་དེ་ད་ལྟ་དམངས་གཙོ་ཚད་ལྡན་ཅིག་ང་ཚོ་གི་བདག་པོ་རྒྱག་ཐུབ་ན། ཨ་ནི་ད་འདི་གལ་ཆེ་ཤོས་ཆགས་རེད། ད་ཐེངས་མ་ང་ཚོ་དཀའ་ངལ་ག་འདྲ་ཞིག་འཕྲད་ནས་རེད་བ། དམངས་གཙོ་གི་སྒྲོམ་གཞི་ཅིག་ཚད་ལྡན་ཅིག་བདག་པོ་རྒྱག་ཐུབ་ན་ང་ཚོ་མཉམ་གནས་ད་བསམ་བློ་མ་ད་རིགས་རུས་ད་ད་ལྟ་ཕོ་མོ་འདྲ་མཉམ་རིགས་རུས་དབྱེ་མེད་ཆོལ་ཁ་དབྱེ་མེད་ཟེར་དོན་ལ་ཀྱང་ང་ཚོ་མཉམ་དུ་གནས་ཐུབ་པའི་འཐབ་རྩོད་གནས་ཐུབ་པའི་གི་གནས་སྟངས་དེ་ག་ཡོང་གི་རེད་ཟེར་ཞུ་ཡིན། ཐུགས་རྗེ་གནང་། ཨོ་ཁེ། ད་གཉིས་གཉིས་མ་རེད། ད་དྲི་བ་དེ་དོག་དོག་དེ་ད་ཡར་བལྟས་པ་ཡིན་ན་ང་ཚོ་གི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་ཡ་ལ་ག་རེ་ཞིག་ཡིན་པ་ལས་རེད་པ། ལགས་རེད། ད་ད་ལྟ་ནང་བཞིན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་དམག་དཔུང་གི་ལམ་ལུགས་དེ་མུ་མཐུད་བྱས་ན་རྒྱུན་བསྐྱངས་ཐུབ་པའི་ཐོག་ལ། རྒྱུན་བསྐྱངས་ཐུབ་ཡ། ལྷག་པར་དུ་དེ་བཤད་པ་ད་མ་འོངས་པ་སྐྱབས་མགོན་རིན་པོ་ཆེ། མ་འོངས་པ་ག་རེ་གནས་ཐུབ་རེད། ད་དེ་འདྲ་སོང་ཙང་ངས་ད་གི་ད་ད་གི་དེ་ནང་ལ་ད་ལན་འདྲ་བོ་འདྲ་བོ་རེད་ཤག་བ། ད་འདས་པའི་གི་ལོ་67ནང་ལོགས་ལ་ད་ང་ཚོ་དཔེ་ད་ཡོད་ན་མེད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རང་ལ་བརྟེན་ནས་ད་སླེབས་པ་ད། ད་ད་ལྟ་2011ནས་སྐུ་དབང་དཔེ་ད་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་ཚར་བས། ད་ལོ་10ནང་ལོགས་ལ་ང་ཚོ་བོད་ལ་འགྲོ་འདུག་འགྲོ་ཕྱིན་སོང་ཨ། དེ་འདྲས་སོང་ཙང་ང་ཚོ་མི་རེ་ངོ་རེ་གི་སེམས་ཁྲལ་བྱས་ནས་ད་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་པ། ད་དེ་ཧ་ཅང་གལ་ཆེན་པོ། ཁྲིམས་ཡིག་ད་དེ་རང་དང་དེ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ནས་འགོ་བཙུགས་ནས་མར་ཡོང་ནས་དེའི་ནང་ལོགས་ལ་ལུབ་ཧོལ་ནོར་འཁྲུལ་ག་རེ་འདུག་དེ་ཚོ་ཚང་མ་ཡག་པོ་བྱས་ནས་ཁ་སྐོང་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་སྒྲིག་འཛུགས་ཅིག་བརྟན་པོ་ཆགས་དང་མ་ཆགས་ལབ་ཀྱི་རྒྱུ་རྐྱེན་གཙོ་བོ་དེ། ད་ཕ་གི་ལ་འདྲ་མཉམ་དགོས་འདུག་ལ། དྲང་བདེན་དང་འདྲ་མཉམ་དགོས་འདུག Equality and justice ལབ་ཀྱི་ཧ་ཅང་གལ་ཆེན་པོ་རེད་བ། དེ་གཉིས་ཡོད་བསྡད་པའི་གི་སྒྲིག་འཛུགས་ཅིག་ཡིན་པས་ན་རང་བཞིན་ཁོ་བརྟན་པོ་དང་བརྟན་པོ་ཆགས་དགོས། བརྟན་པོ་ག་འདྲས་ཆགས་དགོས་རེད། མི་ཚང་མ་ལ་འདྲ་མཉམ་ཡོད་ཙང་མི་ཚང་མ་དེ་ལ་མགོ་སྒུར་གྱི་རེད། དེ་ལ་བརྩི་མཐོང་ཅིག་སྤྲད་ཀྱི་རེད། དེ་འདྲས་ཡིན་དུས་ཙམ་པ་ཁོ་རྩ་ཆེན་པོ་ཆགས་འགྲོ་བ། རང་བཞིན་ཁོ་རྩ་ཆེན་པོ་དང་ཁོ་གི་རྩ་དེ་ཡ་ག་འདྲས་འཕར་དགོས་རེད། ད་འདྲ་མཉམ་དང་དྲང་བདེན་ལ་དེ་ཚོ་ནང་སླེབས་ཀྱི་འདུག་བ། ད་འདྲ་མཉམ་ག་འདྲས་སོ། འདྲ་མཉམ་མེད་པ་མང་པོ་ཅིག་ཡོད། མང་པོ་ཅིག་ཡོད་རེད། ད་གིན་ལབ་པ་ནང་བཞིན་མི་གཅིག་ལ་འོས་གཅིག་ད་དེ་ནས་འགོ་བཙུགས་དགོས་ད། བ། མི་གཅིག་ལ་འོས་གཅིག་ཨ་ནི་ད་ག་ནང་བཞིན་མི་གཅིག་ལ་འོས་གཅིག་ལ་དེ་དེའི་སྒང་ལ་སླེབས་ཐུབ་པ་ཡིན་ན། ད་ང་ཚོས་ད་གིན་སྐུ་ངོ་གསུངས་པ་ནང་བཞིན་ཡིན། ད་ང་ཚོས་ཀྱི་མི་རིགས་ལ་དེ་གནས་ཡ་ལ་གཙོ་ད་ང་ཚོ་འཐབ་རྩོད་ཚང་མ་ག་རེ་བྱེད་དགོས། གཙོ་བོ་དེ་སོ་སོའི་ངོ་བོ་དེ་ང་བོད་པ་རང་བྱས་ནས་བསྡད་ཀྱི་ཡིན་ལབ་དགོས་ར། ང་ཚོ་མི་རིགས་དེ་ངོ་བོ་སྲུང་སྐྱོབ་བྱེད་ད་དེ་ག་འདྲས་བྱེད་ཐུབ་ཀྱི་རེད། ད་ཕ་གི་ལ་ང་ཚོ་གི་རིག་གཞུང་དེ་ལ་ཆེ་མཐོང་ཅིག་སྤྲད་དགོས། ཆེ་མཐོང་ག་འདྲས་ཡོང་དགོས་རེད། ད་སྤྱི་འཐུས་ཀྱི་ར་བ་དེ་ནང་ལོགས་ལ་ན་བཟའ་མཆོད་ནས་ཡོང་ནས་ད་སྐད་བརྒྱབ་ནས་ཀུན་སྤྱོད་ལམ་དང་བསྟུན་དེ་འདྲས་འགྲོ་བྱས་ན་རང་བཞིན་གྱིས་ཕ་གི་ང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཚབ་མཚོན་མཁན་དེ་ཚོ་ཕྱིན་ནས་ཡོང་གི་ཡོད་དུས་ཙམ་པ་དེ་གི་མི་མང་ནང་ལོགས་ལ་དེ་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཞུ་ཅིག་དེ་ཡོང་གི་འདུག་ཨ། ད་ལྟ་སྟངས་མ་འདྲ་མང་པོ་ཅིག་ཡོང་གི་འདུག་དེ་འདྲས་སོང་ཙང་དེ་འདྲའི་སྒང་ལ་ད་ང་ཡང་ political correctness ད་ཆབ་སྲིད་འགྲིག་པ་དང་སྐད་ཆ་བཤད། ད་ཡང་དམིགས་བཀར་དུ་དེ་འདྲ་བདེན་པ་ཡིན་པ་དེ་ཁ་ཐུག་ལབ་ཀྱི་ཡིན་མ་གཏོགས་དེ་སྦས་གསང་བྱེད་དེ་ན་རྩ་བ་ཉིད་ནས་འགྲིག་ཨ་ནི་ང་ཚོས་དཀའ་ངལ་དེ་ཚོ་སེལ་ཐུབ་ཀྱི་མ་རེད་ད་ནི་ཞུ་ཡ་ཡིན་བ། ད་ལྟ་ང་ཚོས་གི་ད་དེ་གནས་སྟངས་དེ་རེད། འདས་པའི་གི་ལོ་རྒྱུས་ཐོག་ནས་གནས་སྟངས་བྱུང་བ་དེ་ཚོ་ལ་གང་ལྟར་ད་ལྟའི་གནས་སྟངས་འདི་ནང་བཞིན་ཞིག་ད་མུ་མཐུད་ནས་ང་ཚོ་ད་གཞོན་སྐྱེས་གསོ་སྐྱོང་བྱེད་ཡ་ཐོག་ནས་ཡིན་ན་རེད། ད་དེ་ཚོ་ཚང་མ་ཐོག་ལ་ག་འདྲས་བྱེད་ཐུབ་ཀྱི་རེད། ད་ལྟའི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད་མ་འོངས་པ་ཟེར་ཡ་དེ་ད་དེ་རང་ཡིན་ད་གསུང་གི་ཡོད་ར། རྒྱུན་གནས་ཐུབ་ཡ་གི་ཐབས་ཤེས་ག་རེ་ཡོད་རེད་གསུངས་པ་ལ། ད་ང་ཚོ་གང་ལྟར་ད་ལྟ་གོང་དུ་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་རེད། རྩ་བའི་ང་ཚོ་ཆོས་ལུགས་ལ་བརྟེན་ནས་ཏན་ཏན་ཁོ་རང་ང་ཚོ་འདི་བྱེད་ཡ་ཡོད་རེད། ཆོས་ལུགས་དེ་ནས་མོའི་ཚེ་སྲོག་བློས་བཏང་ཐུབ་ཀྱི་ཡོད་རེད། ག་རེ་ཡིན་ན་ཐུབ་ཀྱི་རེད། དེ་གལ་ཆེན་པོ་རེད། ད་ཡིན་ན་ང་གྲྭ་པ་ཅིག་གིས་ད་ཁྱོད་ཆོས་ལུགས་ཅིག་བྱེད་དགོས་རེད་ཅིག་ཟེར་ལབ་ན་བདེ་པོ་སྐད་མི་འདུག་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་རེད། ད་གལ་ཆེ་ཤོས་དེ་ང་རང་ཚོ་གི་འདི་རྒྱུན་གནས་ཐུབ་ཡ་ལ། གོང་དུ་ཞུས་པ་ནང་བཞིན་རེད། ཁྲིམས་དང་སྒྲིག་གཞི་ཅིག་བཟོ་དགོས་རེད། ཁྲིམས་དང་སྒྲིག་གཞི་འདི་ཁྱབ་ཁོངས་ལ་འགྲོ་དགོས་རེད། དེ་འདི་མ་གཏོགས་ཐབས་ཤེས་ཡོད་མ་རེད། ང་ཚོ་རེད་བ། ང་ཚོ་ཚང་མ་བསམ་ཚུལ་གཅིག་གྱུར་བབས་ས་ཅི་ཡང་ཡོད་མ་རེད། མི་30བསམ་པ་30རེད། ཡིན་ཁྲིམས་དང་སྒྲིག་གཞི་བཟོ་དགོས་རེད། དེ་ཁས་ལེན་བྱེད་དགོས་རེད། དེ་ན་གྲོས་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་བཟོ་དགོས་རེད། ཁྲིམས་སྲོལ་བཞག་གི་རེད། གཏན་འབེབས་བྱེད་ཀྱི་རེད། དེ་ཁས་ལེན་དགོས་རེད། དེ་མ་ལེན་ན་ག་དུས་ན་ཁྲིམས་འགལ་རང་རེད། ག་ཚད་བཤད་ན་100་བཤད་1000་བཤད་ན་ཁྲིམས་འགལ་རང་རེད་རོ། གྲོས་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཐག་གཅོད་བྱེད་རྒྱུ་དེ་བཞག་བྱས་ང་འདོད་པ་དེ་ཡོད་ལབ་པ་ཡིན་ན་ངའི་འདོད་པ་དེ་བརྒྱ་ཕྲག་སྟོང་ཕྲག་ཡོད་རེད། ཡིན་ན་ཁྲིམས་དང་སྒྲིག་གཞི་གལ་ཆེན་པོ་རེད། དེ་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་དང་མི་བྱེད་དེ་སོ་སོ་གི་སྒྲིག་འཛུགས་དང་གཞུང་ལ་ཡང་ཁས་ལེན་བྱེད་མི་བྱེད་ཀྱི་གནད་འགག་ཆགས་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ངེས་པར་དུ་ཁྲིམས་དང་སྒྲིག་གཞི་བཙན་པོ་ཞིག་དང་འདི་ལག་བསྟར་བྱེད་མཁན་ཞིག་འདི་འདྲའི་གི་སེམས་ཁམས་ཤིག་བསྐྲུན་ཐུབ་པ་ཡིན་ན། རེད་བ། ཏན་ཏན་ཁོ་རང་ང་ཚོ་རྒྱུན་གནས་ཐུབ་ཀྱི་རེད། དེ་མ་གཏོགས་ང་ཚོ་ཁྲིམས་དང་སྒྲིག་གཞི་མེད་པའི་གི་ཟང་ངེ་ཟིང་ངེ་ཆགས་པ་ཡིན་ན་ཨ་ནི་ང་ཚོ་ཁྱོན་ནས་ཁོ་རང་རྒྱུན་གནས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གནས་ཐུབ་ཡ་འདི་གཙོ་བོ་ང་ཚོ་ནང་པའི་ཆོས་ལུགས་དང་གཞུང་ལུགས་ལ་བརྟེན་ནས་ང་ཚོ་གི་དད་པ་དག་སྣང་གི་ཐོག་ནས་ང་ཚོ་ཁོར་ཡུག་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། མ་འདྲ་ཞིག་ཡོང་གི་ཡོད་རེད། ང་རང་ཚོ་དེ་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་ནས་ང་ཚོ་ཅིག་གནས་ཐུབ་ཀྱི་ཡོད་རེད། དེ་གལ་ཆེན་པོ་རེད། མུ་མཐུད་ནས་ང་ཚོ་དེ་གནད་འགག་རེད་བསམ་གྱི་འདུག་ལགས། ལགས་སོ། བཀྲ་ཤིས་གནང་། ཨ་ནི་ང་ཚོ་བགྲོ་གླེང་དེ་གའི་ད་ང་ཚོ་ལས་ཁུངས་ཀྱི་ད་དྲི་བ་དེ་ག་ཚང་མ་ཚར་སོང་། ད་དེའི་རྗེས་སུ་ད་དྲི་བ་རིམ་པ་གཉིས་པ་དེ་ང་ཚོ་ད་ང་ཚོ་གི་ད་ལྟའི་གི་བགྲོ་གླེང་དེ་ད་ཅིག་དམངས་གཙོའི་གི་རྣམ་པ་ཡག་པོ་བྱུང་ཡག་གི་ཆེད་དུ་ཡང་སྤྱི་ཚོགས་དྲ་ལམ་ཁག་ནས་ད་ལྟ་དྲི་བ་བསྡུ་རུབ་བྱས་དེ་འདྲ་ཁ་ཤས་ཤིག་ཡོད། དེ་གའི་ཨ་ནི་ང་ཚོ་ཕྱོགས་བསྡུས་བྱས་ཀྱི་དྲི་བ་ཁ་ཤས་ཤིག་བཟོས་ཤག་འདི་ང་ཚོའི་ལས་བྱེད་ད་ལྟ་ཕུར་བུ་ལགས་རྣམ་པ་ཚོ་དེ་ཅིག་ཐོག་མ་དེ་ཚོགས་བཅར་བ་འདི་ག་ཕེབས་པའི་སྐབས་18པའི་སྤྱི་འཐུས་མི་ཚང་མ་དང་དེ་ག་ནང་བཞིན་ཚོགས་བཅར་བ་ཚང་མ་ལ་ཉིན་རྒྱབ་བདེ་ལེགས། ད་ལྟ་འདི་སྔོན་ལ་ཞུ་བ་ནང་བཞིན་མི་མང་གི་དྲ་རྒྱ་ནས་བསྡུ་རུབ་བྱས་པའི་དྲི་བ་མང་པོ་ཞིག་འདུག་ཡིན་ནའི་ད་ང་ཚོ་དུས་ཚོད་རྐྱེན་པས་དྲི་བ་གཅིག་རང་ཡོད་ཞུ་ཡ་ཡིན་ར། དྲི་བ་དེ་ད་འོས་མི་ཆ་ཚང་ཆེད་དུ་ཡིན། དྲི་བ་དེ་གང་ཡིན་ཞུ་བ་ཡིན་ན། ཁྱེད་རང་གལ་སྲིད་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། དེ་སྔོན་གྲོས་ཚོགས་རུ་ཁག་ཁག་གཉིས་ལ་བགོས་ནས་བོད་ཕྱི་ནང་གཉིས་སུ་གནས་སྤོས་བོད་མི་རྣམས་ལ་བློ་ཕམ་ཚད་མེད་བྱུང་ཡོད། ཡིན་ན་ཡང་སྐབས་དེ་དུས་ཕྱོགས་གཉིས་སུ་མ་ལྷུང་བར་རང་ཉིད་ཀྱི་ལངས་ཕྱོགས་བརྟན་པོ་ཟིན་མཁན་མི་གང་མི་ཉུང་ཞིག་བྱུང་ཡོད། ང་ཚོས་རེ་བ་བཟང་ས་ནས་རྒྱབ་ཀྱི་ཡོད་ཀྱང་གྲ་སྒྲིག་སྡུག་ས་ནས་བྱས་ཟེར་བ་ལྟར། གལ་ཏེ་ཁྱེད་རང་སྤྱི་འཐུས་འདེམས་ཐོན་བྱུང་བ་ཡིན་ན་ཁྱེད་ཀྱིས་ལངས་ཕྱོགས་ག་རེ་འཛིན་ས་རེད། བྱས་སོ་ཤ་ཟེར། ཤོག་ཁག་གཉིས་བྱ་སྟེང་ཆེད་དུ་གར་ཕྱིན་པ་ལ། ལའོ་ལའོ། དེ་སྔོན་ལ་ད་ལྟ་སྤྱི་འཐུས་དེ་སྔོན་ལ་ད་ལྟ་ཕལ་ཆེར་ལོ་དེ་སྔོན་དེ་ལ་ཤོག་ཁག་གཉིས་ལ་ཆ་བཞག་སྐབས་དེ་དུས་བོད་ཕྱི་ནང་གཉིས་ལ་བློ་ཕམ་ཆེན་པོ་བྱུང་ཡོད་ར། ཡིན་ནའི་སྐབས་དེ་དུས་མི་ཁ་ཤས་ཤིག་གིས་སེམས་ཤུགས་མ་ཆག་བྱས་ལངས་ཕྱོགས་བརྟན་པོ་ཞིག་ནས་ཟིན་དང་། ཡིན་ནའི་སྐབས་དེ་དུས་གལ་སྲིད་གནས་སྟངས་དེ་འདྲའི་སྤྱི་འཐུས་རྣམ་པ་ལ་འཕྲད་ཡོད་པ་ཡིན་ན་ཁྱེད་རང་ཚོ་ཡི་ལངས་ཕྱོགས་ག་འདྲ་འདྲ་བོ་ཅིག་འཛིན་གྱི་ཡིན། དྲི་བ་འདི་རེད་ཤག་འདི་འོས་མི་ཆ་ཚང་ཆེད་དུ་ཡིན་ཤོད། སྐར་མ་3རིང་ཟེར་ཞུ་ན། ལགས་སོ། ཤོག་ཁག་གཉིས་ལ་ཆགས་ཟེར་ཡ་ཅིག་ད་སྤྱིར་བཏང་ངས་ད་གཟོད་ཞུས་དེ་ཡང་དམངས་གཙོ་འགྲོ་སྟངས་དེ་ཁོང་ཚོ་ཤོག་ཁག་གཉིས་མེད་པ་ནས་ཤོག་ཁག་གཉིས་བཟོ་ནས་འཁྲུག་བསྡད་ཡ་དེ་འགྲོ་སྟངས་རེད་འདུག་དེ་བྱུང་དེ་ཤོག་ཁག་གཉིས་ཆགས་ཡ་དེ་མ་ཆགས་ན་དམངས་གཙོ་ཡིན་ཉོ་ར། དམངས་གཙོ་བྱས་པ་ནི་ཤོག་ཁག་གཉིས་གསུམ་ཆགས་ཡ་དེ་རང་བཞིན་རེད་དེ་འདུག་བསམ་འདུག་དེ་སུ་གཅིག་མེད་པ་བཟོ་ཐུབ་མ་རེད་བསམ་གྱི་འདུག་ང་རང་ལངས་ཕྱོགས་ག་རེ་ཡིན་ཟེར་ན། ང་རང་ལངས་ཕྱོགས་དེ་བོད་སྤྱི་བོ་ཕན་ཡ། བོད་འཐབ་རྩོད་རང་དབང་འཐབ་རྩོད་དང་དེ་ནང་བཞིན་བཙན་བྱོལ་སྤྱི་ཚོགས་དེ་གནས་ཡ། དུས་ཚོད་ཐོག་ལ་ཤོག་ཁག་ཕར་ཕྱོགས་ཡིན་ར་ཚུར་ཕྱོགས་ཡིན་ར་ཡར་ཕྱོགས་ཡིན་ར་མར་ཕྱོགས་ཡིན་ར། དུས་ཚོད་ཐོག་ལ་གནོད་དགོས་ཟེར་ན་དགག་ལན་བྱེད་ཡ། དུས་ཚོད་ལ་ཕན་དགོས་ཟེར་ན་རྒྱབ་སྐྱོར་བྱེད་ཡ། དེ་ཡིན་མ་གཏོགས་ཤོག་ཁག་ཤོག་ཁག་ཟེར་ཡ་དེ་ཁེ་ཕན་ཐུག་འདོད་རེད། ང་རང་དེ་ནང་ཁེ་ཕན་མི་ཤེས་ཟེར་ཡ་མེད། དེ་ཀྱང་ཤོག་ཁག་དེ་ཚོ་ཀྱང་རྒྱུ་མཚན་སུ་ང་རང་དང་འབྲེལ་བ་ཡོད་མ་རེད། འོན་ཀྱང་ཤོག་ཁག་དེ་ཚོ་མེད་པ་བཟོ་དགོས་ཟེར་མེད་པ་བཟོ་ས་ཤེས་ནི་སུ་ཡོད་མ་རེད། ཕྱོགས་གཅིག་ལངས་ཏེ་ཕྱོགས་གཅིག་ངོ་རྒོལ་བྱས་ན་ཕར་ཕྱོགས་དེ་ཁྲ་ཁྲ་འགྲོ་གི་རེད། ཕར་ཕྱོགས་ལངས་ཏེ་ཚུར་ཕྱོགས་ངོ་རྒོལ་བྱས་ན་ཚུར་ཕྱོགས་དེ་ཁྲ་ཁྲ་འགྲོ་གི་རེད། དེ་གཅིག་གཅིག་ལ་མེད་པ་བཟོ་ཡ་གཅིག་དང་གཙང་མ་བཟོ་ཡ་གཅིག་ཡོད་མ་རེད། དམངས་གཙོ་འགྲོ་སྟངས་ད་ག་རང་རེད་འགྲོ་རེད། དེ་གི་བཟའ་ཚང་སྡུག་ཅག་གི་འཁྲུག་པ་རྒྱག་རྒྱག་གི་མི་ཚེ་སྐྱེལ་བསྡད་པ་ནང་བཞིན་གྱི་དམངས་གཙོ་འགྲོ་སྟངས་འདི་རེད་ཤག་དེ་བཞིན་མི་ཚེ་འདི་འཁྲུག་པ་རྒྱག་རྒྱག་གི་འགྲོ་བསྡད་ཀྱི་རེད། འོན་ཀྱང་སྤྱིར་བཏང་གི་བེད་སྤྱོད་ཀྱི་རྩ་དོན་དང་དེ་ཚོ་ཐོག་བལྟས་པ་ཡིན་ན་ངས་ཞེ་དྲག་གནོད་པ་ཡིན་པ་ཅིག་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་འདི་གྲོས་ཚོགས་སྔོན་མ་གི་འདི་ཡིག་ཆ་གསུམ་སོང་འདྲ་བའི་ཇི་ལྟར་འདི་དྲི་བ་འདི་སྤྱིར་བཏང་འདི་མཁྱེན་ཐུབ་འདུག་ག་ལབ་ན་སུ་དྲི་བ་རེད་ལབ་ཡོང་བ་མིན། ད་མི་ཉུང་བ་འདི་དྲི་བ་རེད་འདྲ་བ་ཡིན་ས་རེད་བ། དེ་ནི་དྲི་བ་བཀོད་སྟངས་ནོར་རེད་བསམ་ག་ལབ་ན། འདི་ཡིག་ཆ་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་མི་མི་ཆ་ཚང་45གི་གནས་རེད་བ། མང་མོས་ཐོབ་པ་ད་མི་32རེད། ག་ཚོད་ཅིག་གི་བཀོད་རྒྱུ་འདི་ནང་ལོགས་ལ་ཆོལ་ཁ་ཅིག་ད་ལྟ་ཕྱོགས་གཅིག་གི་སྐད་ཆ་གླེང་སྟངས་དེ་འདི་འདྲ་ཞིག་ཡོད་དམ་ན་དེ་རྒྱབ་ལྗོངས་དེ་ཤེས་ལ་དམ། ག་ལབ་ན་དཀའ་ངལ་ག་རེ་ལབ་ན་གནས་ཚུལ་བྱུང་རྒྱུ་དེ་ལ་ཨ་ནི་བྱུང་དང་འགྲེལ་བཤད་བརྒྱབ་ནས་ཨ་ནི་ང་གཙང་ཡིན་འདུག་ཁོ་གཙོ་བོ་ད་ཤོག་ཁག་ཞིག་བཟོས་ན་ཡག་པོ་མ་རེད་བསམ་གི་འདུག་གང་ལྟར་མི་32ནི་ཆོལ་ཁ་རིས་མེད་ད་གམ་ཆོས་ལུགས་རིས་མེད་ནས་སླེབས་རྒྱུ་རེད། འདི་ཆོལ་ཁ་གཅིག་གཉིས་དང་དེ་འདྲ་དང་འབྲེལ་བ་ཡོད་མ་རེད། དྲང་པོ་བཤད་ན་དེ་ད། ད་ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་རྒན་ལགས་ཁོང་གཉིས་སྐད་ཆ་མང་པོ་ནང་ལོགས་ལ་ངས་རྒྱབ་ལྗོངས་འདི་གསལ་པོ་གོ་གི་ང་སྔོན་མ་སྤྱི་འཐུས་ལངས་སྔོན་མ་དེ་ལ་ལངས་ང་ཚོ་སྐད་ཆ་ག་རེ་བཤད་ལབ་ན་ཆོས་སྲིད་ཟུང་འབྲེལ་ཁ་ཁ་དེ་ཆོས་སྲིད་ཐ་དད་བཟོས་ན་ཡག་པོ་འདུག་རྒྱལ་ཁབ་མང་ཆེ་དང་སྤྱི་འཐུས་ད་ལྟ་ཆོས་ལུགས་གཅིག་ཏུ་དགོས་ཀྱི་འདུག་མི་འདུག་ཟེར་ཏེ་ང་ཚོ་གསལ་པོ་བཤད་ཡ་མེད་རེད། ཆོས་སྲིད་ཐ་དད་བཟོས་ན་གནས་ཚུལ་མང་པོ་ཐོག་ནས་ང་ཚོ་དམངས་གཙོ་འགྲོ་སྟངས་དེ་ ཁ་ཁ་ཞིག་འགྲོ་གི་རེད་བསམ་པའི་ལམ་ཁ་ཅིག་ཡོད་རེད་པ། ད་ལྟ་སྤྱི་ཚོགས་ཀྱི་འགྲོ་སྟངས་ནང་ལོགས་ལ་ད་ཅིག་འགྲོ་སྟངས་ནང་འདི་ཤུགས་ཆེན་པོ་འདུག་ད་ཆོས་ལུགས་སྤྱི་འཐུས་དེ་མང་ཆེ་ཆོལ་ཁ་གཅིག་ནས་ཆགས་འོང་གི་འདུག་དེ་མ་ཁ་ཅིག་ཅིག་གསར་པ་རེད་ཤག་སྔོན་མ་དེ་འདྲ་ངས་མཐོང་མ་མྱོང་། སྔོན་མ་ང་ཚོ་ཆོས་ཐ་དད་ཟེར་བ་ཟེར་ན་ངོ་ལོག་རྒྱག་མཁན་དང་ང་ཚོར་ཁ་རྡུང་བཏང་མཁན་འདུག་དེང་སང་ད་འདི་གང་མིན་ཚད་སྐད་ཆ་བཤད་ཀྱི་འདུག་ད་རྒྱབ་ནས་བསྐོར་དགོས་ན་མདུན་བསྐོར་དགོས། གང་ལྟར་འོས་བསྡུ་གི་ཁ་ཕྱོགས་ཅིག་མི་མང་གི་འདི་ལ་རྒྱབ་སྐྱོར་ཡོང་གི་རེད་བསམ། ད་སྐད་ཆ་འདི་སླེབས་བསྡད་འདུག་འདི་ངས་དེ་ཚོ་དེ་གྲོས་བསྡུར་ལྷུག་པོ་འདྲ་ཅིག་བྱུང་ན་ཨ་ནི་དྲང་པོ་སུ་དྲང་པོ་དང་ཡག་ག་ཡིན་མིན་འདུག་ད་གང་ལྟར་བོད་པའི་གནད་དོན་ཐོག་འདི་ཕན་ཐོགས་ཀྱི་རེད་མ་རེད། འདི་དངོས་ཡོད་གནས་ཚུལ་ཐོག་ནས་ག་རེ་ཆགས་ཀྱི་རེད་མ་རེད་བཤད་ན་ཨ་ནི་ཡག་པོ། གཞན་པ་དྲི་བ་འདི་དང་ཐོག་ནས་དེ་ཉུང་བ་དེ་འགྲིག་པའི་བཟོ་འདྲ་མང་བ་དེ་མ་འགྲིག་པའི་བཟོ་འདྲ། འདི་ཆོལ་ཁ་གི་གནས་ཚུལ་གང་ལྟར་ཆོལ་ཁ་གི་སྤྱི་ཚོགས་ནང་སླེབས་བསྡད་ཡོད་དེ་དེ་འདྲའི་ཐོག་ནས་ཁྲིད་ཡོང་གི་འདུག་བསམ་གི་འདུག་དེ་ཡིན་དུས་དེ་འདྲའི་མ་སླེབས་ན་ཡག་པོ་འདུག་བསམ་གི་འདུག་ཐུགས་རྗེ་གནང་། ད་2021་2་བར་ལ་དཀའ་ངལ་འཕྲད་པའི་ད་ཁྲིམས་བཟོ་དབང་འཛིན་དང་ཁྲིམས་ལུགས་དབང་འཛིན་བར་ལ་དཀའ་ངལ་འཕྲད་པའི་སྐོར་ལ་བཤད་ཀྱི་ཡོད་པ། ད་མ་འོངས་པ་ཡང་བསྐྱར་དེ་འདྲའི་གནས་སྟངས་ཅིག་སླེབས་པ་ཡིན་ན་དེ་སྐབས་ལ་ཁྱེད་རང་ཁྲིམས་རྒྱུད་ནང་ལ་ཡོད་པ་ཡིན་ན་ག་རེ་བྱས་ཡིན་ན་ཅིག་ཡོད་པ། ད་དང་པོ་ཡིག་ཆ་ཨང་39་དེ་སྐོར་ལ་ཅིག་བཤད་པ་ཡིན་ན་ངས་ཐད་ཀར་ཞུ་གི་ད་ཡང་བེ་སང་ད་ཡིན་པ་ནི་political correctness ལ་རྩ་བ་ཉིད་མེད་བ། ད་དེ་དང་པོ་དེ་ག་རེ་ད་དེ་ཡོང་ཡག་གི་གཙོ་བོ་དེ་ག་རེ་ཡིན། ད་གིན་ལབ་པ་ནང་བཞིན་བོད་སྤྱི་པའི་གི་རྩ་དོན་ཡང་དག་ལ་བཞག་ནས་སོ་སོ་སྒེར་གྱི་ཁེ་ཕན་ཅིག་ཡོད་དེ་དམའ་ས་ནས་བཞག་ནས་དེ་ལས་མ་ཐུབ་ནས་མི་ཁོ་སྒེར་གྱི་ན་ཚ་ཅིག་ནང་ལ་ལས་ཅིག་ལ་ལས་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དང་པོ་དེ་གི་བཅའ་ཁྲིམས་ཀྱི་དོན་དག་དེ་ཡག་པོ་ཅིག་དགོས་པ་ཚོ་སི་པི་རིཊ་དེ། དམིགས་ཡུལ་དེ་བ། གཉིས་པ་དེ་བརྒྱུད་རིམ་ཧ་མ་གོ། ད་དེ་འདྲའི་འགྲོ་ཆེ་ནས་སླེབས་བ། ད་གལ་སྲིད་ང་ཡར་སླེབས་པ་ཡིན་ན་གང་ལྟར་སྤྱི་པའི་གི་རྩ་དོན་དང་ད་ཅིག་ང་ཚོ་བཅའ་ཁྲིམས་དེ་གི་དམིགས་ཡུལ་དེ་གཙོ་བོ་མཇུག་གི་སྒང་དེ་སོ་སོ་ཐག་གཅོད་བྱེད་འགྲོ་ཡ་ཡིན་ལ་ཡིན་བ། ད་སྤྱིར་བཏང་གི་ཆོལ་ཁ་གཉིས་ཆགས་ཡག་ལ་དེ་ག་ལ་སྐུ་ངོ་གསུངས་སོང་བ། ད་ག་རང་རེད། ང་ཚོ་ཆབ་སྲིད་ལ་འཛམ་གླིང་ལ་རང་བཞིན་ཁོ་རྐང་བཙུགས་ནས་ཆབ་སྲིད་ཚོགས་པ་གཉིས་ལ་དེ་བཟོ་གི་ཡོད། ད་དེ་མེད་པས་ན་རྩ་བ་ཉིད་འགྲིག་ཡ་ཡོད་ད། ག་ཅི་ཡིན་ན་ཤོག་ཁག་གཅིག་ཡིན་ནི་ད་ང་ཚོ་ཨ་རི་གི་སྲིད་འཛིན་གསུམ་པ་ཡིན་ཙང་ཇེམ་སི་མ་ཌི་སན་ལ་དེ་གི་གསུངས་ཡོད་ད། ད་དམངས་གཙོ་གི་སྒྲོམ་གཞིའི་ནང་ལོགས་ཀྱི་ད་ཉེན་ཁ་ཚ་ཤོས་དེ་ག་ཚོད་ན་འཛིན་སྐྱོང་དང་ཨ་ནི་ཁྲིམས་བཟོ་ལྷན་ཁང་གཉིས་གྲོགས་བྱས་ན་ད་དེ་ཉེན་ཁ་ཚ་ཤོས་ཡིན་ལ། ད་དེ་སྲིད་དབང་སྒེར་གཅོད་པ་གི་ལག་པ་ལ་འགྲོ་ཡ་གི་ཉེན་ཁ་ཚ་ཤོས་དེ་ཆགས་དགོས། ད་ག་ནང་བཞིན་ང་ཚོ་གི་ད་ཕི་ལོ་སོ་ཕར་དེ་གཏན་ཚིགས་རིག་པ་སྨྲ་བ་ཧྥ་རན་སི་གི་ཊོག་ཏུ་ལེ་ལ་བརྗོད། ད་དེ་ཨ་རི་གི་དམངས་གཙོ་སྒང་ལ་ཁོ་ད་བརྟག་དཔྱད་བྱས་ནས་ཞེ་པོ་ཅིག་བྲིས་ཡོད་པ། ཁོ་གིས་དེ་དང་འདྲ་བོ་འདྲ་བོ་ཅིག་ལབ་ཡོད་པ། དེ་འདྲ་སོང་ཙང་ད་གྲོས་ཚོགས་ནང་ལ་ཤོག་ཁག་གཉིས་ཆགས་ཡ་ཅིག་ཡོད་པ། དེ་འདྲ་བོ་ཅིག་ཡིན་དུས་ཙམ་པ་དེ་རྒྱུན་ལྡན་འདྲ་བོ་རེད་མ་གཏོགས་དེ་ལ་དམིགས་བསལ་ཞེ་པོ་ཅིག་ནས་ང་ཚོ་བློ་ཕམ་ཞེ་པོ་ཡོང་དགོས་དེ་རྩ་བ་ཉིད་ཡོང་གི་མ་རེད། ཡོང་དགོས་མ་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་ད་གཅིག་པ་གཅིག་རྐྱང་ཚང་མ་དཔེ་ད་དེ་ལ་མཐའ་མའི་མཐར་ཐུག་དམིགས་ཡུལ་ལ་བརྗོད་པ་དེ་གཅིག་པ་ཟིན་པའི་སྒང་ནས་ད་གནད་དོན་དང་དེ་འདྲའི་སྒང་ནས་ད་བསམ་ཚུལ་མ་འདྲ་བ་ཡོང་དགོས་ལ་དེ་ད་ལྟ་གལ་ཆེ་བ་རེད་བསམ་གྱི་འདུག་བ། དེ་འདྲའི་ཅིག་ཡོད་ཙང་ད་མང་གཙོ་དེ་ད་ལྟ་བར་དུ་ཚགས་ཚུད་དུ་འགྲོ་ཡ་ཅིག་ཡོད་བ། ད་སྟངས་འཛིན་བྱེད་དགོས་བ། ད་གལ་སྲིད་ཕྱོགས་གཅིག་ཡིན་པས་ན་ཕྱོགས་གཉིས་ལ་མེད་ཞེས་རྡོག་རྡོག་གཅིག་ཡིན་པས་ན་སྟངས་འཛིན་བྱེད་མཁན་སླེབས་མ་རེད། སྟངས་འཛིན་མ་སླེབས་ན་ཨ་ནི་མང་གཙོ་གི་གཤིས་ཀ་ཁོ་འགྱུར་བ་འགྲོ་སོང་། དེ་འདྲ་སོང་དེ་འདྲའི་ང་ལ་ཞེ་པོ་ཅིག་ཡ་མཚན་དགོས་ཡ་ད་ཞེད་སྣང་སྐྱེ་དགོས་ཡ་ད་དེ་འདྲའི་ཡོད་མ་རེད། གཙོ་བོ་དེ་ཡིན་ནང་ལ་ཡུལ་ཇུས་ཀྱི་དེ་ཚོ་གི་མི་མང་ལ་སློབ་སྦྱོང་སྤྲད་དེ་བ། ད་ང་ཚོ་གི་མཐར་ཐུག་དམིགས་ཡུལ་ག་རེ་ཡིན་མིན་ད་ཆིག་སྒྲིལ་བྱེད་དགོས་ཡོད་ད། ང་ཚོ་མི་མང་གི་ནང་དོན་ལ་ཕར་ཚུར་ཞིག་ཕར་ཚུར་ཅིག་མ་ག་རེ་ད་དུ་དེ་བྱས་ཀྱི་ཡོད་བ། དེ་ཏིས་ཅིག་ད་དེ་འདྲའི་ནང་ལ་ཤུགས་རྒྱབ་ནས་ང་ཚོ་ཅིག་མ་སྤྱི་འཐུས་ཅིག་ཆ་ནས་མ་ལག་འོག་ཏུ་འཆམ་མཐུན་བཟོ་ཡ་བྱེད་ད་ཡིན་ད་དེ་གའི་ནང་དོན་ད་ཡིན་ད་ཚིག་གྲུབ་ཅིག་ཐ་སྙད་དུ་བྱས་ཏེ་ད་བེད་སྤྱོད་བཏང་ཡ་ཡོད་བ། ཌི་སེན་སི་ལ་ད་མི་འོས་བ། ང་ནི་དེ་འདྲའི་འགྲོ་ཅིག་ལས་ཀ་ཟེར་སྲིད། ད་ལྟ་གི་དྲི་བ་དེ་ཡིག་ཆ་ཨང་39ཟེར་དེ་གང་ལ་འབྱོར་སོང་། དེ་རིང་ངོ་དེ་ནང་གི་དོན་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་པ་ཡིན་ན་རྩ་བའི་ཡིག་ཆ་ཨང་39ཟེར་ཡ་དེ་ཞའོ་ཏུའུ་བར་གྱི་ཁྲིམས་འགལ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གྲོས་ཚོགས་ཀྱི་སྙན་ཞུ་མ་འབྱོར་བར་དུ་སྐད་ཆ་བཤད་ཡ་ལ་གྲོས་བསྡུར་བཀག་སྡོམ་རེད། བཅའ་ཁྲིམས་ཀྱི་ཚིག་དེ་གྲོས་བསྡུར་བཀག་སྡོམ་རེད། དེ་ལ་ལག་པ་འཆང་བ་ཁོ་ཁྲིམས་འགལ་རེད། ཁྲིམས་འགལ་རང་རེད། འདི་ཐག་གཅོད་ཐོབ་ཐང་གང་ཡང་ཡོད་མ་རེད། ཁྲིམས་འགལ་རང་རེད། འདི་གཅིག་གསལ་པོ་ཞུ་ཡ་ཡོད་བ། གཉིས་པ་དེ་ལ་ཡ། ག་རེ་ཟེར་ན། དཀའ་ངལ་ཅིག་ག་རེ་བྱུང་ཡོད་ཟེར་ན། ང་ཚོ་གྲོས་ཚོགས་འཛོམས་མི་ཐུབ་པ་རེད་བ། སྐབས་17པའི་གྲོས་ཚོགས་ཐོག་མ་འཛོམས་ཡོང་དུས་ག་ལ། དཔེར་ན་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་དམ་འབུལ་ཞུ་མེད་ལ། དམ་འབུལ་ཞུ་ཡག་གི་བཅའ་ཁྲིམས་དོན་ཚན་42པའི་ནང་ལ་གསལ་པོ་ཞུ་ཡོད། བཅའ་ཁྲིམས་དམ་འབུལ་བྱེད་སྟངས་འདི་འདྲ་འདི་འདྲ་རེད་ལ། ང་དམ་འབུལ་བྱེད་ཀྱི་མིན་ལ། ང་རང་ཚོ་འཛུལ་ དུས་ལ་འགྲོ་མེད་རེད་བ། བཅའ་ཁྲིམས་ལ་དམ་འབུལ་ཞུ། སྟོན་དུས་སྐུ་པ་ལ་དམ་འབུལ་ཞུ་གི་ཡིན་ལབ་དེ་འདྲ་ཡོད་རེད་མ་རེད། རེད་བ། ཁྲིམས་དང་སྒྲིག་གཞི་ནང་ལ་གསལ་པོ་ཡོད་རེད། འདི་སུ་ལ་བཤད་ན་ང་འདི་བྱེད་ཀྱི་ཡིན་ལབ་ན་ད་ཨ་ནི་ང་ཚོ་ག་འདྲས་ཆགས་པ་རེད་ད་རེད་བ། བྱས་ཙང་གནད་འགག་དེ་འདྲས་བྱུང་བ་རེད། ད་དཀའ་ངལ་འདི་རེད། བཅའ་ཁྲིམས་རྡོག་རོལ་བཏང་བའི་ནོར་འཁྲུལ་རེད་དེ། ཡིན་ན་ང་ཚོ་བདའ་འདེད་བཏང་མཁན་ཡོད་མ་རེད། ཐོབ་ས་རེད། ཁེ་བཟང་རེད་རེད་བ། ཡིན་ན་གནས་སྟངས་འདི་རེད། ང་སྐབས་དེ་དུས་སྐབས་ལ་དེ་འདྲས་བྱུང་བ་ནི་ངས་ག་རེ་བྱེད་ཀྱི་ཡིན་པས། ངས་དེ་དུས་སྐབས་ལ་ཡ། སོ་སོས་བྱེད་དགོས་ཡ་གི་བཅའ་ཁྲིམས་དོན་ཚན་42པ་ནང་བཞིན་གྱི་དམ་འབུལ་བྱེད་ཀྱི་ཡིན། དམ་འབུལ་བྱས་ཚར་བའི་རྗེས་ལ། ཆོས་གང་ཡང་བྱེད་ཀྱི་མེད། ཁྱེད་རང་ཚོ་དམ་འབུལ་བྱས་ཤོག་འདིའི་ཉིན་གང་དེ་ང་རང་འཛོམས་ཆོག་གི་རེད། འདི་མ་གཏོགས་ང་ལ་འབྲེལ་བ་གང་ཡང་མེད་ལབ་ནས་ང་འཛོམས་ཡ་གང་ཡང་འཛོམས་ཀྱི་མེད། དྲང་པོ་བཤད་ན། ང་ཚོ་སྤྱི་འཐུས་རྣམ་པ་ཚོ་ག་ས་ག་འཛོམས་ག་འགྲོ་ཁུག་ཀྱོག་མང་པོ་ཞིག་འཛུལ། དོན་ཚན་གཅིག་གཅིག་གཅིག་དོན་ཚན་མང་པོ་ཞེ་པོ་ཅིག་བཞག་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཞུས། ཡང་ཞུས་ཚར་བའི་རྗེས་ལ་ཡང་དེ་ཁས་ལེན་ཚད་དང་མཐུན་པ་བྱས་ཡོད་མ་རེད། གསལ་བསྒྲགས་ཁོ་རང་ཚད་དང་ལྡན་པ་བྱས་མ་རེད། ད་དེ་དཀའ་ངལ་མང་པོ་རེད་རོ། རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་མར་ཕེབས་པ་ནང་བཞིན་གསལ་བསྒྲགས་ཁོ་རང་བྱས་ཡོད་མ་རེད། ད་དེ་འདྲའི་དཀའ་ངལ་མང་པོ་ཅིག་རེད། ཡིན་ན་ངའི་གི་ལངས་ཕྱོགས་ག་རེ་ཡིན་པ་ཟེར་དུས་སྐབས་ལ། དེའི་སྐབས་ལ་ཡང་བཅའ་ཁྲིམས་ནང་རྐྱེན་བྱས་ནས་ལངས་ཀྱི་ཡིན་མ་གཏོགས་སུ་གཅིག་ཆོག་གི་འདུག་མིན་ན་ང་དེ་མ་རེད། ཁ་ཤས་ལ་ད་ང་ཚོ་གི་དྲི་བ་དེ་གཏམ་དེ་ནི་མཇུག་སྒྲིལ་ཡིན། ཨ་ནི་དེ་གཤམ་ལ་ད་ལྟ་ང་རང་ཚོགས་བཅར་བ་ནང་ནས་ཨ་ནི་དྲི་བ་ཡོད་ན་གནང་རོགས་གནང་ཞུ་ཡིན། ཡ། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་མང་པོ་ཚང་མ་བྱ་བ་ལམ་འགྲོ་ཡོང་ན་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་གི་ཡོད། ད་ངས་དྲི་བ་དེ་དགེ་བཤེས་ལགས་ནས་ད་ངས་གོང་དུ་ཐེབས་ཡོད་ན་བ། ད་ངས་དགེ་བཤེས་ལགས་ཀྱི་ལྟ་བ་ལངས་ཕྱོགས་དེ་ཡོད་མེད་མ་ཡིན། དེ་ནས་ད་ནང་བཞིན་འབའ་བ་ཕུན་ཚོགས་ཀུན་ཀྱང་རེད། ད་ནས་ང་ཚོ་རེད་ཁོ་ན་གསུངས་འདུག་ད་དེང་གི་རེ་བ་གཅིག་དགོས་ཟེར་བ་ཁོ་ན་དེ་འདུག་ངའི་དྲི་བ་དེ་དགེ་བཤེས་ལགས་ནས་ཡིན། ཨ་ནི་ང་རང་གི་གོང་དུ་ཐོན་མེད་ན་ད་ངས་དགེ་བཤེས་ལགས་གསུངས་ཙམ་པ་ང་གི་ལྟ་བ་ལངས་ཕྱོགས་དེ་གོ་ནས་ལངས་ཡིན། ཡག་པོ་ཞེ་དྲག་རེད། ཨ་ནི་འགྲིག་གི་འདུག་ཨ་ནི་ཡིན་པས་ན། ད་ལྟ་ངོ་ཕེབས་དང་ཨ་ནི་འབའ་བ་ཕུན་ཚོགས་དང་ཁོང་རྣམ་པས་ཀྱི་དབུ་མའི་ལམ་ལ་ཨ་ནི་ཡག་པོ་འདུག་ཟེར་ནས་རྒྱབ་སྐྱོར་གནང་འདུག་ཟེར་གསུངས་སོང་། དེ་འདྲ་གསུངས་པ་ཡིན་ན་མི་མང་ལ་དབུ་སྐོར་ཐེབས་ཀྱི་རེད་ཐེབས་མ་རེད་ཞུ་ཡ་ཡིན། ད་ངོ་ཕེབས་འགྲོ་བ་ཡིན་ན་ད་ལྟ་ཞུ་ཞུ་ཡོད་མ་རེད་བ། ཨ་ནི་ཡིན་ན་ད་ང་ཚོ་ཆིངས་ཡིག་དོན་ཚན་17ལ་ཅིག་བཞག་ཡོད་རེད་བ། ཨ་ནི་ཆིངས་ཡིག་དོན་ཚན་གྱི་17ནང་ལོགས་ནས་ཨ་ནི་དོན་ཚན་5ནས་དོན་ཚན་8བར་དུ་ལ་ཨ་ནི་ཆེད་ཀྱི་སྒྲིག་གཞི་ཅིག་ཅན་ཐོབ་རེད་ཟེར་དེ་ནང་ལོགས་ལ། དེ་ཞུ་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་དེ་དུས་ཆིངས་ཡིག་དོན་ཚན་17ནང་ལ་ཨ་ནི་ད་ལྟ་ས་ཡིག་རྒྱག་མཁན་དེ་གཙོ་བོ་ངོ་ཕེབས་རེད་ཟེར་གསུངས་བསྡད་ཡོད་རེད། ཨ་ནི་དེ་འདྲ་ཅིག་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་ཞུ་གི་རེད་ཞུ་མ་རེད། དེ་ཞུ་ཡ་དང་ཨ་ནི་ང་དྲི་བ་ཡོང་ཆ་དེ་ད་ལྟའི་དགེ་བཤེས་ལགས་ག་རེ་གསུངས་སོང་ལབ་ན། སྔོན་མ་ད་ལྟ་ཅིག་དམ་འབུལ་བྱེད་པའི་སྐབས་ལ་ཨ་ནི་ག་རེ་ཆོས་རྒྱུད་17རེད། ཆོས་རྒྱུད་17གི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཨ་ནི་དམ་འབུལ་བྱེད་དགོས་ཞེས་པ། དཔྱ་ཁྲལ་རིན་པོ་ཆེ་ལ་དམ་འབུལ་བྱེད་ཀྱི་མེད་ཟེར་དེ་འདྲ་ཅིག་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་གསུངས་སོང་། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ལ་དམ་འབུལ་བྱེད་ཆོག་གི་མ་རེད་ཟེར་ནས་དེ་བཞག་ཡོད་རེད་ཟེར། ཨ་ནི་དེ་ཞུ་ཡ་ཡིན། ཨ་ནི་ཁྱེད་ལ་ངས་དྲི་བ་གཅིག་ག་རེ་ཡོད་ལབ་ན། ཁྱེད་ཨ་མདོ་དཔའ་རིས་ནས་གསུངས་སོང་བ། ཨ་མཆོག་བདེ་ལེགས་ཞེས་ཞུ་ཡ་དང་། ཨ་ནི་ཨ་མདོ་དཔའ་རིས་དེ་རྒྱ་མི་གི་ས་མཚམས་ལ་འཁེལ་ཡོད་ཟེར། ཨ་ནི་རྒྱ་མི་གི་ས་མཚམས་དང་བོད་ཀྱི་ས་མཚམས་ཟེར་ནས་དབྱེ་བ་ག་འདྲ་ཅིག་ཡོད་རེད། ཨ་ནི་ཁོང་ག་འདྲ་ཅིག་ས་མཚམས་ཆ་ཚང་ལ་ག་འདྲ་ཅིག་ཆུད་ཡོད། ད་རྒྱ་མི་དང་ཁྱེད་རང་གཉིས་བར་ལ་རྒྱ་དང་ཨ་མདོ་གཉིས་ཀྱི་བར་བོད་དང་རྒྱ་བོད་གཉིས་ཀྱི་ས་མཚམས་ལ་ཡིན་ཟེར་ན་ཨ་མདོ་དཔའ་རིས་ཡིན་གསུངས་སོང་ཨ། ཁོ་རང་གཉིས་ཀྱི་ས་མཚམས་འདྲ་བོ་དབྱེ་བ་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད། ཅིག་རྟགས་འདྲ་བོ་ས་རྟགས་འདྲ་བོ་ཕྱི་རྟགས་འདྲ་བོ་ཡང་ན་ཅིག་རྡོ་རིང་འདྲ་བོ་ཅིག་བཙོང་ཡོད་རེད་ཟེར་དེ་ཞུ་ཡ་དང་། ཨ་ནི་ཅིག་གི་ད་ལྟ་ད་ཡོང་སྲིད་ཐེངས་མ་གཉིས་སོང་ཟེར་ར་ངས་ཐེངས་མ་གཉིས་དེ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2011ལོ་ལ་ཨ་ནི་དམངས་གཙོ་གི་སྲིད་རིག་གནང་ནས་ཨ་ནི་ལོ་བཅུ་ཕྲག་ནང་ལོགས་ལ་དམངས་གཙོ་སྦུག་ལུགས་ཚར་རེད། སྐྱབས་མགོན་རིན་པོ་ཆེ་གིས་ཧ་ལམ་མ་སོང་ན་ཅིག་ཀྲོའུ་ལི་ཀྲོ་ཆེན་པོ། སྦུག་ལུགས་འདྲ་ལུགས་འདྲ་བྱས་རེད་ཟེར་ཅིག་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་གིས་སྲིད་རིག་གནང་རྒྱུ་དེ་ཨ་ནི་ཅིག་ནོར་བ་འགྲོ་ཅིག་མི་གནང་དགོས་མ་རེད་པས། ལོ་10སྔོན་ལ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞུང་གི་ལས་ཁུངས་ཡིན་ན་རེད། ཨ་ནི་གཞིས་ཆགས་ཁག་ཡིན་ན་རེད། ད་ག་ནང་བཞིན་བོད་སྨན་ལྗོངས་རྣམ་པ་གི་འཚོ་རྟེན་ཡིན་ན་རེད། བརྩེ་དུང་ཡིན་ན་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ཡིན་ན་རེད། ད་ལྟ་ད་བར་ལ་དབྱེ་བ་ག་ཚོད་བྱས་ཡོད་རེད། ཨ་ནི་ཁྱེད་ཀྱིས་དེ་ཟེར་གྱི་འདུག་པས། དེ་འདྲ་འགྲེལ་བཤད་བསྐྱོན་པ་ཡིན་ན། ག་རེ་དབྱེ་བ། གཅིག་ང་དང་མ་འདྲ་བའི་གི་སྦུག་ལུགས་འདྲ་བྱས་འདི་ལ་གཅིག་མེད་པ་ཆགས་དགོས་པ་རེད་བ། དཔལ་འབྱོར་གྱི་མེད་པ་ཆགས་དགོས་ཡོད་རེད་པས། པེ་ཤག་གི་མེད་པ་ཆགས་དགོས་རེད་པས། ཡིན་ན་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ ཆབ་སྲིད་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད་བ། ཡིན་ནའི་དབུ་མའི་ལམ་མེད་པ་ཆགས་ནས་བོད་ལུས་གྲབས་བྱས་ཀྱི་རེད། དེ་ག་འདྲ་ཅིག་ལ་ཨ་ནི་ཅིག་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་ཚེ་རིང་མཐར་ཕྱིན་ལ་ད་ཁོ་མི་རེ་དྲི་བ་རེ་རེ་བཏང་ཆོག་པ་ཅིག་ཨ་ནི་ཚེ་རིང་མཐར་ཕྱིན་ལ་དྲི་བ་དེ་ག་ལེ། ཚེ་རིང་མཐར་ཕྱིན་ལ་ཁ་སེ། བསོད་ནམས་རྡོ་རྗེ་རེད་པས། ང་ལས་ང་ནོར་ཡིན་པའི་ལོ་ལ། བསོད་ནམས་རྡོ་རྗེ་ལ་ག་རེ་གསུངས་སོང་ཟེར་ན་ངས་ལོ་ཆུང་བ་མང་པོ་ཅིག་རྒྱབ་སྐྱོར་བྱས་པ་ཡིན། ཅིག་ང་ནོར་འཁྲུལ་ཤོར་ཤག་འདུག་ཅིག་ཆགས་སོང་། ད་དགོངས་དག་རེད་བ། ང་ཚོ་ག་དུས་ཡིན་ན་ལོ་རྒན་པ་དང་ལབ་ཡོད་རེད་བ། ང་ཚོ་ད་རྒན་པ་ཆགས་ཚར་བ་རེད་ད། གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གཞོན་སྐྱེས་རྣམས་གོ་སྐབས་སྤྲད་དགོས་རེད། མ་འོངས་པར་སོན་རྩ་རེད་གསུང་གི་ཡོད་རེད་ད། ང་ཚོ་ལ་གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་རེད་ཟེར་ནས་ག་དུས་ཡིན་ན། ད་ལོ་རྒན་པ་དང་གསང་བསྡད་པ་རེད། ད་ལོ་རྒན་པ་མང་པོ་ཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་བཞུགས་བསྡད་ར། ཆོལ་ཁ་ཚང་མ་ནས་བཞུགས་བསྡད་དགོས་རེད། ཨ་ནི་ཅིག་དེ་ཚོ་གི་ཨ་ནི་གཞོན་སྐྱེས་ནང་ལ་ཅིག་གོ་སྐབས་ཅིག་མ་རག་པ་རེད་ཅིག་ཆགས་བསྡད་འདུག་ད་ལྟ། ཨ་ནི་དེའི་ཁོང་རྣམ་པ་གི་འགན་མ་འཁུར་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡང་ན་ཁྱེད་རྣམ་པ་ལོ་ཆུང་བ་དེ་འདྲ་ཅིག་ལ་གོ་སྐབས་སྤྲད་ནས་ཁྱེད་རྣམ་པ་ཅིག་ཨ་ནི་ནོར་འཁྲུལ་ཤོར་ནི་རེད་བསམ་ནས་ཨ་ནི་དེ་འདྲ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད། ག་འདྲ་ཞུ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཅིག་ལོ་ཆུང་བ་ལ་གོ་སྐབས་མ་རག་པ་ཡ་ད་ཅིག་འདི་བགྲོ་གླེང་ཅིག་བྱས་པ་ཡིན་ན། རྒན་པ་དེ་ཚོ་ཕེབས་མི་འདུག་དངོས་གནས་བཤད་ན་གཞོན་པ་གསུམ། གསར་པ་གསུམ། རྙིང་པ་གསུམ་བགྲོ་གླེང་གནང་པ་ཡིན་ན་ང་ཚོ་ཡག་པོ་ཡོང་གི་རེད། དམངས་གཙོ་ཚད་ལྡན་རེད། ཆོག་ན་དམངས་གཙོ་ཞུ་བའི་རྣམ་པ་ཚོ་དགོས་རེད་གསུངས་འདུག་འོ་དེ་ཡིན་ཞུ་ཐུགས་རྗེ། ད་ཁོང་ལ་དྲི་བ་ཞུ་ཡ་དེ་རེད་བ། ད་དགོངས་པ་མ་ཚོམ། ཨ་ནི་ད་བོད་རྒྱ་ཞི་མོལ་གྲོས་བསྡུར་གྱི་སྒང་ལ་ཨ་ནི་ཁོང་ད་ལྟ་བོད་ལ་ཅིག་ཕེབས་ཡོད་རེད། ཨ་ནི་སྤྱིར་བཏང་དེ་ལྟར་བོད་རྒྱ་ཞི་མོལ་ཐེངས་ག་ཚད་ཡིན་པའི་ནང་མང་པོ་ཞིག་བྱུང་རེད། ཨ་ནི་བོད་རྒྱ་ཞི་མོལ་གྲོས་བསྡུར་སྒང་ལ་ཁོང་ལ་བོད་རྒྱ་ཞི་མོལ་གྲོས་བསྡུར་སྐུ་ཚབ་བྱས་ནས་ཨ་ནི་བོད་ལ་ཕེབས་ཡོད་རེད། ཨ་ནི་བོད་རྒྱ་ཞི་མོལ་རེད། ཨ་ནི་ད་ལྟ་ཡོད་ཀྱི་ལངས་ཕྱོགས་དབུ་མའི་ལམ་སྒང་ལ་ཨ་ནི་རྒྱ་ནག་གི་ཡ་ལན་གང་ཡང་བརྒྱབ་ཡོད་མ་རེད། ངོས་ལེན་གང་ཡང་བྱས་ཡོད་མ་རེད། དེ་འདྲས་ཅིག་ཨ་ནི་ནང་དོན་སྤྱི་ཚོགས་ནང་ལ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་བདེན་པ་ཡིན་ན་མིན་ན། ཨ་ནི་ཁྱོད་རང་གི་ལངས་ཕྱོགས་གཅིག་དང་གདམ་དགོས་ཀྱི་རེད། གཅིག་གདམ་དགོས་ཀྱི་མ་རེད་ཟེར་དུས་ཨ་ནི་དེ་ལ་འགྲིག་པ་མ་ཐེབས་ན་ཨ་ནི་ཁྱེད་ཀྱི་རང་བཙན་གྱི་ལངས་ཕྱོགས་དེ་གདམ་གྱི་ཡོད་རེད་ཡོད་མ་རེད་ཟེར་མ་འོངས་པ་ལ་གྲོས་ཚོགས་ནང་ཅིག་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་དྲི་བ་དེ་གཉིས་འདྲ་བོ་ཞིག་ཡོད་ར། དྲི་བ་དང་པོ་དེ་འདི་འདྲ་བོ་ཡིན་ས་རེད། མང་པོ་བརྗེད་ཚར་སོང་བས་ར། ཡིན་ན་གང་ལྟར་ཨ་ནི་ད་ལྟ་བོད་ནང་ལ་ཡང་ནོར་བུ་ངག་དབང་འཇིགས་མེད་དེ་ཆིངས་ཡིག་དོན་ཚན་47་བཞག་མཁན་གྱི་མི་སྣ་ཅིག་རེད། ཁོང་གིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་སྲིད་ཀྱི་རེད་པས་ཟེར་དྲི་བ་དེ་རེད་ཟེར་བ། དེ་ག་ནང་བཞིན་གྱི་ཁྱེད་རང་གིས་ཆིངས་ཡིག་དོན་ཚན་47་གྱི་དོན་ཚན་ག་ས་དྲུག་བདུན་བར་གྱི་ཁྱེད་རང་མར་ཅིག་སྦྱངས་དང་ཞེས་ནས་དེ་རེད་ཟེར་བ། དེ་དུས་ངས་ཆིངས་ཡིག་དོན་ཚན་17་གྱི་དོན་ཚན་ཚིག་གཅིག་ལ་འདྲ་བའི་མི་འདྲ་བ་དང་པོ་ཤོག་ར་ང་དྲང་ཡ་མེད། ཆིངས་ཡིག་དོན་ཚན་17་གྱི་དོན་ཚན་ང་དྲང་ཤོག་སོང་ཟེར་བ། དེ་ནི་ང་ཚིག་གཅིག་དྲང་ཡ་མེད། ད་ལྟ་གསལ་པོ་དྲན་གྱི་མི་འདུག་ར་བ། ཚིག་རེ་རེ་གི་ཚིག་ངན་དེ་དྲང་ཡ་མི་འདུག་ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ནོར་བུ་ངག་དབང་འཇིགས་མེད་ཀྱིས་ད་རྒྱབ་སྐྱོར་བྱེད་སྲིད་ཀྱི་རེད་པས་ཟེར་ཡ་དེ་ད་སྲིད་མི་སྲིད་རྒྱ་ཁོངས་འགྱུར་བ་རེད་བ། དེ་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། དེ་ན་དོན་དག་གོ་གོ་ག་རེ་ཞུ་སོང་ན་ང་ཚོ་སྐུ་ཚབ་མར་རྒྱ་ནག་ལ་འགྲོ་བའི་སྐབས་ལ་ནོར་བུ་ངག་དབང་འཇིགས་མེད་དངོས་སུ་ཐུག་པ་རེད། ཐུག་ནས་སྐད་ཆ་ཞུས་པ་རེད་ད། འདི་མི་སྣ་ད་ངས་དྲན་མ་སོང་། ད་དངོས་སུ་བཀའ་མོལ་ཞུས་པ་རེད། བཀའ་མོལ་ཞུས་པའི་སྐབས་ལ་ཁྱེད་རང་ཚོ་གིས་མ་རེད་མ་བོད་གཞུང་གི་སྐུ་ཚབ་མར་འགྲོ་རོགས། ཐུག་དུས་སྐབས་ལ་ཐུག་པ་རེད། ཐུག་དུས་སྐབས་ལ་ནོར་བུ་ག་ལ་ཡོད་ཟེར་ན་ཁྱེད་རང་ཚོ་གི་རྩོད་ཡ་གི་དབུ་མའི་ལམ་གི་ཞུས་བཞག་པའི་ཐོག་ནས་ས་ཁོངས་རང་སྐྱོང་རྩོད་ཡ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཁྱབ་ཁོངས་ལ་རྩོད་ཡ་གི་ཐོབ་ཐང་རྩོད་ཡ་གི་ས་ཁོངས་ཡོད་རེད་ལ། འོ་དེ་ལ་ཡོད་རེད་དོ། དེ་རེད། དེ་ག་ནང་བཞིན་གྱི་འབོ་བ་ཕུན་ཚོགས་ཨང་ཀི་གི་དེབ་ཐོག་ཁོ་ར་དེབ་མཐུག་པོ་འདི་ག་ས་ཞིག་ཡོད་རེད། དེ་ལྟོས་ད། མ་འོངས་པ་ཁོ་ཁ་ཆེམས་ནང་བཞིན་རེད་རེད་བ། མང་པོ་ཞིག་གིས་འབོ་བ་ཕུན་ཚོགས་ཨང་ཀི་ལབ་དུས་རྒྱ་ནག་བོད་ལ་ཁྲིད་ཡོང་མཁན་རེད་ལབ་དགོས་རེད་བ། དེ་ངས་ཁོ་རང་གི་འགྲེལ་བཤད་བརྒྱབ་ཡོད་རེད། རེད་བ། རྒྱ་ནག་ངས་མ་ཁྲིད་ན་ཡོང་གི་མ་རེད་ཟེར་ཡ་རེད་བ། ད་ལྟ་འདི་ངས་ཧ་གོ་མེད། དོན་དག་རྡོག་རྡོག་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་རང་ལྷག་བསམ་ཅིག་ཡིན་གྱི་འདུག་ངས་ད་ག་རང་གཏན་ཚིགས་ད་ག་རང་ཁས་ལེན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོང་རྣམ་པ་ཚོ་གི་ལྟ་གྲུབ་དེ་ཀུན་ཟུར་པཎ་ཆེན་རིན་པོ་ཆེ་གཙོ་བོ་དེ་གཞི་བཟུང་དགོས་ཡ་རེད། ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་འདི་རེད་རེད་བ། ནོར་བུ་ངག་དབང་འཇིགས་མེད་དོན་དག་རྡོག་རྡོག་དེ་འདྲའི་ས་ཁོངས་རང་སྐྱོང་ལ་འདིའི་ཐོག་ནས་རྩོད་ཡ་ཐོབ་ཐང་ཆ་རྐྱེན་ཡོད་རེད་གསུངས་ཡོད། འདིའི་ཐོག་ནས་ངས་རྒྱབ་སྐྱོར་ཐོབ་ཡོད་རེད་ལ་འདི་རེད་རོ། གཉིས་པ་འདི་ལ་ཡིན་ཁྱེད་རང་གིས་འདི་རེད་ཤག་དྲི་བ་འདི། ཨ་ནི། སྐུ་པར་ལ་དྲ་འབུ་བྱེད་མི་ཆོག་ཟེར་ཡ་ཅིག་བཅའ་ཁྲིམས་ནང་མི་འདུག་ཟེར་བ། དེ་འདྲའི་བསམ་པ་ལ། བཅའ་ཁྲིམས་ནང་ལ་མི་འདུག་ཟེར། ཨ་ནི་འདི་ཁ་ས་བཅའ་ཁྲིམས་ནང་ལ་སྐུ་པར་ལ་དྲ་འབུ་བྱེད་མི་ཆོག་ཟེར་ཡ་ཅིག་མི་འདུག་ག་ཟེར་བ། ཡོད་རེད་ཟེར་བ། འོ་འདི་རེད། བཅའ་ཁྲིམས་ནང་ལ་ཨ་ནི་སྐུ་པར་ལ་དྲ་འབུ་བྱེད་མི་ཆོག་ཟེར་ཡོད་རེད་ཟེར་གྱི་རེད་བ། ཡོད་མ་རེད། བཅའ་ཁྲིམས་ནང་ཚང་མ་ཡོད་དགོས་མ་རེད། བཅའ་ཁྲིམས་ནང་ལ་མི་བསད་མི་ཆོག་ཟེར་ཡོད་མ་རེད། ཨ་ནི་མི་བསད་ཆོག་མ་རེད། བཅའ་ཁྲིམས་ནང་ལ་མི་བསད་མི་ཆོག་ཟེར་ཡོད་མ་རེད། ཨ་ནི་མི་བསད་ཆོག་མ་རེད། ཡོད་ཚད་ཚང་མ་བཅའ་ཁྲིམས་ནང་ལ་བཀོད་དགོས་མ་རེད། ལའོ་དེ། ད་ང་ལ་དྲི་བ་གཉིས་འདྲ་བོ་ཞིག་རེད་ཟེར་བ། དྲི་བ་གནད་འགག་འདྲ་བོ་ཟེར། ཨ་ནི་དང་པོ་དེ་ང་དཔའ་རིས་ཨ་མདོ་དཔའ་རིས་ས་མཚམས་རང་ནས་ཡིན་ལབ་དུས་པ། ཨ་ནི་ས་མཚམས་ཀྱི་ཚད་ག་བ་ཞིག་ལ་འཛིན་དགོས་རེད། རྡོ་རིང་ཡོད་རེད་ལབ་ཞུ་ཡོད་པ། རྡོ་རིང་ཡོད་མ་རེད་ལབ་ཁ་ཤས་ཡོད་རེད་བ། ཨ་ནི་ད་ཡིན་ན་ཡང་རྒྱ་མི་གིས་ད་ཐང་དང་སུང་རྒྱལ་རབས་བར་སྐབས་ཀྱི་ད་ཡིག་ཆ་མང་པོ་གི་ནང་ལ་ས་མཚམས་དེ་ག་ལ་གང་གསལ་བོ་རེད། ད་ང་ཚོ་གི་དཔའ་རིས་ཀྱི་ལན་ཀྲུའུ་ལ་ཟེར། ལན་ཀྲུའུ་ལ་ཟེར་དུས་ཐོག་ལ་ད་ལྟ་ང་ཚོ་བཙན་པོ་སྐབས་དང་ད་ལྟ་ཅིག་ཡོད། དམག་མི་ཕོན་ཆེན་པོ་ཞེ་པོ་ཅིག་དེ་ལ་བཞག་ཡོད་ཅིག་ཡོད་རེད་བ། ས་མཚམས་རང་ཀྲུང་ག་ཀྲུའུ་རེད། ད་ང་དཔའ་རིས་ཀྱི་མི་རྒྱུད་དེ་ག་རེ་ལབ་ན་ཨ་མདོ་སྤྱི་ཡོངས་ཀྱི་མི་རྒྱུད་ཅིག་ཡོད་དེ་ལ་འདྲ་གོ་མ་རེད། ད་ཨ་མདོ་གི་ས་མཚམས་མ་ཡིན་པ་ལ་ཅིག་ཨ་མདོ་ས་ཆ་ནང་ལོགས་ལ་ཡིན་ན། ཡང་མང་ཤོས་ས་གནས་རང་ནས་ཡོད། དེ་ནི་ང་ཚོ་དོན་དུ་དངོས་གནས་ཀྱི་དབུས་པ་དབུས་པ་ཡིན་ད་ཅིག་དམག་མིའི་རྒྱུད་པ་ཅིག་ཡོད་པ་དེ་རང་ཆགས་ཡོད། ད་དེ་ལ་རྒྱུ་མཚན་མང་པོ་ཅིག་དྲངས་ནས་དཔང་རྟགས་དང་བཅས་པའི་ངེད་ཀྱི་གཏམ་བཤད་ནང་ལ་ད་ཡུ་ཊུབ་དང་ཕེ་སི་བུག་ནང་བཙུགས་ཡོད་པ། ད་ད་ལྟ་ལ་ཡང་དུས་ཚོད་མེད་པ་བྱས་པ། དེ་འདྲའི་དུས་ཚོད་པ་དེ་འདྲའི་ཡིག་ཆ་ཅིག་ནང་མཐོང་ཡ་ཡོད་རེད། ཁོ་ས་མཚམས་ས་མཚམས་ཏག་ཏག་ག་རེ་ཡིན་མིན་ཞིག་ཡོད་པ་ཡང་ཀྲུའུ་ལ་ཟེར་བ་ནི་ཡོད་རེད་ཟེར་བ། ད་དྲི་བ་དང་པོ་དེ་དེ་གི་དྲི་བ་བྱས་པ། ད་གཉིས་པ་དེ་2021ལོ་ལ་ད་ཡིག་ཆ་ཨང་39དང་འབྲེལ་བའི་ད་དམངས་གཙོ་ལུགས་རེད་ལབ་སོང་ལ་རེད་ལབ་ཡོད་ངས་སྒྲུབ་བྱེད་ཀྱི་ལས་ཞིག་ཡོད་ལ་སྒྲུབ་བྱེད་ད་སྒྲུབ་བྱེད་པ། ད་ཁྲིམས་དཔོན་དབང་འཛིན་དང་ཁྲིམས་བཟོ་དབང་འཛིན་གཉིས་བར་ལ་ཐུག་ནས་ད་ཁྲིམས་ཞིབ་ཁང་སྟོང་པ་བཟོས་པ། ཁྲིམས་ཞིབ་ཁང་ནང་ལོགས་ལ་སྟོང་པ་བཟོས་བཞག་ན་ནི་ཁོ་ཀ་བ་ཞིག་མེད་པ་ཆགས་པ། ད་བྱས་ན་དཔེ་དེ་རླུང་རྟ་རྒྱུག་ནས་ག་རེ་བྱས་ན་ཁོང་རྣམ་པ་ཚོས་ཀྱི་ད་དྲ་ལམ་ཁ་དང་དེ་འདྲ་ད་ཁྲིམས་རྩོད་པ་དང་ཁྲིམས་པ་ཁྲིམས་དང་མཁས་པ་དེ་འདྲ་མང་པོ་ཅིག་སྐད་ཆ་བཤད་ཡ་དངོས་གནས་བྱས་ན་སྤུས་སྟངས་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ལ་མེད། ད་དེ་འདྲའི་ཁྲིམས་དང་མཐུན་པ་མ་རེད་ལ་ད་དེ་འདྲ་མང་པོ་ཅིག་ད་ཁོང་ཚོ་ཁོ་ན་ལ་ཡང་བསྐྱར་ལོག་ནས་སོང་ལོག་ནས་ག་རང་མིག་བརྒྱབ་སོང་། ད་ལོ་ལས་ནི་ལོ་ལས་ཚར་བའི་ཞིག་ལ་ད་ལྟ་ནི་ཁྲིམས་བཟོ་དབང་འཛིན་ད་ལྟ་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་ད་ན་ནིང་བར་ལྷག་སོང་། ན་ནིང་བར་ད་ན་ནིང་བར་ཁས་ལེན་ཡོད་མ་རེད། ད་ན་ནིང་བཅའ་ཁྲིམས་འགྱུར་བ་བཏང་ནས་ད་ཡང་གསར་བ་བཀོད་ནས་ད་ཞི་ནས་ཡར་བཏང་བ། ད་ཡིན་ན་ཡང་ད་དམ་བཅའ་ཕུལ་ས་མེད་པའི་དཀའ་ངལ་དེ་མང་པོ་ཞིག་འཕྲད་སོང་། ཨ་ནི་ད་ནི་ང་ཚོ་རང་མགོ་ཐོན་མ་ཐུབ་པའི་དཀའ་ངལ་དེ་འདྲའི་མང་པོ་ཞིག་འཕྲད་ནས་ད་མཐའ་མ་དེ་ལ་ཡང་ང་ཚོ་པ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་ཤུ་གུ་ཁེལ་བ། ཤུ་གུ་ཁེལ་ནས་ཨ་ནི་དེ་འགྲིག་པ་ཆགས་སོང་། ར་དེ་ར་དེ་འདྲའི་འདུག་པ་ཀྲུང་ཀྲུང་ཆགས་དང་ཧ་ཅང་ཉེན་ཁ་ཚ་བོ་ད་དེ་ར་དེ་ད་དེ་འདྲ་ཡིན་དུས་ཙམ་པ་ད་ཁ་རེ་འདུག་སོང་ཟེར་ཀ་བ་གཅིག་དམངས་གཙོ་བོ་འདུག་སོང་། ཨ་ནི་སྔན་མ་གི་ད་2021གི་སྔན་ལ་བསྡུར་བ་ཡིན་ན་ག་རེ་མེད་པ་ཆགས་ཡོད་རེད། དཔལ་འབྱོར་མེད་པ་ཆགས་ཡོད་རེད། ང་ཚོ་གི་ཆབ་སྲིད་ཀྱི་ད་སྲིད་བྱུས་དབུ་མའི་ལམ་མེད་པ་ཆགས་ཡོད་རེད། ད་ད་ལྟ་གི་འདུག་རེད་ལབ་དེ་ལབ་མེད་ན་ནུབ་ཕྱོགས་ཀྱི་ལབ་ཚོ་ད་ལྷག་མ་དྲི་བ་དེ་འབྲེལ་བ་དེ་འདྲ་ཆགས་སོང་ཨ། དེ་བྱས་ཨ་ནི་ད་ལྟ་ང་སྐར་མ་གཅིག་བཟོ་དེ་ར་ཁོ་ཚོ་འདུག་འཛིན་པ་གང་གིས་ངས་ལབ་དེ་ད་ད་གིན་ངས་བོད་དོན་དེ་འཐབ་རྩོད་བྱེད་ཡ་དེ་ནང་ལ་ཤུགས་ཆེ་དྲགས་ནས་ཐད་ཀར་དེ་རྒྱ་ནག་གི་གཞུང་དེ་ལ་ཐད་ཀར་དུ་གནོན་ཤུགས་སླེབས་ཡ་དེ་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེ་གི་མང་ཚོགས་ཚོ་ཕྱི་ཡོང་ནས་ང་ཚོའི་འཐབ་རྩོད་ལ་ཕྱི་ཡོང་ནས་ཐད་ཀར་ཆེ་བ་ལ་ཡ་ཆུ་ཡོང་བ། ད་དེ་ག་རེ་ལབ་ན་ད་དེ་ཡང་མི་ཚོ་དེ་ལབ་བྱས་ལ་ཁོང་ཚོ་བོད་ནང་ལོགས་ཚོ་མེ་མདའ་དང་མེ་མདའ་འོག་ལ་བསྡད་ནས་འདུག་པ་ག་འདྲ་ཅིག་ཐུག་རེད་ལབ་ཀྱི་ཡོད་པ། ད་དེ་འདྲ་བསམ་གྱི་མི་འདུག་ཡིན་ན་ངས་དེ་འདྲ་བསམ་གྱི་མི་འདུག་དེ་ང་ཚོ་འགོ་ཁྲིད་སྟངས་ལ་སླེབས་ཀྱི་རེད་བསམ་གྱི་འདུག་བ། ད་ང་ཚོའི་དེ་གི་འགོ་ཁྲིད་སྟངས་དེ་ད་སི་སི་ཊེ་མ་ཊིག་ཞིག་རེད་ལ། དེ་བྱས་ནས་མི་གཅིག་འཇུས་མི་ན་ད་ངོ་རྒོལ་བྱེད་མི་འགོ་མི་ད་ལྟ་སྣེ་ཁྲིད་པ་གཅིག་འཇུས་མེད་ན་དེའི་རྒྱབ་ལ་100དང་100དེ་འཇུས་ན་1000དང་དེ་འདྲ་འགྲོ་ཆེད་དུ་ནུས་པ་དེ་ང་ཚོ་འདི་ནས་བསྐྲུན་ཐུབ་པ་བྱེད་དགོས། གཉིས་པ་དེ་ད་ད་ལྟ་ང་ཚོ་59དང་རིག་གནས་གསར་བརྗེ་དང་ལོ་30 40 50 གོང་དང་འདྲ་པོ་མ་རེད། འཛམ་བུ་གླིང་འགྲོ་བ་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ལྟར་འགྱུར་བ་འགྲོ་ཚར། འགྲོ་བ་མིའི་ཐོབ་ཐང་ལ་ལྟར་མིའི་ལ་དེ་གི་དེ་རྩ་ཆེན་པོ་བརྩི་ཡ་དང་སྲོག་རྩ་ཆེན་པོ་བརྩི་ཡ་human dignity ལ་ད་ལྟ་ཡོད་པ་human rights ད་ལྟ་དེ་འདྲ་མང་པོ་ཅིག་ལ་ལྟ་སྟངས་ཧ་ཅང་གི་འགྱུར་བ་ཐེབས་ཀྱི་ཡོད། ངས་མ་སྐབས་དེ་འདྲ་འདུག་གི་འདུག་པ། གཅིག་དཔེ་དུ་མི་ལ་དེ་སྲོག་རྩ་ཆེན་པོ་ཡིན་པ་དང་འགྲོ་བ་མིའི་ཐོབ་ཐང་ཡིན་གྱི་ཡིན་ན་ད་ག་ནང་བཞིན་ང་ཚོ་གི་ད་འཕྲུལ་ཆས་ཀྱི་རིགས་ད་ལྟ་དྲ་རྒྱ་དེ་ཁྱབ་ཆེན་པོ་ཞིག་འགྲོ་ཡོང་དུས་ཙམ་པ་ཁོ་ད་ལྟ་ཟས་ཆོག་ཆོག་དང་འཐུང་ཆོག་ཆོག་དེ་སྔོན་མ་ནང་བཞིན་ད་ཡོད་མ་རེད་བསམ། ང་ཚོ་གི་སེམས་པ་འདི་ནང་ལོགས་ལ་ད་ལྟ་སྔོན་མ་གི་བག་ཆགས་དེ་ལྷག་བསྡད་ནས་ད་ཚབས་ཆེན་པོ་ཞིག་ཡིན་དེ་འདྲས་བྱས་ནས་མ་ཟད་ད་ལྟ་དངོས་གནས་ཀྱི་དེ་གི་ད་འགྱུར་བ། ད་ཁ་ཡོད་ལག་ཡོད་ཀྱི་འགྱུར་བ་འགྲོ་ཡ་ཅིག་ཡོད་པ་དེ་ངས་ཁག་པོ་ཞིག་མི་བསམ་གོ་ད། ད་དེ་དང་པོ་དེ་ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་འདུན་ཆོས་འཕེལ་དྲི་བ་དེ་འདྲ་སློབ་སྦྱོང་བ་མ་རེད། ད་ཅི་ཉིད་ཀྱི་ལན་དེ་ད་ང་རང་གི་སློབ་སྦྱོང་དེ་ཚོ་སང་གི་ད་ཁོ་ཚོ་ནང་སླེབས་ཚར་ནས་ག་རེ་ཆགས་སོང་ན་ད་ང་ཚོ་ཨར་འདམ་རྙིང་པ་ཨར་འདམ་གསར་བ་ཅིག་ནང་ལ་ཆུ་རྙིང་པ་བླུགས་ཡ་བྱོས་རོགས། Old bottle ཁ་ལས་old bottle ཅེས་new wine ལབ་རོགས། དེ་འདྲ་བྱས་ད་ཕ་གི་ནང་ལོགས་ཀྱི་མི་ཁོ་རང་ཚོ་སོ་སོ་རང་སྐྱོང་བྱེད་པའི་ཐག་གཅོད་ནང་ལོགས་ལ་དེ་ལས་མང་ཤོས་ཡོང་གི་མི་གི་ཁོ་ལོ་གཞོན་པ་གོ་གི་འདུག་ཟེར་ན་གོ་ང་ཚོ་དབུས་གཙང་དང་དེ་འདྲ་བྱས་ན་དྲང་བྱས་ན་ད་ཧ་ལམ་ངའི་ཁ་སང་སྔོན་མ་ཚིག་དེ་ག་གེ་དེ་ཐད་རེད་འདུག་ངས་གལ་སྲིད་ལོ་ཆགས་འདུག་ལ་ཡིན་ན་དངོས་གནས་ད་ལྟ་ལོ་རྒན་པ་མང་དྲགས་ཤག་ཁོ་ཚོ་མང་ཆེ་རྒས་ཡོལ་ཞུས་ཚར་རྒྱུ་རྐྱང་རྐྱང་རེད། ད་དངོས་གནས་བྱས་ན་ལོ་གཞོན་པ་ང་ཚོ་བོད་པའི་འཐབ་རྩོད་དེ་མི་རབས་མི་རབས་བྱས་ནས་ཨ་ནི་རྒྱུན་སྐྱོང་དགོས་རེད་མ་གཏོགས་མི་ཐོག་གཅིག་གཅིག་ནས་ཨ་ནི་ཚར་འགྲོ་ཡ་དང་མི་ཐོག་གཅིག་བྱས་ནས་ཨ་ནི་ལྷག་འགྲོ་ཡ་དེ་འདྲ་མ་རེད་བ་ཡ། བྱས་ཙང་སྔོན་མ་ལ་དྭགས་དེ་ནོར་རེད་ཟེར། ཡིན་ནའི་དངོས་གནས་བྱས་ན་ལོ་གཞོན་པ་མང་པོ་དགོས་འདུག་ལོ་གཞོན་པ་ད་ལྟ་ཡོད་རྒྱུ་དེ་ཚོ་དངོས་གནས་རང་ཚུགས་ཡོད་པ་ན་ཨ་ནི་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ། ད་ལྟ་ལོ་གཞོན་པ་དེ་ཚོ་སྒུག་འདུག་རེད་པ། ད་རང་ཚུགས་མེད་ན་ཨ་ནི་ད་ཁོ་ཚོ་མི་རྙིང་པ་ཆགས་འགྲོ་འདུག་གཟུགས་པོ་གསར་པ་རེད་པ། ཡིན་ནའི་མི་རྙིང་པ་འགྲོ་བྱས་ཨ་ནི་ཕ་ཡུལ་ནང་ལོགས་ཀྱི་མི་རྒན་པ་གི་ག་པར་ཁྲིད་ནས་འགྲོ་བསྡད་བསྡད་རྒྱུ་འགྲོ་འདི་བྱས་ནས་ངས་ད་ནི་འདི་ལབ་ཀྱི་གཞན་པ་ང་རང་གི་ཁོ་ཚོ་མི་སྒེར་གྱི་ཅིག་གི་འཚོ་བ་གི་འགྲེལ་བཤད་རྒྱག་ཡ་མེད། དྲང་པོ་བཤད་ན་ཁོ་ཚང་མི་ཡག་ཐག་ཆོད་ང་རང་ངོ་ཤེས་ཡོད། ཐུགས་རྗེ་གནང་། ལགས་སོ། ད་ནི་འོ་རྒན་ཅིག་ཅིག་ད་དེ་དབུ་མའི་ལམ་སྐོར་ལ་དེ་དོན་དག་ག་གེ་བྱུང་ཡོད་མ་རེད་ཟེར་འདི་དེ་འདྲ་སྐྱོན་བརྗོད་མང་པོ་ཞིག་བྱུང་བསྡད་འདུག་དེ་ང་ཡང་འདི་ཚེ་འདི་འདུག་ག་རེ་རེད་ཟེར་ན། དབུ་མའི་ལམ་དེ་སྐུ་མདུན་དེ་ཡི་དེ་རང་བཙན་རྩོད་ཀྱི་མིན་ཟེར་བ་ནས་བཟུང་ནས་ད་ལྟ་བར་དུ་བལྟས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་སྔོན་མ་ག་འདྲ་ཆགས་འདུག་དེ་རྐྱེན་ད་དགོན་པ་བསྐྱར་གསོ་བྱེད་ཡ། བོད་ཚུར་ནང་ཡར་མར་འགྲོ་ཐུབ་ཡ། དེ་ཚོ་ཚང་མ་དབུ་མའི་ལམ་བཀའ་དྲིན་བརྟེན་ནས་བྱུང་བ་རེད། དེ་མིན་ན་ང་ཚོ་གི་དེ་གྲྭ་ས་ཁག་དང་དེ་ཚོ་ནང་སྔོན་མ་བར་ཐག་ཆད་ལ་དགེ་འདུན་དེ་ཚོ་འཛུགས་ནས་སྐུ་ཞབས་ཚོ་གི་དེ་ཧི་མ་ལ་ཡའི་རི་རྒྱུད་དེ་མི་འཚོ་བ་འགྲོ་བ་དེ་འགྲོ་བསྡད་ཡོད། དེ་རྐྱེན་འདི་བོད་ནང་ཚུར་སླེབས་ནས་ད་ལྟ་བར་ལ་དགེ་བཤེས་དང་དེ་ཚོ་ག་ཚད་སྟོང་ཕྲག་མང་པོ་ག་ཚད་སྐྱེད་སྲིང་བྱས་སོང་། དེ་ཚོ་བརྒྱུད་ནས་འཛམ་བུ་གླིང་ག་པར་ཕེབས་སོང་། དེ་ཚོ་ཕེབས་ནས་དེ་ཆོས་བརྒྱུད་དེ་ཚོ་ག་འདྲ་སྤེལ་སོང་། དེ་ཚོ་ཚང་མ་དེ་དབུ་མའི་ལམ་རེད། དབུ་མའི་ལམ་ཐ་མ་ཐག་ཆོད་དེ་རྒྱལ་ཁ་ཐོབ་ཡོད་རེད་ཟེར་ཐོབ་ཡོད་མ་རེད་པ། དེ་མིན་ཚང་མ་དེ་བཞིན་ང་ཚོ་འདི་གྲལ་སྒོ་རྒྱག་དུས་སྤྲིན་ཕུང་བཞི་ཟེར་བ་ཡིན་ན་སྤྲིན་ཕུང་གསུམ་དེ་གི་ལས་དེ་ད་སྤྲིན་ཕུང་ཨང་བཞི་པ་ཟེར་བ་ཡིན་དེ་ནི་གྲལ་སྒོ་རྒྱག་གི་རེད། འོ་དེ་གྲལ་སྒོ་རྒྱག་དེ་བཀའ་དྲིན་དེ་སྤྲིན་ཕུང་བཞི་པ་དེ་རེད་ཟེར་ཡ་མེད་པ། སྔོན་མ་སྤྲིན་ཕུང་གསུམ་གྲལ་སྒོ་རྒྱག་ཡོད་རོགས། གྲལ་སྒོ་རྒྱག་ཡོད་རོགས། འོ་དེ་འདྲ་བོ་སྤྲིན་ཕུང་གཉིས་གསུམ་དེ་གི་རེད་བསམ་ནས། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ང་ཚོ་བོད་དེ་དབུ་མའི་ལམ་སྔོན་ལ་ང་ཚོ་རང་བཙན་བྱས་པ་རོགས། གློ་སྒྲིག་འཛུགས་དམག་མི་བཟོ་བ་རེད། གློ་སྒྲིག་འཛུགས་དམག་སྒར་བཟོ་བ་རེད། ང་ཚོ་མ་བྱས་མ་རེད་ད། དེ་ལྔ་བཅུ་ང་དྲུག་ང་བདུན་ང་བརྒྱད་ལ་ཁོ་ཟེ་མོར་ཐུག་ན་འཛིང་གི་ཡིན་ཟེར་ནས་འཛིང་ཡོད་རེད། དེ་ནང་བཞིན་བསྟན་པ་ལ་དགྲ་བྱུང་བ་ཡིན་ན་དགེ་སློང་ཡིན་ན་མདུང་ཐུག་ཨ་ནེ་ཡིན་ན་གྲི་ཐུག་ཟེར་ནས་འཛིང་ཡོད་རེད། དེ་བྱུང་དེ་མ་བྱུང་རེད། མ་བྱུང་ནས་ང་ཚོ་སྐྱབས་བཅོལ་ཆགས་པ་དེ་བྱུང་ཡང་དབུ་མའི་ལམ་ཟེར་དེ་དེ་མིན་ཅིག་བྱེད་ཡ་ཡོད་པ་ལ་ང་ཚོ་གིས་མ་བྱས་པ་དེ་འདྲ་མ་རེད། དེ་ཚང་མ་བྱས་ཡོད་རེད། འོན་ཀྱང་དབུ་མའི་ལམ་གྱི་བཀའ་དྲིན་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་མུ་མཐུད་དུ་གནས་ཐུབ། བཙན་བྱོལ་གཞུང་དེ་མུ་མཐུད་གནས་ཐུབ། ལྷག་པར་དུ་སངས་རྒྱས་བསྟན་པ་དེ་ཧ་ལས་པ་ཉག་ཕྲ་བ། བར་སྐབས་གཅིག་ལ་དགེ་འདུན་དེ་ཕལ་ཆེར་དེ་ག་རེ་བ་སུ་ཡིན་བ་སུ་གང་ལ་གྲྭ་པའང་1000་ལྷག་ཅིག་མ་གཏོགས་འདི་ནི་སངས་རྒྱས་བསྟན་པ་ཕལ་ཆེར་ད་རླུང་ནང་མར་མེ་ནང་བཞིན་ཆགས་བསྡད་པ། འོན་ཀྱང་དེ་གི་རྒྱུ་མཚན་དེ་ཚོ་འདི་ནི་བོད་ནང་དགེ་འདུན་མང་པོ་སླེབས་དེ་ཚོ་བྱས་ཕེབས་ནས་ས་དེ་ཆོས་བརྒྱུད་ཚང་མ་སངས་རྒྱས་བསྟན་པ་དང་འཛམ་བུ་གླིང་ལ་ཁྱབ། དེ་ཚོ་ཚང་མ་དེ་དབུ་མའི་ལམ་བཀའ་དྲིན་ཐོག་ནས་བྱུང་བསྡད་པ་རེད་ཟེར་ཞུ་ཡ། དེ་ནང་བཞིན་ང་རང་རྒྱ་གར་ལ་ཡོང་ཐུབ་པ་བོད་གཞུང་ལ་ཞབས་ཞུ་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་རེད་མ་གཏོགས་དེ་མིན་ལམ་ཁ་བཀག་ཡོང་གི་མ་རེད། ནི་ས་ཆེན་པོ་ག་དེ་ཚོ་དང་དབུ་མའི་ལམ་དང་དེ་ཚོ་མི་ཕན་ཚུན་བར་ལ་དགྲ་འཛིན་དེ་ང་ཚོ་འགྲོ་ཐུབ་ཀྱི་མེད་པ་དེ་བྱུང་རེད། དེ་ནས་ཨང་གཉིས་པ་ག་ང་ཚོ་སྐད་ཆ་བཤད་དེ་ཚོ་བྱེད་དུས་དབུ་མའི་ལམ་དེ་འགྲོ་བསྡད་ཡོད་རེད། དེ་ནས་མ་འོངས་པ་རང་བཙན་བྱུང་ནས་བྱེད་པའི་ཡང་སེམས་དེ་དུས་ཡ་མཚན་གྱི་སྐད་ཆ་ཡ་མཚན་ཡིན་ནོ་ཡ་མཚན་རེད། རང་བཙན་གོ་སྐབས་ཅིག་ཡོད། རང་བཙན་བྱེད་ཀྱི་ཡིན་ཟེར་ན་མིན་ཟེར་མཁན་སུ་ཡོད་རེད། འཛམ་བུ་གླིང་མི་བརྒྱ་ཆ་99་གི་ཆ་ཤས་བཀོད་དང་ཡོངས་ཤིག་བཀོད། རང་བཙན་དགོས་ཀྱི་ཡོད་རེད། ང་ལ་བུ་མོ་གཉིས་ཡོད། བུ་མོ་གཉིས་རྦད་དེ་ཕ་མ་མཉམ་རྟག་པར་བསྡད་ཟིན་ན་བསྡད་རོགས་མ་བྱས་ནས་ཁོ་ཚོ་ཚུར་ལོག་འགྲོ་ཤོག་འགྲོ་གི་ཡོད་རེད། ག་རེ་རེད། ཁོ་ཚོ་རང་བཙན་དགོས་རེད། ཕ་མར་བརྩེ་བ་མེད་པ་མ་རེད། སོ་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 རང་བཞིན་འབྱོར་རེད། སོ་སོ་ཤི་ཁ་ཆོག་མི་རིགས་གཞན་པ་ཨང་བོ་སུ་སྐྱེས་བསྡད་འདོད་ཡོད་མ་རེད། བརྒྱ་ཆ་99་ཆ་ཤས་བཀོད་ཡོངས་ཤིག་བཀོད་བསྡད་འདོད་ཡོད་མ་རེད། བསྡད་འདོད་ཡོད་མཁན་དེ་མི་ཀླད་པ་ཐང་ཐང་མེད་པ་རེད། ན་ཚ་ཡོད་རེད་ད། མི་གཅིག་ཀླད་པ་ཐང་དེ་བསྡད་འདོད་ཡོད་མ་རེད། དེ་བྱུང་ངས་ད་ཅི་ཞུས་ཏེ་ག་རེ་དགོས་ཟེར་ན་དེ་རང་བཙན་དགོས་དགོས་པ་རེད། ད་ག་རེ་དགོས་ཟེར་ཡ་དེ་མ་རག་ནི། དེ་ནི་ཨོ་ཁེ་དབུ་མའི་ལམ་བྱས་ཡ་ནི་ཕན་ཚུན་བར་ལ་སྙིང་ཁ་ཕན་ཡ། ཁོ་ཚོ་ལ་ཕན་ཡ་ང་ཚོ་ལ་ཕན་ཡ་དེ་འདྲ་བྱས་པ་ཡིན་ན་ཁོ་བརྒྱ་ཆ་ལ་བརྩི་བ་ཡིན་ན་ང་ཚོ་ཐོབ་ཡ་གི་བརྒྱ་ཆ་དེ་མང་གི་འདུག་ཟེར་ནས་དེ་ནི་ང་ཚོ་དབུ་མའི་ལམ་འགྲོ་དང་བ་དེ་དབུ་མའི་ལམ་ལ་ཞེ་པོ་དད་པ་བྱས་ནས་ཡོད། ཅིག་བུ་མོ་མཛེས་མ་ཁོང་གི་སེམས་པ་ཤོར་དེ་དེ་མ་རེད་པ། དེ་མ་རེད། དབུ་མའི་ལམ་ག་དེ་ང་ཚོ་བོད་མི་ཁེ་ཕན་ཡོང་རྒྱུ་ཅང་དེ་ཁ་ཤས་དབུ་མའི་ལམ་དད་པ་ཡིན་ཟེར་དེ་དད་པ་མ་རེད། སྲིད་ཇུས་རེད། ག་གེ་ཅིག་མ་རེད། སྲིད་ཇུས་ཐོག་ནས་ཡག་ཅིག་བཅངས་ནས་དེ་ཡོང་ས་རེད། དེ་ཡོང་ས་མ་རེད། ཁེ་ཕན་འདུག་ཁེ་ཕན་མི་འདུག་བོད་མི་རིགས་ཁེ་ཕན་དེ་འདྲ་བྱས་ན་བོད་མི་རིགས་ཁེ་ཕན་དེ་ཆེ་ས་རེད། དེ་འདྲ་བྱས་ན་བོད་མི་རིགས་གྱོང་དེ་ཆེ་ས་རེད། འོ་དེ་འདྲ་བྱས་ནས་ང་ཚོ་དེ་མི་རིགས་གཅིག་དང་རྒྱལ་ཁབ་གཅིག་དབུ་ཁྲིད་བྱས་ལས་ཀ་བྱེད་འདོད་ཡོད་ན་དེ་ཚོ་གདམ་ཁ་དེ་གི་ང་ཚོ་ཆགས་འགྲོ་གི་རེད། དཔེར་ན་ང་སྤྱི་འཐུས་ཆགས་ན་གདམ་ཁ་དེ་གི་གྲས་ཆགས་འགྲོ་རེད། དེ་ཚོ་གདམ་ཁ་དེ་ཡག་ཐུག་དེ་ནི་ཡང་ཅིག་བཅངས་ནས་གང་བཏང་གི་རེད་མ་གཏོགས་ང་ག་རེ་དགའ་ག་རེ་མི་དགའ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ང་ག་རེ་དགའ་ཟེར་བ་ནི་རང་བཙན་ཡིན་པས། རང་བཙན་ཡིན་པ་མ་ཟད་བོད་ཡིན་པ་མ་ཟད་ཁོང་གསུངས་བསྡད་པ་ནང་བཞིན་ག་རེ་ཡང་དེ་སྔ་མོ་བཙན་པོ་གི་དམག་སྒར་བཙུགས་མྱོང་བ་ཚང་མ་ངས་བསྐྱར་གསོ་བཙུགས་བྱེད་ཡ། དེ་ནང་བཞིན་དཔེ་དེ་མི་རིགས་རྒྱ་མི་དེ་ཚོ་གནས་སྤོ་བྱས་ཚང་མ་དཔེ་བོད་མི་རིགས་ཚང་མ་གཅིག་གྱུར་བཟོ་ཡ། ད་འདྲ་མི་འདྲ་དེ་འདོད་པ་སོ་སོ་འདོད་པ་ནང་བཞིན་བྱས་ནས་ཧ་ལས་པ་ཡག་པོ་རེད། དེ་ཧི་མ་ལ་ཡའི་རི་རྒྱ་གར་ང་ཚོ་དེ་ནི་ང་ཚོ་འདོད་པ་འདི་འདྲ་ཡོད་པ་ཤེས་ན་རྒྱ་གར་ང་ཚོ་བོད་སྡུག་ཁ་པོ་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མ་ང་ཚོ་བོད་པ་ཡིན་ཟེར་ཟེར་སྡུག་ཁ་པོ་རེད། དེ་ཚོ་ཚང་མ་འདོད་པ་རེད་བ། འོན་ཀྱང་འདོད་པ་དེ་སྒྲུབ་ཡག་གི་ནུས་པ་དགོས་རེད་བ། ཨ་མི་རི་ཀ་རེད། ཊམ་ཕི་རེད། དེ་ཨི་རན་དམག་རྒྱག་གི་འདུག་ཁོ་འདོད་པ་ཆ་ཚང་སྒྲུབ་ཐུབ་མི་འདུག་བ། ང་ཚོ་སྐྱབས་བཅོལ་བ་གི་སོ་སོ་འདོད་པ་སྒྲུབ་མ་ཐུབ་དུས་སྒྲུབ་ཐུབ་ཡ་གོ་སྐབས་ག་རེ་འདུག་སྒྲུབ་ཐུབ་ཡ་རེ་བ་ག་རེ་འདུག་ཆེ་ཡ་འདྲ་ག་རེ་འདུག་དེ་སྒང་ལ་ཤུགས་རྒྱག་གི་ཡོད་རེད་མ་གཏོགས། གོ་སྐབས་བྱུང་ན་མི་དགོས་ཟེར་མཁན་དེ་ཕལ་ཆེར་ཡོད་མ་རེད་བསམ། གསལ་བོ་ཆགས་ཡོད་ན་མི་ཤེས། ལགས་སོ། ཚོགས་བཅར་བ་ཁྲོད་ཀྱི་ད་དྲི་བ་མཐའ་མ་གཅིག་ཚང་མ་ལ་ངའི་དྲི་བ་དེ་སྤྱི་བཏང་ད་ང་ཚོ་ད་ལྟ་བོད་པའི་ཆབ་སྲིད་ཀྱི་ལངས་ཕྱོགས་དང་དགོངས་གཞི་དང་འགྲོ་སྟངས་དེ་དངོས་ལ་ཆགས་ཀྱི་ཡོད་རེད། ད་ལྟ་ཁོང་ལ་སོང་ན་དངོས་ལ་དེ་ང་ཚོ་ཁེ་ཕན་མང་པོ་བྱུང་ཡོད་རེད། ད་ནི་མཐའ་མ་དེ་ད་ལྟ་ཁོང་ལ་སོང་ན་ཡིན་རེད། ང་ཚོ་ལ་གོ་ཡ་དེ་རག་ཡོད་རེད། ཨ་ནི་དེ་མ་ཚད་ད་ཉིས་སྟོང་ག་ཚོད་མིན་ནས་བྱས་ནས་ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ལམ་ཁ་དེ་རག་ཡོད་རེད། ཨ་ནི་འདི་སྒང་ལ་ད་ད་ལྟ་རྒྱ་ནག་ནང་ལོགས་ལ་ད་ལྟ་ང་ཚོ་བར་དུ་ཆུ་དང་ནང་བཞིན་ད་སྲིད་བྱུས་དེ་འདྲ་མང་པོ་དང་དམིགས་བསལ་ད་ལྟ་བཅའ་སྡོད་སློབ་གྲྭ་དང་ད་གང་ལྟར་བོད་པ་རྩ་མེད་བཟོ་ཡག་རང་ཁོ་རང་གཅིག་མ་གཏོགས་གཅིག་གི་དེ་ལས་གཞན་པའི་གི་འདོད་པ་གི་ང་ཚོ་ཡོང་གི་ཡོད་མ་རེད། བྱས་ཙང་ད་ལྟ་རྒྱ་མི་གིས་ང་ཚོ་ལ་སྐད་ཆ་བཤད་མ་དགོས་དེ་ག་རེ་ལབ་ན། ད་ཨིན་ཇི་ཚིག་ཅིག་བཤད་ཆོག Power imbalance། ང་ཚོ་བོད་པ་དང་རྒྱ་མི་གི་power imbalance། དབང་ཚད་དབང་ཤུགས་དེ་ཆ་ཚང་ཁོ་རང་ཚོ་ལ་ཡོད་པ་ཡིན་ན། ང་ཚོ་ཚང་ལ་ཡོང་དགོས་ཡ་གི་རྒྱུ་མཚན་མ་ཆགས་ཀྱི་མ་རེད། ཁོ་རང་ཚོ་ཆ་ཚང་དགོས་ཡ་གི་རྒྱུ་དེ་ཡོད་པ་ཡིན་ན། ཨ་ནི་ལས་ཀ་སྐད་ཆ་ཡོང་གི་མ་རེད། དེ་ལྟར་ང་ཚོ་ལ་དགོས་ཡ་དབུ་མའི་ལམ་འགྲོ་དགོས་ཀྱི་ཡོད་ནའི་རེད། རང་བཙན་འགྲོ་དགོས་ཀྱི་ཡོད་ནའི་རེད། ང་ཚོ་པ་ཝར་དེ་བེ་ལེན་སི་འགྲོ་གི་ཡོད། དེ་ལྟར་དེ་བཟོ་ཡ་ལ་ཨ་ནི་རྣམ་པ་ཚོ་སྤྱི་འཐུས་ལ་ཕེབས་པ་ཡིན་ན། ཨ་ནི་ག་འདྲས་ད་ང་ཚོ་པ་ཝར་དེ་ད་ལྟ་རྒྱ་མིས་ང་ཚོ་རྩ་ལ་ཡ་སྐད་ཆ་བཤད་འོ་ད་ཅིག་ཡོང་ཅིག་དེ་ཡོང་དགོས་ཡ་ཅིག་བཟོ་ཡ་ཅིག་ཡོང་ཡ་ལ་ཨ་ནི་ཁྱེད་རང་ཚོ་ག་རེ་གནང་གི་ཡོད། དྲི་བ་གཅིག་རེད། ཚང་མ་རེད། ད་འདི་ཚང་མར་གནང་ན་ཡག་ཡང་གོ་སྐབས་མེད་ན་ད་རྣམ་པ་ཚོ་ཡང་འདི་གནང་བཀའ་མོལ་གནང་འདོད་ཡོད་ནའི་འདི་ནང་ལོགས་ལ་བཀའ་ལན་གནང་འདོད་ཡོད་ནའི་འདི། ད་ད་འདི་སྐུ་ངོ་ལ། སྤྱིར་བཏང་ག་རེ་གནང་འདོད་ཡོད་དེ་ང་ཚོ་དེ་སོ་སོ་སྤེལ་འགྲོ་ཡ་ག་རེ་གནང་འདོད་ཟེར་ང་རང་ཡིན་ན་དེ་རེད། ཨང་དང་པོ་དེ་དག་འགྲོ་ཡ་རེད། ཨང་དང་པོ་དེ་དག་མ་ཐུབ་ན་མུ་མཐུད་དུ་ཨུ་ཚུགས་རྒྱག་ཡ་རེད། དེ་ཡང་ད་ལྟ་ང་ཚོ་ཨུ་ཚུགས་རྒྱག་ཡ་གནས་སྟངས་ཆགས་བསྡད་རེད། ཨུ་ཚུགས་རྒྱག་ཡ་ཡིན་ན་ག་རེ་རེད་ཟེར་ན་ཆོས་ལུགས་དེ་ང་ཚོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དཔེར་ན་ཨ་མི་རི་ཀ་གིས་ཨི་རན་དམག་རྒྱག་གི་རེད། ཨི་རན་ཚོས་ཨ་མི་རི་ཀ་དང་ཨི་སི་རལ་ཅིག་དོ་གི་མ་རེད། ཁོ་རང་ཁོ་རང་སྡུག་རྒྱག་ནས་ཨུ་ཚུགས་རྒྱག་བསྡད་ནས་ཨ་མི་རི་ཀ་བྱེད་ཡ་མི་འདུག་བ། དེ་ནང་བཞིན་ང་ཚོ་བོད་པས་ད་ལྟ་བར་ཨུ་ཚུགས་རྒྱག་ནས་ང་ཚོ་བོད་མི་བོད་སྐད་བཤད། བོད་བརྒྱུད་ནང་བསྟན་དད་པ་བྱེད། ང་ཚོ་ནང་པ་བྱེད། མུ་མཐུད་དུ་གནས་བསྡད་པ་ཡིན་ན། རྒྱ་མི་ག་དུས་ཡིན་ན་ཁོ་ཚོ་རྒྱལ་ཁ་ཐེངས་99ཐོབ་རུང་ཐེངས་གཅིག་ཕམ་ན་རྦད་ཕམ་པ། ང་ཚོ་བོད་པ་ཐེངས་99ཕམ་ཐེངས་གཅིག་ཐོབ་པ་ཡིན་ན་ང་ཚོ་བརྒྱ་ཆ་100ཐོབ་པ་རེད། དེ་བཞིན་གཙོ་ཆེ་ཤོས་ཆེ་ཤོས་གནད་འགག་ག་རེ། ང་ཚོ་བོད་མི་བོད་སྐད་རྒྱག་བོད་རིག་གཞུང་ཆོས་བརྒྱུད་བོད་མིའི་ངོ་བོ་སྲུང་སྐྱོབ་བྱེད། ཆོས་ལུགས་དད་པ་ཆོས་ལུགས་མེད་པ་ཡིན་ན་ང་ཚོ་བོད་མི་མཐུན་སྒྲིལ་ཟེར་ཡ་དེ་ཡོད་མ་རེད། དེ་བཞིན་དུ་སོགས་ཀྱི་གནས་ཐུབ་པ་ཡིན་ན་ང་ཚོ་ལ་ག་དུས་ཡིན་ན་གོ་སྐབས་ཡོད། ང་ཚོ་མུ་མཐུད་གོ་སྐབས་མེད་ན་ང་ཚོ་ཕྲུ་གུ་གོ་སྐབས་ཡོད་རེད། དེ་བཞིན་མུ་མཐུད་བསྡད་ཡ་རེད། དེ་རྒྱ་མིས་ཤེས་བསྡད་ཡོད། དེ་བཞིན་ཁོ་བོད་ནང་དེ་ད་ལྟ་དེ་ཆབ་སྲིད་ཚུལ་གྱི་དུས་སུ་ཚང་མ་ལོ་སྐད་ཡིག་དང་ཆོས་ལུགས་གཉིས་ལ་དགྲ་བྱེད་དགོས་མ་རེད། གཞན་པ་དམངས་གཙོ་དགྲ་བྱེད་དགོས་མ་རེད། ད་སྐད་ཡིག་དང་ཆོས་ལུགས་གཉིས་ལ་དགྲ་བྱེད་དགོས། དེ་ག་རེ་རེད། བོད་མི་རིགས་དེ་མུ་མཐུད་གནས་ཡ་གནད་འགག་ཆགས་འདུག་ཨོ་དེ་བཞིན་དེ་གནས་ཐུབ་པ་ཡིན་ན་བོད་མི་རིགས་དེ་འདུས་མ་ཐུབ། འདུས་མ་ཐུབ་པ་ཡིན་ན་མ་འོངས་པ་ཁོ་ཚོར་སྐད་ཆ་བཤད་ནས་འདུས་པ་ཞིག་མ་བྱུང་བ་ཡིན་ན། ཁོ་ཚོ་མ་འོངས་པ་གོ་སྐབས་བྱུང་བ་ཡིན་ན་ག་རེ་ཆགས་ཀྱི་ཟེར། རྒྱ་མི་ཞེད་སྣང་བྱེད་ཡ་དེ་རོ། ག་རེ། ད་ལྟ་ཏཱ་ལའི་བླ་མ་སྐབས་སུ་ང་ཚོ་བོད་རྒྱ་གཉིས་བར་ལ་སྐད་ཆ་བཤད། ཏོག་ཙམ་ཏོག་ཙམ་འགྲིག་ མ་འོངས་པ་ང་ཚོ་རྒྱ་ནག་དེ་ཚོ་ཉར་བ་ཆགས་དང་བོད་པའི་སོ་སོ་སྟོབས་ཤུགས་ཀྱང་རང་སྲེག་བྱེད་ཀྱི་རེད་མ་རེད་ཟེར། ཁོ་ཚོ་ག་རེ་ཟེར། ང་ཚོ་བོད་མི་རིགས་ལ་ཞེད་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་ཆེན་པོ་རེད། སོ་སོ་ཆོས་དང་རིག་གཞུང་དང་སོ་སོ་མི་རིགས་ལྟ་བ་ཤུགས་ཆེན་པོ་ཡོད་དེ་བ་དེ་འདྲ་ཡིན་དུས། ཁོ་ཚོར་དབང་ཆ་སྤྲད་ན་དབང་ཆ་བེད་སྤྱོད་བཏང་འོང་ཁོ་ཚོ་ཤུགས་ཆེ་རུ་འགྲོ་གི་རེད། དེ་བཞིན་ཁོ་ཚོ་ཉམས་དམས་བཏང་འོང་དུ་བཏང་གི་ཉམས་དམས་བཏང་འོང་དུ་བཏང་གི་ན་ཉམས་དམས་བཏང་མ་ཐུབ་ན་ཡིན་ན་ང་ཚོ་ལ་སྣང་མེད་བྱས་ནས་ཅིག་ག་རེ་ཟེར་ཁོ་ནུས་པ་མེད་པ་རེད། དེ་བཞིན་ཡོང་དགོས་ཡ་ཡོད་མ་རེད་ཟེར་མ་ཡོང་བ་ཐབས་ཤེས་ཡོད་མ་རེད། བོད་མི་ས་ཡ་7་དེ་མུ་མཐུད་དུ་གནས་བསྡད་པ་དང་ད་ལྟ་གནས་སྟངས་མུ་མཐུད་དུ་བསྡད་བསྡད་པ་ཡིན་ན། དེ་བཞིན་དོན་དག་གཅིག་དེ་རེད། སྐད་ཆ་བཤད་ཡ་རེད། སྐད་ཆ་བཤད་ནས་འགྲིག་མི་འགྲིག་གི་མ་ཡིན་ན་ང་ཚོ་སྡུག་རྒྱག་བསྡད་ཡ། དེ་བཞིན་ངས་ད་ཅི་ཞུས་བསྡད་པ་ནང་བཞིན་རེད། ང་ཚོ་དམིགས་ཡུལ་དེ་གཉིས་ཡོད་རེད། གཅིག་བོད་ནང་རང་དབང་འཐབ་རྩོད། རང་དབང་འཐབ་རྩོད་ད་ལྟ་ལམ་ཁ་མི་འདུག་ན་མུ་མཐུད་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་མི་བརྟན་པོ་བྱས་ནས་གནས་ཡ། བརྟན་པོ་ནས་སོ་སོ་གཞི་རྩ་ནང་འཁྲིད་བསྡད་ག་རེ་ཆོས་ལུགས་རེད། དེ་ཐུབ་ན་དེ་ནི་གང་ཐུབ་ཐུབ་གང་འདྲ་བྱས་ནས་དོན་གྱི་ཡོང་ཡ་ཕན་ཡ་ཡོད་པ་དེ་ཚོ་ཚང་མ་ད་འབད་བརྩོན་བྱེད་ཡ་རེད། དེ་རེད་མ་གཏོགས་འདི་ལམ་ཁ་འདི་ལམ་ཁ་ཟེར་ནས་ཡོད་མ་རེད། གལ་སྲིད་འདི་ལམ་ཁ་འདི་ལམ་ཁ་ཟེར་ནས་ལྡི་ལི་འགྲོ་བཱས་འགྲོ་ས་དེ་འདྲ་ཡོད་རེད་ཟེར་ན་ང་ཚོ་བོད་པ་ལ་ཆབ་སྲིད་པ་དགོས་ཡ་ཡོད་མ་རེད། མིག་བཙུམས་ནས་མི་གཅིག་རྒྱོབ་ཟེར་དུས་ཁོ་རྒྱུག་འགྲོ་རེད། ཆབ་སྲིད་པ་དགོས་ཡ་དེ་ག་རེ་རེད་ཟེར་ན་འདི་ལམ་ཁ་དེ་མེད་པ་ཅིག་ལ་ལམ་ཁ་ཅིག་བཟོ་དགོས་དུས་དེ་ནི་ག་འདྲ་བྱེད་དགོས་ས་ག་འདྲ་བྱེད་དགོས་ས་ནི་ཉམས་མྱོང་ཡོད་པའི་བློ་སྦྱོང་ཡོད་པའི་འོ་དེ་བསམ་བློ་བཏང་ཐུབ་པའི་གི་དེ་ནི་ལམ་ཁ་དེ་ནི་གསར་བ་ཞིག་ཁྲིད་དགོས། དེ་ཆབ་སྲིད་པ་ཟེར་དགོས། དེ་ང་ཚོར་དགོས་ཡ་དེ་ཆབ་སྲིད་པ་དེ་རེད། དེ་ནི་ཁྲིད་དགོས་གི། ང་ཚོ་དེ་དཔེ་དེ་ཧ་ལས་པ་ང་ཚོ་བོད་མི་རིགས་སོ་སོ་སོ་ནང་རྒྱལ་བ་ཡིན་ནོ་གི་དམ་འདྲི་ཧ་ལས་པ་བླ་ཆེན་གི་དངོས་གནས་དྲང་གནས་ལྷ་རེད་ཟེར་ན་ལྷ་ཡིན་པ། མི་རེད་ཟེར་ན་མི། མཁས་དབང་རེད་ཟེར་ན་མཁས་དབང་དེ་འདྲ་ཅིག་ཡོད་དེ་བ་དེ་གི་ལམ་ཁ་དཔེ་ཡག་པོ་བཟོས་ཡོད་པ་དེ་ཚོ་མུ་མཐུད་དུ་འགྲོ་ཡ་ལ་ང་ཚོ་ཏོག་ཙམ་ལས་སླ་པོ་གང་འགྲོ་ཐུབ་ཡ་ཅིག་ཡོད་རེད། དེ་བཞིན་ཆབ་སྲིད་པ་ཆེན་པོ་ཞིག་དགོས་ཡ་ཡོད་པ་དང་ཡིན་གཅིག་མིན་གཅིག་དེ་འདྲ་ཐུག་ནས་འགྲོ་ཐུབ་དགོས་རེད་བསམ་གི། དེ་བཞིན་དེ་སྒང་ལ་ང་རང་གི་ཉམས་མྱོང་དང་དེ་ཚོ་དང་ནུས་པ་ཐོན་ཡ་རེ་བ་འདྲ་རྒྱག་གི་ཡོད་ཟེར། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ་ད་ལས་རིམ་འདི་ཡོང་ལ། རྒྱལ་ཁབ་རང་བཙན་འཐབ་རྩོད་ཀྱི་ལྟ་བའི་རེ་བ་གྲོང་ཁྱེར་དང་རྒན་ལགས་ཡིན་ན་ཐ་མི་ཐ་མི་ད་རང་བཙན་རྩོད་ཟེར། རྒན་ལགས་ཀྱིས་ད་ལྟ་ནི་ཁེ་ཕན་དེ་དང་ཁེ་ཕན་དེ་ཁེ་ཕན་རང་མ་རེད། དྲང་པོ་ཟེར་ན་ད་ལྟ་གྱོང་རང་རེད། དབུ་མའི་ལམ་ཐོག་ནས་ང་ཚོ་ཁེ་ཕན་རང་སྐྱོན་ད་ངས་ཚོམ་ང་ཚོ་ད་ལྟ་རྒྱ་ནག་ནས་བོད་ནས་བཙན་བྱོལ་ནང་མི་མང་པོ་འབྱོར་ཐུབ་ཡོད་དང་དགོངས་པ་བསྐྱར་གསོ་ག་རེ་བྱུང་ན་དེ་ཚོ་དུས་ཚོད་རྒྱ་ནག་ཆབ་སྲིད་འགྱུར་བ་འགྲོ་ནས་རེད་མ་གཏོགས་ཡང་འདི་དབུ་མའི་ལམ་རེད་ཟེར་དེ་འདྲ་ད་ངས་མཐོང་གི་མི་འདུག་རེད་བ། དེ་ང་ཚོ་ལོ་རྒྱུས་ད་ཁ་སང་ད་མཚམས་མཚམས་རྒྱལ་ཁབ་ཁ་ཐུག་རེད་ཟེར་བ་དེ་གི་འགྲེལ་བཤད་རྒྱབ་ནས་མི་སྙན་པོ་ཚོར་གི་ར་ནི་མི་གོ་ནོར་ཡང་ཉེན་ཁ་འདུག་ར། དེ་ཕྱིན་གང་ལྟར་རྒྱ་ནག་གི་ཆབ་སྲིད་ཐོག་ནས་ད་ལྟ་སྲིད་བྱུས་ད་ལྟ་གསར་བ་དེ་གང་ལྟར་དངོས་སུ་ལག་བསྟར་བྱེད་གསར་བ་རང་མ་རེད། གང་ལྟར་དངོས་སུ་ལག་བསྟར་བྱས་ནས་ལོ་མང་པོ་འགྲོ་བསྡད་རྒྱུ། གང་ལྟར་བོད་ཀྱི་མི་རིགས་དང་རིག་གནས་དང་དེ་འདྲའི་ཐོག་ལ་རྒྱ་ནག་རང་གི་གཞུང་གི་འཛིན་སྟངས་ག་རེ་ཡིན་པ་གསལ་དུ་འགྲོ་རེད་མ་གཏོགས་ཁྲིམས་འཆར་ཅིག་ཆགས་རེད་མ་གཏོགས་ཁྲིམས་ཡིག་ཆགས་རེད་མ་གཏོགས་དངོས་དོན་དངོས་གནས་སྔོན་མ་ནས་ད་ལྟ་བར་དུ་ང་ཚོ་བོད་ནང་བྱེད་རྒྱུ་དེ་ད་ལྟ་ནས་རྒྱ་ནག་གིས་ད་ལྟ་བོད་པ་ལ་འཛིན་པའི་སྲིད་བྱུས་ག་འདྲ་ཞིག་ཡོད་རེད་ཟེར་ན། དེ་འགྲིག་གི་མེད་པ་དེ་ད་གསལ་བོ་རེད། ད་གང་ལྟར་ཡང་ཁྱེད་ལ་འདི་ལ་གཅིག་དེ་ཚོ་བོད་པ་ཚང་མ་ནང་པ་བྱེད་དགོས། ད་གང་ལྟར་བོད་ཀྱི་རིག་གནས་ཐོག་ལ་བསམ་བཏང་དུས་བོད་པ་ང་ཚོ་ད་རྒྱ་ནག་དང་རིག་གནས་དེ་ང་ཚོ་ནང་པ་ཙམ་མ་རེད། ང་ཚོ་བོད་པའི་རིག་གནས་དེ་དཔལ་ཡོན་ཡོད་པའི་ད་སི་ཝི་ལའི་ཛེ་ཤན་ཡོད་རྒྱུ་ད་བོད་ནང་ཆོས་ལ་རྦད་སྙིང་གི་རེད་བ། ད་ང་ཚོ་བོད་པའི་ལོ་རྒྱུས་བཤད་དུས་བྱས་ཙང་དེ་གལ་ཆེན་པོ་རེད་བསམ་པ་དང་མཚམས་མཚམས་ང་ཚོ་ཡང་ནང་ཆོས་མ་གཏོགས་མེད་ཟེར་ན་ཨ་ནི་ཡང་དེ་ངས་ནི་ཏག་ཏག་རེད་ཅེས་མཐོང་གི་མི་འདུག་རེད་བ། ཨ་ནི་ང་ཚོ་རང་བཙན། ད་བོད་པ་རང་བཙན་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་རེད། ངའི་ལྟ་སྟངས་དེ་འདྲ་ཡིན། ག་རེ་ལབ་ན་རྒྱལ་ཁབ་ག་འདྲ་ཅིག་ནས་རེད་བ་རང་བཙན་རྩོད་པའི་ནང་ལོགས་ལ་སྟོབས་ཆེ་ཅིག་དང་སྟོབས་ཆུང་བ་ཞིག་ཐོབ་ཀྱི་མ་གཏོགས་དེ་འདྲ་མཉམ་ཐོབ་རྒྱུ་དེ་འདྲ་ཡོད་མ་རེད་བ། ད་ལྟ་རྒན་ལགས་དྲི་བ་དེ་ད་པ་བ་བེ་རེད། ཡིན་ན་ག་དུས་ཐོབ་ཀྱི་ལབ་ན་སྟོབས་ཆེ་དང་ཉམས་པའི་སྐབས་ལ་གོ་སྐབས་ཡོད་རེད་ང་ཚོ་ལ་རེད་བ། ང་ཚོ་འདི་བར་གནས་ཐུབ་ཀྱི་རེད་མ་རེད། ད་ལྟ་ནང་བཞིན་གྱི་སྐད་ཆ་བཤད་ནས་ཨ་ནི་ཅིག་གི་ཁེ་ཕན་སྤྱི་ཚོགས་ཅིག་དང་དེ་འདྲའི་གི་བསམ་བློ་འགྲོ་བསྡད་ན་ད་གནས་ཐུབ་ཡ་ཁག་པོ་རིག་གནས་ཀྱི་འདུ་ཤེས་མེད་པ་ཆགས་འགྲོ་འདུག་གང་ལྟར་སྔོན་མ་རྒྱ་གར་རང་བཙན་ཐོབ་པའི་སྐབས་ལ་རྒྱ་གར་གཅིག་པུ་ཐོབ་མ་རེད། དེ་ཁྱིམ་མཚེས་རྒྱལ་ཁབ་གང་ས་ཐོབ་རེད་བ། ཐོབ་པའི་རྒྱུ་མཚན་དེ་དབྱིན་ཇི་སྟོབས་ཤུགས་ཉམས་པའི་སྐབས་ལ་འཛམ་གླིང་གི་ནང་ལོགས་ལ་ཆབ་སྲིད་ད་ཆབ་སྲིད་སྟོབས་ཤུགས་ཆེ་ཉུང་རྒྱུ་ནི་གསལ་པོ་རྒྱལ་ཁབ་མང་ཆེ་གི་འཐབ་རྩོད་ནང་ལོགས་ལ་དེ་འདྲ་ཚོང་རྒྱག་ཅིག་ནི་འདི་གཅིག་གི་དཀའ་ངལ་ད་ཚོང་བཟོ་རྒྱག་པ་དེ་ཁེ་ཕན་ཚིག་ཅིག་དེ་འདྲ་ཡོད་མ་རེད། དེ་རིག་གནས་ཀྱི་རྩ་བ་ཡོད་མ་རེད། ག་ལབ་ན་མིའི་གི་ད་ཅིག་ད་ཁོང་ཚང་མས་དེ་སེམས་དང་མིའི་གི་ཆབ་སྲིད་ཀྱི་ཉམས་མྱོང་དེ་མིའི་གི་སྤྱི་ཚོགས་ཀྱི་དངོས་སུ་དང་འབྲེལ་བ་ཡོད་རེད། ག་དུས་རང་བཙན་ལ་དགའ་བོ་རེད། རང་དབང་ལ་དགའ་བོ་མི་དབང་དེ་དགའ་བོ་ཡོད་མ་རེད། མི་སུ་གཅིག་གིས་རིག་གནས་ག་འདྲ་ཞིག་བསྒྲུབས་ནས་མི་དབང་དེ་ནི་ཁེ་ཕན་ཡོད་རེད་ཟེར་མཁན་དེ་འདྲ་ཞིག་བཤད་ཐུབ་ཀྱི་མ་རེད། དྲང་པོ་བཤད་ན་ངས་དེ་ཆབ་སྲིད་ཀྱི་རིག་གནས་ནང་མཐོང་མ་མྱོང་། དྲང་པོ་བཤད་ན་དེ་ཡིན་དུས་ད་ང་ཚོས་གང་ལྟར་རྒྱ་ནག་གི་ངོས་ནས་ད་ལྟ་2014་ལ་2015་ལ་ད་ལྟ་ནི་རྒྱབ་ཤ་དཀར་པོ་ནང་ལོགས་ལ་སྐྱོན་བརྗོད་བྱས་གཅིག་དེ་རེད་བ། སྨོན་ལམ་རྡོག་རྡོག་བཤད་ན་རང་བཙན་རྩོད་དགོས་རེད་ཟེར་དེ་རེད་བ། ད་དེ་འདྲ་སྐད་ཆ་བཤད་ན་དེ་ད་ག་རང་ཆགས་ཀྱི་འདུག་དེ་འདི་འདུག་ངས་ནི་དུས་རྒྱུན་འདི་འདྲ་ཅིག་ལྟ་གི་མེད་རེད། སྨོན་ལམ་ཟེར་དེ་སྤྱིར་བཏང་གི་ཆབ་སྲིད་ཀྱི་ཐོག་ནས་པོ་ལི་སི་ཅིག་རེད། ད་དེ་སྒྲུབ་མ་སྒྲུབ་ཡོང་གི་རེད། མེད་ན་ཁོ་པོ་ལི་སི་ནང་བཞིན་ལྟ་འོ་རེད་མ་གཏོགས་དེ་ཅིག་ལྟ་གྲུབ་ནང་བཞིན་ལྟ་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་ཁོང་གི་དྲི་བ་འདྲ་ཅིག་ན་གནད་འགག་ཚ་བོ་བསམ་འདུག་བ། ད་རྒྱ་ནག་དང་བོད་ཀྱི་བར་ལ་དཔེ་power imbalance, imbalance དང་absolute imbalance ལ་ད་དེ་balance ག་འདྲ་བཟོ་གི་ཡོད། ད་མི་ལི་ཊ་རི་དང་economics ན་ད་balance བཟོས་ད་སེམས་ད་ར་ད་ཡོད་ཡོད་མ་ར། ད་ཡིན་ན་ཡང་ད་ཁོང་གི་དྲི་བ་ད་ང་ཚོ་གི་ད་ལྟ་གྲོས་མོལ་དེ་ཌའི་ལོག་དེ་སྐོར་མཚམས་བཞག་སྟེ་ཁོང་ཚོ་སྐད་ཆ་བཤད་དགོས་ཡོང་གི་ཡོད་མ་རེད་ད་བརྗོད་པ། ད་སྐད་ཆ་བཤད་ག་ཡོང་བཅུག་ཡ་ལ་ག་རེ་བྱེད་ན་ད་ང་ཚོ་གི་bargaining power ལ་བརྗོད་པ། ཁོང་ཚོ་སྐད་ཆ་བཤད་ག་ཡོང་བཅུག་ཡ་ལ་ང་ད་གི་ད་གི་ལབ་པ་ནང་བཞིན་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་འདིའི་ནང་ལོགས་ལ། བརྒྱ་ཆ་4-5་གི་ཕྱི་རྒྱལ་ཁག་ལ་བསྡད་ཡོད་རྒྱུ་དེ་ཚོ་གཅིག་པུ་མ་ཡིན་པ་བ། དེ་ཚོ་ནུས་པ་ཁ་རང་ཁར་ཐོན་ཡོད། ཡིན་ན་ཐད་ཀར་གྱི་གནོན་ཤུགས་དེ་སླེབས་ཡོད་མི་འདུག་བ། ད་ཚོ་སྐད་ཆ་བཤད་ག་ཡོང་ཡ་ལ་ཐད་ཀར་གྱི་གནོན་ཤུགས་ཅིག་བསྐྲུན་དགོས་ཀྱི་ཡོད་བ། ད་དེ་བསྐྲུན་ཡ་ལ་ད་དངོས་གནས་ཁོ་རང་བོད་ནང་ལ་ཡོད་རྒྱུ་གི་གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་ནང་ལ་ཐད་ཀར་དུ་ཁྲིད་ནས་ཡོང་ཐུབ་པ་ཡིན་ན། ཨ་ནི་བོད་སྐད་དང་རྒྱ་ནག་གཞུང་དེ་ལ་ཐད་ཀར་དུ་གནོན་ཤུགས་ཅིག་ཡོང་གི་ཡོད་ཙང་ད་ངོ་མའི་སྐད་ཆ་བཤད་ག་ཨ་ནི་ཁོང་ཚོ་སྐད་ཆ་བཤད་ག་ཡོང་ཡ་ལ་ཅིག་ཕན་ཐོགས་འགྲོ་གི་རེད་བསམ་གི་འདུག་ད་རྒྱ་ནག་གི་གཞུང་དེ་ང་ཚོ་དུས་སུ་ད་ཅིག་པ་མཁྲེགས་པོ་མཁྲེགས་འཛིན་ཞེ་པོ་ཅིག་ཕྱིན་ནས་བསྡད་ཡོད་ད་ཡིན་ན་ལོ་རྒྱུས་ནང་ལོགས་ལ་ཁོ་རྦད་དེ་ཞེ་པོ་ཅིག་རྦད་དེ་གཡོ་འགུལ་ཅི་ཡང་མ་ཐེབས་ཅིག་འོག་ཏུ་མི་མང་ཡ་ངོ་རྒོལ་བྱེད་དུས་ཙམ་པ་རྦད་དེ་ཤེས་ཁས་ལེན་མ་བྱས་ནས། ངོས་ལེན་མ་བྱས་ནས་བསྡད་ཀྱི་ཡོད་རེད། དེ་མང་ཆེ་བ་དེ་འདྲས་ཡིན་ན་ངོས་ལེན་བྱེད་དགོས་བྱུང་རྒྱུ་དེ་འདྲས་མང་པོ་ཡོད་རེད་ལ། 2010་ཡས་ཡོད་པ་ལ་ང་ཚོ་ཨ་མདོ་བ་ལ་སློབ་ཕྲུག་ཚོ་གུང་སེང་གི་ཚོགས་ལོ་དེ་དུས་ཙམ་པ་ཚང་མ་རྒྱ་ཡིག་ནང་ལ་སློབ་ཚན་ཚང་མ་རྒྱ་ཡིག་ནང་བསྒྱུར་འདུག་སློབ་ཕྲུག་མང་པོ་ཞེ་པོ་གི་ད་ཕོན་ཆེན་པོ་མང་པོ་ངོ་དང་ངོ་རྒོལ་བྱས་སོང་ཨ། ད་དེ་གི་ཡང་ཁོང་ཚོ་རྗེས་ལ་ཡང་ཚོ་སྔོན་མ་ནང་བཞིན་བཟོས་འདུག་ཨ་ནི་རྒྱ་ནག་ལ་ཡིན་ན་དེ་ཤོག་གུ་དཀར་པོ་གི་དེ་ཅིག་ཡོད་དེ་ནད་ཡམས་ཀྱི་སྐབས་ལ་ཚང་མ་རྦད་དེ་zero COVID ལ་དེ་གི་སྲིད་ཇུས་ཀྱི་ངོ་ལ་ངོ་རྒོལ་བྱས་ནས་ཉི་མ་གཉིས་གསུམ་གྱི་ལ་ཧོབ་ཏེ་ཁོ་ན་རྦད་དེ་zero COVID ཚང་མ་མེད་པ་བཟོས་སོང་ཨ། དེ་འདྲའི་མང་པོ་ཅིག་བྱུང་མྱོང་ཡོད། ཁོ་ཐད་ཀར་དུ་གནོན་ཤུགས་སླེབས་ཡིན་ན་ཨ་ནི་ཁོ་ཡང་ཅིག་ཡོད་ར་འགྱུར་བ་འགྲོ་ཡ་ཅིག་ཡོད་དེ་གི་རེ་བ་ཡོད་ད། ལགས་སོ། ཐུགས་རྗེ་ཆེ་ཟེར་བ། ཡ་ནི་དགེ་བཤེས་ལགས་སྐར་མ་གཅིག་ནས་ཏོག་ཏོག་ངས་དོལ་ཚོགས་དེ་ཐོག་ལ་ང་ཚོ་འདི་དུས་ང་རང་ཚོ་སང་ཨིན་བེ་ལེན་སི་ལ་ཡ་དེ་ཁག་པོ་ཡིན་གྱི་རེད་བསམ། ང་ཚོ་སྟོབས་ཤུགས་ཆགས་ཡོད་རེད་བ། དངོས་གནས་ཁོ་གཅིག་འདུག་ང་གཅིག་གོ་ལ་ང་རང་ཚོ་ག་རེ་འདི་རོགས་ངས་ག་རེ་ཁྱོག་འདུག་ལྟ་བ་འདི་ལྟ་བ་ལ་མ་འདུག་སེམས་ཤུགས་རང་གི་ཁྱེར་ཡོང་གི་མ་རེད་བསམ་གྱི། ངའི་ག་རེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནུས་ཤུགས་ག་རེ་འདུག་རྒྱ་ནག་གཞུང་སྟོབས་ཤུགས་ག་རེ་འདུག་དེ་ཅིག་འདིར་ནས་ཅི་འདུག་བསམ་གྱི། ལྷག་པར་དུ་ང་རང་ཚོ་ད་ལྟའི་རྒྱ་ནག་གིས་ང་ཚོ་དུས་ཚོད་མ་བཤད་པའི་སྐབས་ལ་ང་རང་ཚོ་གོ་སྐབས་འདུག་བ་རོ། ཡིད་ཆེས་གནང་ང་རང་ཚོ་འབྲེལ་བ་བྱེད་ཡ་ད་ལྟ་གོ་སྐབས་ཡོད་རོ། རྒྱ་ནག་དང་འབྲེལ་བ་ཡོད་མ་རེད་ཟེར་གྱི་རང་བཙན་རེད་ཟེར་གྱི་ཡོད་རོ། དེ་ཚོ་ཚང་མ་ང་ཚོ་རྒྱལ་སྤྱིའི་ནང་ངོས་ལེན་ཐོབ་ཡོང་གི་ཡོད་རོ། གོ་སྐབས་རོ། ང་ཚོ་གོ་སྐབས་སྟོབས་ཤུགས་སྤར་དགོས་རེད། ང་ཚོ་སྟོབས་ཤུགས་སྤར་ནས་མཐའ་མ་དེ་ལ་ཡ། རྒྱ་ནག་འགྱུར་བ་འགྲོ་གི་འདུག་བ། སྔོན་མའི་རྒྱ་ནག་ད་ལྟའི་རྒྱ་ནག་མ་རེད་བ། བྱས་ཙང་གོ་སྐབས་ཤིག་ཡོད་དེ་མ་རེད། འདི་ཡོད་ང་ཚོ་སྟོབས་ཤུགས་སྤར་དགོས་རེད་ཟེར་གྱི་འདུག་གང་ལྟར་དེ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་རིང་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཨ་ནི་དེ་རིང་གི་ད་གླེང་མོལ་གྱི་ད་ཉིན་གང་གི་ཨ་ནི་ལས་རིམ་གྱི་མཚམས་འདི་ནས་ཨ་ནི་མཇུག་སྒྲིལ་དང་ཆབས་ཅིག་དེ་རིང་རྣམ་པ་ལྷན་རྒྱས་ང་ཚོ་ལས་ཁུངས་ཀྱི་ཆེད་དུ་གདན་ཞུ་ཕུལ་བ་དང་ཨ་ནི་དེ་རིང་ཕེབས་བྱས་ཨ་ནི་ང་ཚོ་ད་དྲི་བ་ཁག་ལ་ཡང་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ལྷག་བསམ་རྣམ་དག་དང་ཨ་ནི་གནད་ལ་འཁེལ་བ་ཚད་དང་ལྡན་པའི་ཨ་ནི་ལན་འབུལ་གནང་བར་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།